ལས་རིམ་འགོ་འཛུགས་ཞུ་ཡ་ཡིན། དེ་རིང་གི་ལས་རིམ་གཉིས་པ། མུ་མཐུད་ལས་ཁུངས་གོ་རིམ་བཞིན། སྔོན་རྩིས་དང་སྤྱི་ཡོངས་བགྲོ་གླེང་དང་གཏན་འབེབས་ཞུ་ཡ་ཡིན། ཤོག་གྲངས་འདི་རེད་ཤག 199། 198ཀྱི་ཐོག་ལ་ཟེར་རོགས་གནང་། དེབ་དེ། ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་འབྱོར་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་རྒྱུན་གྲོན་བཀའ་འཁྲོལ་རྒྱབ་གཉེར་འདི་ས་ཡ་74། 157,492། སྔོན་རྩིས་འཆར་རྩིས་ཚོད་དཔག་ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དོན་དག་གཉིས་ཡོད། དོན་དག་དང་པོ་དེ། སྤྱི་བཏང་ཁྲིམས་དང་སྒྲིག་གཞི་གི་དགོངས་དོན་རེད། ཨ་ནི་གནས་སྟངས་གཅིག་གི་ཐོག་ནས། ཉེ་ཆར་སྤྱི་ཟླ་3པའི་ཚེས་1ལ་ད་དཔལ་འབྱོར་ལས་ཁུངས་ནས་ལྷན་ཁང་ཁག་ལ་རྩིས་ཁྲ་གཙང་མ་བཟོ་དགོས་ཡག་གི་གནས་སྟངས་གཅིག་ཨ་ནི་དངུལ་སྟོན་འཇུག་ཚང་མ་དེ་ཟླ་བ་3པའི་ཚེས་31བར་དུ་བྱེད་དགོས་ཀྱི་ཡོད་པ་དང་། ཨ་ནི་དེ་ནང་བཞིན་སྔ་འདོན་ཡིན་པ་ན་ཚང་མ་དེ་ལ་བྱེད་དགོས་ཀྱི་ཡོད་པའི་གནས་སྟངས་ཅིག་གསུངས་བཞག་དེ་རེད། ཡིན་ནའང་སྔོན་མ་ནས་འགྲོ་སྟངས་ཅིག་ལ་4པའི་15བར་དུ་འགྲོ་སྟངས་ཅིག་ཡོད། དེ་ཡིན་དུས་འདི་ཐོག་ལ་དཀའ་ངལ་ཅིག་འདུག་ང་ཚོ་དཔེར་ན་གྲོས་ཚོགས་འདྲ་བོ་ཆ་བཞག་ན་30བར་དུ་ཚོགས་ཀྱི་ཡོད་རེད་བ། 31ཉིན་མོ་འདི་ནས་མར་ད་གནམ་གྲུ་ནང་ལོག་མཁན་ཡིན་པ་ན་འདྲ། ཨ་ནི་འགྲུལ་འཁོར་ནང་ལོག་མཁན་ཡིན་པ་ན་འདྲ། དེ་ཚོ་གི་འབེན་རྩིས་དེ་ཚོ་31རྩིས་རྒྱག་ས་མི་འདུག 31ཉིན་མོ་གཟའ་ཉི་མ་རེད་ཤག་ད་དེ་འདྲ་གི་གནས་སྟངས་མང་པོ་ཅིག་འདུག་ད་དེ་ཞུས་བསྡད་ན་ང་གནད་དོན་གཞན་པ་ཅིག་ཡོད། དེ་ལ་དུས་ཚོད་འདང་ས་མ་རེད། དེ་ལ་དགོངས་བཞེས་གནང་དགོས་ཀྱི་འདུག་ཨ་ནི་ཕྱི་སྐོར་སྐབས་སུ་བབས་པའི་ལས་དོན་ལ་བལྟས་ནས་དེ་ཞུ་ཡ་ཡིན། གཉིས་པ་དེ། ད་འབྲེལ་བ་ཆགས་ཀྱི་ཡོད་དང་མེད་དང་གནས་སྟངས་གང་མེད། གཙོ་བོ་དེ་དཔལ་ལྡན་བཀའ་ཤག་ལ་གས་ཞུ་གི་མེད། ཡིན་ན་ང་ཚོ་རོགས་ཚོགས་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ཨ་རིའི་རོགས་ཚོགས་དང་འབྲེལ་བའི་ཐོག་ནས། ཨ་རིའི་རོགས་ཚོགས་ཀྱིས་ད་ལྟ་ང་ཚོ་གི་དཔལ་འབྱོར་ལས་ཁུངས་ཀྱི་བརྒྱུད་ནས་དངུལ་ཡོང་ཡ་དང་དེ་ཚོ་འབྲེལ་བའི་ཐོག་ནས་འབྲེལ་བ་ཐད་ཀར་ཡོད་མ་རེད། ཡིན་ན་ཨ་རི་གཞུང་གིས་རོགས་དངུལ་བོད་པ་དང་འབྲེལ་བའི་རོགས་དངུལ་ག་ཚད་བཏོན་གྱི་ཡོད་རེད། དེའི་ནང་ནས་ཆ་ཤས་བགོ་རྒྱུ་དེ་ཨ་ནི་ག་བ་ག་བ་བཏང་གི་ཡོད་རེད་ཟེར་ཡ་དེ་དང་འབྲེལ་བའི་ཐོག་ནས་ཞུ་གི་ཡོད། དེ་ཚང་མ་གིས་མཁྱེན་དགོས་འདུག་དེ་ཨ་རིའི་བོད་སྐད་རླུང་འཕྲིན་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་དེ་ཚོ་ལ་ཤུགས་ཆེན་པོ་བཏང་གི་ཡོད་རེད། ཁོ་ཚོ་ལ་དཀའ་ངལ་འཕྲད་པའི་གནས་སྐབས་སུ་ང་ཚོ་གྲོས་ཚོགས་ར་བ་འདིའི་ནང་ལ་སྐད་མང་པོ་བརྒྱབ་ནས་གྲོས་ཆོད་རིམ་པ་ཡང་བཞག་ཡོད་རེད། ཡིན་ན་ད་ལྟའི་གནས་སྐབས་སུ་ཨ་ནི་རླུང་འཕྲིན་ཁག་གསུམ་ཡོད་རེད། གཅིག་དེ་འབྲེལ་བ་ཆགས་ཀྱི་ཡོད་མེད་མི་ཤེས་ཏེ། ཡིན་ན་ང་མཐའ་མ་དེ་ལ་དཀའ་ངལ་འཕྲད་ཡོང་དུས་རྒྱབ་སྐྱོར་བྱེད་མཁན་དེ་ང་ཚོ་གྲོས་ཚོགས་དང་འཛིན་སྐྱོང་ཨ་ནི་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་འབྲེལ་གྱི་ཐོག་ནས་ང་ཚོ་ཐོག་ལ་ཡོང་གི་ཡོད་རེད། དེ་ཡིན་དུས་འདི་གའི་གི་གནས་སྟངས་ཐོག་ནས་དེང་སང་ང་ཚོ་སྤྱི་ཚོགས་འདིའི་ནང་ལ་དཀའ་ངལ་རིམ་པ་མང་པོ་ཅིག་འཕྲད་བསྡད་པའི་གནས་སྐབས་སུ་ཨ་ནི། ད་ཅི་རྡ་རམ་ས་ལ་སློང་རྒྱག་གི་འདུག་ལབ་ཀྱི་འདུག་ད་དེ་ངས་ག་ཞུ་གི་མེད། ཡིན་ན་རླུང་འཕྲིན་བརྙན་འཕྲིན་དེ་ཚོ་ནས་སློང་ཆེན་པོ་ཞེ་པོ་ཅིག་རྒྱག་ནས་མི་ལ་དབྱེ་འབྱེད་བྱས། ད་དཔལ་ལྡན་ཚོགས་གཙོ་མཆོག་གིས་ཡང་འགན་འཁུར་དགོས་ཀྱི་རེད། དཔལ་ལྡན་ཚོགས་གཙོ་མཆོག་མིང་འབོད་ཆོག་པ་ཞིག་ཨ་རིའི་བོད་སྐད་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་ཚེ་བརྟན་གྱིས་དཔལ་ལྡན་སྲིད་སྐྱོང་མཆོག་ལ། དེང་སང་སྲིད་དབང་སྒེར་གཅོད་པ་རེད་འདུག་ཨ་ཟེར་དུས་སུ་རེད་འདུག་ཟེར་དུས། ད་དེ་སྲིད་དབང་སྒེར་གཅོད་པ་བྱེད་ཡ་དེ་སྤྱི་འཐུས་ཀྱིས་བྱེད་ཀྱི་འདུག་ཨ་ཟེར་ནས་ལབ་སོང་ཨ། དེ་དཔལ་ལྡན་ཚོགས་གཙོ་མཆོག་གིས་གསན་ཡོད་ཀྱི་རེད། དེ་ཡིན་དུས་ཨ་རིའི་གཞུང་གིས་དངུལ་དེ་འདྲ་ཅིག་བཏང་ནས། བསྟན་དགྲ་རྒྱ་མི་དམར་པོ་ལ་ཁ་ཕར་གཏད་དགོས་རེད། ང་ཚོ་ནང་ཁུལ་ལ་ཚིག་ཁ་གཏད་དགོས་རེད། དེ་ཚོ་ལ་ཐུགས་བསམ་བཞེས་དགོས་འདུག་རོགས་ཚོགས་ཡིན་ན་ཐུགས་བསམ་བཞེས་དགོས་འདུག་དམིགས་ཡུལ་ག་རེའི་ཐོག་ལ་བཏང་ཡོད་རེད། དེ་ཚོ་ལ་ཐུགས་བསམ་བཞེས་དགོས་འདུག་དེ་ནང་བཞིན་གསར་འགོད་པ་ཚང་མ་གིས་ཐུགས་བསམ་བཞེས་དགོས་འདུག་ང་ཚོ་དཀྲུག་ཤིང་འགྲོ་ཡག་གི་རྒྱུ་རྩ་ཆགས་ཀྱི་འདུག་ཨ་ནི་རྡ་རམ་ས་ལ་ཕལ་ཆེར་ཕལ་ཆེར་རྙོག་དྲ་ཅིག་མེད་ན་གསར་འགོད་པ་མེད་པའི་བཟོ་འདྲ་བོ་བྱེད། དེ་ནས་གྲོས་ཚོགས་ནས་ང་ཚོ་དཀའ་ངལ་ཅིག་འཕྲད་ནས་ད་ང་མར་ཐོན་འགྲོ་གི་ཡིན་ད་ལབ་དུས་ཕལ་ཆེར་གསར་འགོད་པ་དེ་ཚོ་གིས་པར་ཆས་དེ་ལ་ཚུར་ལག་པ་བརྗེ་གི་མེད་འགྲོ་བསམ་བསམ་འདྲ་བོ་ཅིག་བཟོ་འདྲ། དེ་འདྲའི་གནས་སྟངས་མང་པོ་ཅིག་ཡོང་འདུག་དེ་ཚོ་ལ་ཐུགས་བསམ་བཞེས་དགོས་འདུག་དམངས་གཙོའི་ཀ་བ་བཞི་པ་རེད་ལབ་གི་འདུག་འགན་ཏག་ཏག་འཁུར་དགོས་འདུག་དེ་ཡིན་དུས་གཙོ་བོ་དེ་ངས་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན། རོགས་ཚོགས་ཁག་ག་བ་ནས་ཡིན་པ་ཡིན་ན་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་རྒྱབ་ལོགས་ནས་མཐུ་དང་དཔང་དང་སྡོང་གྲོགས་དེ་ཚོ་གི་དམིགས་ཡུལ་ཡང་ང་ཚོ་བོད་མི་ལ་དཀའ་ངལ་ཡོད་པ་དེ་གས་དེ་རྒྱལ་སྤྱིའི་ཐོག་ལ་གསལ་སྟོན་བྱེད་པ། ཁ་གཏད་རྒྱ་མི་དམར་པོ་གིས་ང་ཚོ་ལ་ཇུས་ངན་ག་རེ་གཤོམ་གྱི་ཡོད་པ་དེ་གས་དེ་གསལ་པོ་འདོན་ཡ། གཞིས་ལུས་རྒྱ་ཆེའི་མང་ཚོགས་དེ་ཚོ་དཀའ་ངལ་བདེ་སྡུག་ག་རེ་ཡོད་པ་དེ་རྒྱལ་སྤྱིའི་ཐོག་ལ་ཁྱབ་བསྒྲགས་བྱེད་ཡ་རེད་དེ། དེ་ལས་མང་སེ་ང་ཚོ་ནང་རྙོག་དྲ་ཆེ་བ་དང་ཚང་མ་ཕར་ཟིང་ལངས་ཏེ་རྒྱུག་བསྡད་རྒྱུ་འདྲ་བོ་དེ་ ཡག་པོ་ཅིག་མཐོང་མ་སོང་། དེ་ཁོ་ང་རང་གི་མཐོང་སྣང་ཅིག་ཡིན། ད་བརྒྱུད་ལམ་ཁག་གིས་སྒུག་བསྡད་ཡོད་ཀྱི་རེད། ཨ་ནི་གསལ་བཤད་ལན་འདེབས་བྱེད་དགོས་ཡ་ཡོད་ན་ཁོ་རང་ཚོ་ངའི་རྩ་ལ་ཡོང་ན་ངས་འགྲེལ་བཤད་རྒྱག་གི་རེད་དེ་ཞུ་ཡ་ཡིན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་རྒྱུན་གྲོན་གྱི་གནས་སྟངས་དང་འབྲེལ་བའི་ཐོག་ནས་ཚིག་ཁ་ཤས་ཞུ་བའི་གོ་སྐབས་ཞུ་ཆོག་ཅིག་ད་གཅིག་འདི་ཡོངས་གྲགས་འདྲ་བོ་དེ་རེད། དེ་ནས་མ་ད་ལོ་རེ་རེ་འགྲོ་བསྡད་དུས་ཙམ་པ་ལ་ཡ། དཔལ་འབྱོར་ལས་ཁུངས་ཀྱིས་འགན་འཁྱེར་བའི་ཐོག་ནས། ཕྱི་རྒྱལ་ཡུལ་གྲུ་ཁག་དང་ས་གནས་གཞན་པ་ལ་ཡ་ལག་དེབ་ལྗང་ཁུ་བཟོ་ཡས་ཀྱི་ལས་རིམ་འདི་ཤུགས་ཆེན་པོ་འགྲོ་བསྡད་པ་རེད། འགྲོ་བསྡད་པའི་གནས་སྟངས་ཅིག་གི་ཐོག་ནས་དངོས་ཡོད་གནས་ཚུལ་གྱི་ཐོག་ནས་ད་ལག་དེབ་ལྗང་ཁུ་བཟོས་བསྡད་མཁན་མང་པོ་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ད་དེ་བཟོ་སྟངས་ཀྱི་ཐོག་ནས་བཟོ་སྟངས་ཟེར་ནས་བཟོས་པའི་སྐབས་ལ་ཡ་ལས་ཀ་གཉིས་རེད་འདུག་གཅིག་དེ་ལས་བྱེད་རང་གི་ཕྱག་ལས་གནང་སྟངས་དང་མང་ཚོགས་ལ་ཡ་འགྲེལ་བཤད་རྒྱབ་སྟངས་སེམས་འགུལ་ཐེབས་ཡས་ཀྱི་སྐད་ཆ་བཤད་སྟངས་ཡིན་ནའི་རེད། འདི་གཅིག་རེད་ཤག་ཨ་ནི་མང་ཚོགས་ནས་འདི་ལ་ཡ་དོ་སྣང་བྱེད་ཅིག་དང་དོ་སྣང་བྱེད་པའི་གནས་སྟངས་ཅིག་གི་ཐོག་ནས་དེབ་ལྗང་ཁུ་བཟོས་མེད་པ་ཡིན་ན་འོ་ད་བཟོ་དགོས་འདུག་བ། འདི་མ་བཟོས་ན་འདི་དངུལ་ཙམ་གྱི་སྐད་ཆ་རེད་མི་འདུག་འདི་འཐབ་རྩོད་དང་འབྲེལ་བ་ཐད་ཀར་ཆགས་བསྡད་པའི་གི་གནས་སྟངས་རེད་ཤག་བསམ་པའི་གི་བསམ་བཏང་སྟངས་ཅིག་གི་ཐོག་ནས་རེད་ཤག་ད་དེ་ཉམས་མྱོང་ཅིག་གི་ཐོག་ནས་ཞུས་པ་ཡིན་ན། མི་སྒེར་ཁ་སང་ང་མ་ཡོང་སྔོན་ལ་ཡ་ཁོ་རང་ཚོ་སྐད་ཆ་དྲིས་པ་ཡིན། དོན་གཅོད་ལས་ཁུངས་ཀྱི་ལས་བྱེད་ལ་ཡ། སྐད་ཆ་དྲིས་དུས་དེ་མང་རུ་འགྲོ་བསྡད་པ་དེ་དངོས་ཡོད་གནས་ཚུལ་རེད་ཤག་ཨ་ནི་འགྲོ་སྟངས་འགྲོ་ལུགས་དེ་ད་ག་རང་བྱེད། ད་འདི་འདྲ་བའི་གི་ལས་ཀ་བྱེད་སྟངས་བྱེད་ལུགས་འདི་མུ་མཐུད་བྱེད་ཐུབ་པ་ཡིན་ན། རྒྱུན་འཁྱོངས་པ་ཅིག་བྱེད་ཐུབ་པ་ཡིན་ན། ལས་བྱེད་བརྗེ་པོ་བརྒྱབ་པའི་གནས་སྟངས་ཅིག་ཐོག་ནས་ཡིན་པ་ཡིན་ན་ལས་བྱེད་གསར་པ་ལ་ཡ་ད་ལྟའི་ཆ་ལ་དེབ་ལྗང་ཁུ་བཟོ་མཁན་འདི་ག་ཙམ་ཡོད་ང་ཚོའི་ས་གནས་ལ། ཨ་ནི་མ་འོངས་པ་ལ་འདི་ག་ཙམ་ཅིག་བཟོ་ཡས་ལྷག་བསྡད་ཡོད་རེད་ཟེར་ཡས་ཀྱི་ད་གཅིག་གིས་གཅིག་ལ་རྩིས་སྤྲོད་རྩིས་ལེན་བྱེད་པའི་སྐབས་ལ་བསམ་ཤེས་བྱེད་བྱས་འགྲེལ་བཤད་བརྒྱབ་ཐུབ་ཡས་ཅིག་དང་། ཨ་ནི་མང་ཚོགས་ཡིན་ན་ལས་ཐུགས་འགན་བཞེས་མཁན་གསར་པ་དེ་འདྲའི་བརྗེ་པོ་ཐེབས་པའི་སྐབས་ལ། ད་ག་རང་ལ་མཐུན་འགྱུར་གནང་པའི་ཐོག་ནས་ཡ་ག་ཚད་ཀྱི་བོད་རིགས་མཐུན་ཚོགས་བརྒྱུད་ནས་གནང་གི་ཡོད་པ་ཡིན་ནའི་རེད། སོ་སོ་དོ་བདག་གིས་གནང་གི་ཡོད་པ་ཡིན་ནའི་མུ་མཐུད་ཅིག་གནང་ཐུབ་ཡས་དེ་གནད་འགག་རེད་ཤག་ད་དེ་ནས་ད་ད་ལྟ་ཁ་སང་དེ་ཕྱག་སྦྲེལ་སྤྱི་འཐུས་མཆོག་གིས་ཀོ་རི་ཡ་ལྷོ་ཀོ་རི་ཡ་དང་འབྲེལ་བ་དང་གནས་ཚུལ་གསུངས་པ་ངེད་ཀྱིས་ཧ་གོ་ཡས་ད་བོད་པ་30་འདྲ་བོ་ཕྱིན་པ་ཡོད། ད་དེ་ཚོ་ཡིན་ཅིག་ནས་དེབ་ལྗང་ཁུ་བཟོ་ཐུབ་ཡས་ཀྱི་འབད་བརྩོན་ཅིག་གནང་ཐུབ་པ་ཡིན་ན། ད་ང་ཚོ་མ་སོང་ནས་ལག་པ་ཕར་རིང་ཙམ་ཞིག་བརྐྱང་ཐུབ་ཡས་ཅིག་གི་འབད་བརྩོན་གནང་རོགས་བྱེད་ཞུ་ཡས་ཅིག་ད། འདི་ནས་ད་ལྟ་ད་དེ་དྲི་བའི་གི་རྣམ་པ་སོགས་ཆགས་ས་རེད། ད་གཅིག་བྱས་ན་ངས་མ་ཤེས་པ་རེད་བསམ་གྱི་འདུག་མ་གཏོགས་གཅིག་ཡང་གཞན་པ་ཚང་མས་མ་ཤེས་པ་འདི་འདྲ་རེད་བསམ་གྱི་མི་འདུག་བོད་པ་ད་བཟའ་ཟླ་གཅིག་ལ་བོད་པ་མ་ཡིན་པའི་གི་སྐུ་ཟླ་ཅིག་ཡོད་པ་ཡིན་ན་དེའི་སྤུ་གུ་ལ་དེབ་ལྗང་ཁུ་བཟོ་ཐུབ་པའི་གི་ཆ་རྐྱེན་དེ་ཡོད་པ་རེད། ཨ་ནི་སྐུ་ཟླ་དེ་ལ་དེབ་ལྗང་ཁུ་བཟོ་ཐུབ་པའི་གི་ཆ་རྐྱེན་ཡོད་ན་མེད་ན། ཡིན་གཅིག་མིན་གཅིག་ཡང་དེབ་སྔོན་པོ་བཟོ་དགོས་ཀྱི་རེད་པས་ཟེར་འབྱོར་བ་འདི་གཅིག་ཡིན། དེ་ནས་ད་ཁ་སང་ཡོངས་གྲགས་སུ་ཟེར་མི་གེ་གཅིག་གི་ཁ་ཚོགས་ལས་དེབ་སྔོན་པོ་གི་གནས་སྟངས་འདི། དེབ་སྔོན་པོའི་གནས་སྟངས་འདི་ད་རྩ་བའི་འདི་ཕྱི་དྲིལ་ལས་ཁུངས་ནས་འབྲེལ་བ་ཆགས་ཀྱི་ཡོད་རེད་དེ་ལས་ཡིན་ནའི་ལས། མང་ཚོགས་ལ་འབོད་སྐུལ་ཞུ་ཡས་ལ། དེབ་སྔོན་པོའི་གནས་སྟངས་འདི་མི་རེ་རེ་གིས་ལོ་རེ་རེ་ལ་ཕྱི་རྒྱལ་མི་ལ་ཡ་བཟོ་ཐུབ་ཡས་ཀྱི་འབད་བརྩོན་ཅིག་གནང་ཐུབ་པ་ཡིན་ན་ཏན་ཏན་སོ་སོའི་དེབ་ལྗང་ཁུ་ཡོད་པ། འདི་ལ་ཡ་ཤ་ཚ་ཅིག་ཡོད་པ། དེབ་སྔོན་པོ་བཟོ་མཁན་འདི་གིས་བོད་པ་ལ་ཡ་ཤ་ཚ་གི་ཐོག་ནས་ཨ་ནི་འཐབ་རྩོད་ལ་ཕན་ཐོགས་ཡས་ཀྱི་ལམ་ཁ་ཅིག་འདུག་སེ་བྱས་འདུག་ད་ཨ་ནི་མཐའ་མ་འདི་ལ། མོ་བ་ལ་ཡ་ཕྱག་ལས་གནང་མཁན་ཆ་ཚང་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞེས་ཅིག་ཞུ་ཡས་ཀྱི་འདོད་པ་བྱུང་། ད་མིང་རེ་རེ་བཏོན་བསྡད་ན་ཁ་ཤས་ཆད་འགྲོ་གི་རེད། ཁ་ཤས་ནི་རྫོགས་རྒྱུ་མེད་པ་ཡོད་རེད། དེ་ཡིན་དུས་ཙམ་པ་ད་ག་ལ་མཚམས་བཞག་གི་བར་འདི་ཚོགས་གཙོ་ཐུགས་རྗེ་གནང་། སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་བདེ་དོན་ལས་གཞི་དང་འབྲེལ་བའི་ཐོག་ནས་ད་ལྟ་བུད་མེད་ནུས་སྟོབས་གོང་སྤེལ་ལས་གཞི་ཐོག་ལ་ཡ་སོ་སོའི་གི་དྲི་བ་ཟེར་ནའི་འདྲ་བསམ་ཚུལ་འདྲ་བོ་གཅིག་གཉིས་ཅིག་ཞུ་འདོད་བྱུང་སོང་། ད་རྩ་བའི་ད་ལྟ་བུད་མེད་ནུས་སྟོབས་གོང་སྤེལ་ལས་གཞི་དེ་ལ་ཡ་2023-24་ལོའི་སྔོན་རྩིས་ནང་ལོགས་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཁྱོན་ཡོངས་ནང་ལོགས་ནས་བརྒྱ་ཆ་ལ་མར་ཕབ་པ་ཡིན་ན་ཀླད་ཀོར་ཚེག་27་ཆགས་བསྡད་ཡོད་རེད། ད་ག་ནང་བཞིན་འདི་ལོ་ལ་ཡ་ད་སྤྱི་བཏང་ད་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་དེ་ལ་ཡ་སྤར་ཆ་བྱུང་ཡོད་རེད། ཡིན་ནའི་ད་ད་ལྟ་དེ་འདི་ལོ་ལ་ཡ་2024-25་ལོའི་གི་ད་ལྟ་བརྒྱ་ཆ་ལ་ཕབ་པ་ཡིན་ན་ཀླད་ཀོར་ཚེག་25་ཆགས་བསྡད་ཀྱི་འདུག་ད་ད་ལྟ་དངུལ་འབོར་གྱི་ཆ་ནས་ཡིན་པ་ཡིན་ནའི་ད་ཆ་ལ་ཁྲོན་པོ་ཞིག་འདུག་ད་ཨིན་སྐད་ནང་ཞུ་ན་སབ་སི་ཊེན་ཤལ་ཞེ་པོ་ཅིག་ད་འགྱུར་བ་ཐེབས་མི་འདུག་དེ་ལས་སྤར་ཆ་ཇི་ལྟར་ཆེ་ཤག་ཡིན་ནའི་བརྒྱ་ཆ་གི་ཆ་ནས་མར་དུ་ཆག་བསྡད་པ་འདྲ་ཆགས་ཀྱི་འདུག་ད་ངེད་ཀྱིས་ད་རིང་ག་རེ་ཞུ་འདོད་བྱུང་ཞུ་བ་ཡིན་ན་ང་ཚོ་གྲོས་ཚོགས་ར་བ་ནང་ལོགས་ལ་ཡ་འདི་ཐོག་ལ་ཡ་ད་ཅིག་གླེང་མོལ་མང་པོ་ཞིག་བྱེད་བསྡད་ཀྱི་ཡོད་རེད། ནམ་རྒྱུན་དུ་ནས་འདི་ག་ལ་ལྷག་པར་དུ་ད་ལྟ་འདི་ཅིག་སླེབས་བསྡད་ཀྱི་ཡོད་རེད། ང་ཚོ་གླེང་མོལ་གནང་བའི་སྐབས་སུ་གླེང་མོལ་གནང་དགོས་ཀྱི་རེད། འདི་ཐོག་ལ་ཡ་ད་ཅིག་བུད་མེད་ནུས་སྟོབས་གོང་སྤེལ་གྱི་ལས་གཞི་དེ་ཅིག་ཕྱོགས་གཅིག་ནས་རོགས་ཚོགས་ཀྱི་དགོས་མཁོ་ཡིན་པ་འདྲ་བོ་ཞིག་དང་ཅིག་ཆ་རྐྱེན་ཅིག་ལ་ངོས་འཛིན་པའི་ཐོག་ནས་ཨ་ནི་ང་ཚོ་ལས་གཞི་དེ་ད་ལྟ་ཆ་ལ་ལག་བསྟར་གནང་བསྡད་ཀྱི་ཡོད་པའི་གི་དེ་འདྲའི་གི་ཡང་གོ་བ་དེ་འདྲའི་ཅིག་སླེབས་བསྡད་ཀྱི་ཡོད་དུས་ངེད་ཀྱིས་ད་རིང་དེ་དྲི་བ་དེ་ད་བཀའ་འདྲི་ཞུ་ཡས་ལ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དང་ད་དཔལ་ལྡན་སྲིད་སྐྱོང་མཆོག་གཅིག་ལྕོགས་ཀྱི་ཐོག་ནས་ འདིའི་ཐོག་ལ་འཛིན་སྐྱོང་གི་དགོངས་པ་བཞེས་ཕྱོགས་ཅིག་ག་འདྲས་ཡོད་ན། ད་ལྟ་འདི་ལས་གཞི་འདི་ཅིག་རོགས་ཚོགས་དང་རོགས་དངུལ་གྱི་ཆ་རྐྱེན་དང་ཅིག་དགོས་པའི་དབང་གིས་བསྒྲུབས་བཞག་པའི་ཅིག་ལས་གཞི་ཞིག་ལ་ངོས་འཛིན་གནང་གི་ཡོད་ན། ཡང་ན་དེ་ཅིག་དུས་ཀྱི་དགོས་མཁོ་ཞིག་དང་ད་ལྟ་ཆ་ལ་ཡ་ཅིག་དགོས་པའི་ཅིག་དགོས་པའི་ཅིག་གི་ལས་གཞི་ཞིག་ལ་ངོས་འཛིན་གནང་གི་ཡོད་ན། དེ་དངོས་གནས་སོ་སོའི་སེམས་པ་གཙང་མའི་ངོས་ནས་ཅིག་ཤེས་རྟོགས་དང་ཅིག་ཧ་གོ་འདོད་བྱུང་སོང་ཞེས་བྱས། འདི་ཞུ་འདོད་བྱུང་སོང་། འདི་ཞུ་བའི་ཐོག་ནས་ངེད་ཀྱིས་ད་རིང་འདི་བརྒྱ་ཆ་འདི་ཉུང་དྲགས་ཤག་སྤར་ཆ་དགོས་ཡོད་ཚན་པ་འདི་ལ་མང་ང་དགོས་འདུག་ཞུ་གི་མེད། ད་ག་ནང་བཞིན་ཉུང་དུ་བཏང་དགོས་འདུག་ཅེས་གཅོག་ཆ་དགོས་འདུག་ཡང་ཞུ་གི་མེད། གང་ཡིན་ཞུ་བ་ཡིན་ན་ཁོ་ཁ་ཡོད་ལག་ཡོད་ཀྱི་བཀའ་མོལ་གསུང་དགོས་གལ་ཆེན་པོ་ཆགས་ཀྱི་འདུག་ཚན་པ་འདི་གི་ངོ་བོ་ད་ལྟའི་ཆ་ལ་ཡིན་པ་ན་དཔེ་ཆུང་ཆུང་རེད། ནང་ལོགས་ལ་ཡ་མི་འགྲོ་གི་ཆ་ནས་ཡིན་པ་ནས་ཉུང་ཉུང་རེད། ཁྱབ་ཚད་ཀྱི་ཆ་ནས་ཡིན་པ་ནས་ཧང་སང་ཡ་གི་ད་ལྟའི་ཆ་ལ་ཅིག་གཏིང་ཟབ་པོ་དང་མར་འགྲོ་མ་ཐུབ་པ་འདི་ད་ཅིག་ང་ཚོ་ཚང་མས་མཁྱེན་བསྡད་ཀྱི་ཡོད་རེད་བ། ད་ཡིན་ནའི་ལས་ད་ད་ལྟ་བར་དུ་ཚན་པ་འདི་བཙུགས་བྱས་བྱས་ང་རང་ཚོ་ལ་ཡ་ཕན་ཐོགས་ཆེན་པོ་བྱུང་ཡོད་རེད། ད་ཉེ་ཆར་ང་རང་ཚོ་གནས་ཚུལ་དེ་འདྲ་བྱུང་ཡོད་རེད་བ། རྩུབ་སྤྱོད་ཀྱི་གནས་ཚུལ། རྩུབ་སྤྱོད་ཟེར་དུས་ང་རང་ཚོ་གི་དགོངས་པ་ནང་ལོགས་ལ་ཡ་རྟག་པར་ཅིག་ལུས་ལ་རྩུབ་སྤྱོད་བྱས་དེ་འདྲ་དགོངས་པ་བཞེས་བསྡད་ཀྱི་ཡོད་དུས། འདི་གི་ཡང་ཅིག་ང་རང་ཚོ་ལ་རྣམ་རྟོག་ཤར་བསྡད་དེ་འདྲ་བྱུང་གི་ཡོད་རེད་བསམ་གྱི་འདུག་རྩུབ་སྤྱོད་འདི་ངོ་བོ་ལུས་ངག་ཡིད་གསུམ་གྱི་ཆ་ནས་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡ། དེ་འདྲས་ཀྱི་ཐོག་ནས་ད་ལོ་ཡང་སྤར་ཆ་ཅིག་འཁྱེར་སླེབས་ཤག་ད་ལྟ་འདི་ནང་ལོགས་ལ་ཡ་རྩུབ་སྤྱོད་དང་འབྲེལ་བའི་ལས་གཞི་སྒང་ལ་ཡ་འདི་ཡིན་ངེས། བསྔགས་བརྗོད་ཞུ་ཡས་ཀྱི་འདོད་པ་བྱུང་སོང་ཞུ་ཡས་ཡིན། ད་ད་ལྟ་ཚན་པ་དེ་ལ་ཡ་སྤར་ཆ་དགོས་འདུག་ཞུ་གི་མེད་ཟེར་ངས་ཞུ་བ་ནང་བཞིན། ཡིན་ནའི་ང་རང་ཚོའི་གི་བོད་མི་སྒྲིག་འཛུགས་ཀྱི་ད་ལས་གཞི་གཏན་འབེབས་གནང་དུས་ཙམ་པ་ལ་ཡ་དགོངས་པ་བཞེས་ཕྱོགས་ཀྱི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་gender sensitive budgeting ཞུ་གི་རེད་བ། དེ་འདྲས་ཞིག་གནང་བ་ཡིན་ན་རྐང་བརྟེན་ནས་དངུལ་དེ་འདྲས་ཟུར་ལ་མང་དུ་བཏང་། ད་དེ་འདྲས་ཀྱི་ཨུ་ཚུགས་རྒྱག་བསྡད་པ་ཡིན་ན། ལྷག་བསྡད་རྐྱང་བྱུང་བསྡད་པ་ཡིན་ན། ཨ་ནི་ལས་གཞི་བྱེད་ཙམ་ཆེད་དུ་བྱེད་བསྡད་པ་ཅིག་མ་གཞི་དངོས་ཡོད་ཁ་ཡོད་ལག་ཡོད་ག་ཚོད་ཕན་ཐོགས་ཡོད་མེད་ཧ་གོ་གི་མི་འདུག་ཡིན་ནའི་ད་ད་ལྟ་gender sensitive budgeting ཞུ་དུས་ཙམ་པ་ང་རང་ཚོ་གི་སྲིད་བྱུས་གཏན་འབེབས་གནང་གི་ཡོད་པ་ནས་འདྲ། ད་ག་ནང་བཞིན་གྱི་འཛུགས་སྐྲུན་ལས་གཞི་གནང་གི་ཡོད་པ་ནས་འདྲ། དེ་འདྲས་ཀྱི་འཕྲོད་བསྟེན་ཤེས་ཡོན་ལ་སོགས་པའི་ནང་ལོགས་ལ་ལས་གཞི་ག་འདྲས་ཅིག་གཏན་འབེབས་ནམ་རྒྱུན་ནས་འགྲོ་སོང་འགྲོ་བསྡད་ཀྱི་ལས་གཞི་དེ་ཚོ་ནང་ལོགས་ལ་ཡང་ང་ཚོས་ཀྱི་ལྟ་ཕྱོགས་དེ་gender lens ཅིག་ནས་དཔལ་ལྡན་ཚོགས་གཙོ་མཆོག་གཟིགས་བྱས་གནང་བ་ཡིན་ན། དེ་ལ་སྔོན་པོ་ཐོལ་པ་ཞིག་བཞག་དགོས་ཡ་ཅིག་ཁྱོན་ཆགས་ཀྱི་མི་འདུག་བསམ་གྱི་འདུག་བྱས་ཙང་དེའི་ཐོག་ལ་ཡ་འཛིན་སྐྱོང་ངོས་ནས་ཨ་ནི་ཅིག་གི་དགོངས་པ་བཞེས་ཕྱོགས་ཅིག་ཡོད་ན། gender sensitive budgeting སྒང་ལ་དེ་འདྲས་ཀྱི་ཐོག་ནས་གནང་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་ཅེས་བསམ་གྱི་འདུག་ཨ་ནི་ཕལ་ཆེར་ད་ལྟ་རྩིས་དང་འབྲེལ་བའི་དོགས་འདྲི་ཅིག་འདུག་འདི་ཡང་ཕྱིས་སུ་ཟུར་བཀོད་སྐབས་སུ་ཐད་ཀར་རྩིས་དང་འབྲེལ་བའི་ཞུ་ཆོག་ཅེས་ལགས་སོ། ཐུགས་རྗེ་ཆེ། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དཔལ་འབྱོར་ལས་ཁུངས་ཀྱི་སྔོན་རྩིས་དང་འབྲེལ་བའི་ཐོག་ལ་ཡ་དམིགས་བསལ་རྒྱ་ཆེ་བ་ཞིག་ཞུ་ཡ་མེད། ད་ཡིན་ན་ཡང་ད་ལྟ་དེ་དཔལ་ལྡན་སྲིད་སྐྱོང་མཆོག་ནས་ཨ་ནི་དཔལ་འབྱོར་བཀའ་བློན་གྱི་གཅིག་ལྕོགས་གནང་བཞུགས་ཡོད་དུས་ཙ་ན་ཡ། མང་ཚོགས་ཐོག་ལ་སློབ་གསོའི་ལམ་སྟོན་གྱི་ཐོག་ལ་ཡ། ཚིག་ཁ་ཤས་ཅིག་ཐུགས་ཕན་གསོས་པ་ཡིན་ན་ཞུས་ན་བསམ་སོང་ཞིག་འདི་ཅིག་དྲན་སོང་། ད་འདི་གཙོ་བོ་དེ་ག་རེ་ཟེར་ན། ང་རང་ཚོ་ད་གནས་ཡུལ་རྒྱ་གར་གཞུང་རེད། གཞུང་རེད། གཞུང་གི་ཐོག་ནས་ད་སྔོན་རྩིས་ཀྱི་ཐོག་ལ་ཡ་ཁོང་ཚོས་ཀྱི་ད་སྟངས་འཛིན་དེ་དེ་སྔ་དང་མ་འདྲ་བ་ལ་ཡ་དམ་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་སྔོན་མ་རུ་ཞུས་ན་ང་ཚོ་ད་ཅིག་ང་རང་ཚོ་བོད་པའི་ནང་ལ་ཡིན་ནའི་བོད་མིའི་སྒྲིག་འཛུགས་རེད། ད་ནང་བཞིན་པའི་ཨ་ནི་ཕྱོགས་མཐའ་ཁག་ལ་ཡ་དགོན་སྡེ་གྲྭ་ཚང་རེད། མང་ཚོགས་རེད། དེ་ཚོ་ག་དུས་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཡོད་པ་གི་རེད་ཟེར་དུས་ཙ་ན་ཡ་རྒྱ་གར་གྱི་ཐོག་ནས་ཡིན་པ་ཡིན་ནའི་ཞེ་པོ་ཅིག་དགོངས་བཞེས་དང་དེ་འདྲའི་གནང་བྱས་ནས་ང་ཚོ་ད་འདུག་སེ་འགྲོ་བསྡད་ཡོད་རེད། ད་ཡིན་ནའི་ཡང་ད་ད་ལྟའི་ཆ་ལ་བྱས་པ་ཡིན་ན་ད་ལྟའི་གཞུང་མཚོན་པའི་རྒྱ་གར་ནང་ལ་ཡ་གང་ལྟར་དངུལ་གྱི་ཐོག་ལ་ཡ་དམ་དྲག་ཆེ་རུ་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་དེ་ཚང་མས་ཕལ་ཆེར་མཁྱེན་བསྡད་ཡོད་རེད་བསམ་གྱི་འདུག་དེའི་ཐོག་ལ་ཡིན་དུས་ང་གནད་དོན་གཉིས་ཤིག་ག་རེ་ཞུ་འདོད་བྱུང་ཟེར་ན། གཅིག་དེ་FCRA བྱས། ཕྱི་ལོགས་ནས་དངུལ་ཡོང་བའི་གི་ང་ཚོ་ད་དེའི་ནང་ལ་ཡ་ཕལ་ཆེར་མང་ཆེ་ཞིག་ད་ཚུད་དུས་གང་ལ་ཟེར་ན། དེ་ཞུ་དགོས་རྒྱུ་མཚན་གང་ལ་ཟེར་ན། ང་ཚོའི་དཀྱིལ་ལ་ད་ལྟ་འདི་འདྲ་ཡོད་པ་ཅིག་ལ་ད་མཐོང་ཐོས་མ་བྱུང་སྟེ། ཡིན་ན་ཡང་རྒྱ་གར་ནང་ལ་ཡ་རྣམ་པ་ཚོ་ཐུགས་སྣང་བྱུང་བ་ཡིན་ན། བར་སྐབས་ཅིག་ནས་བྱས་བྱས་ནས་གཞུང་འབྲེལ་མིན་པའི་ཚོགས་པ་མང་པོ་ཅིག་གིས་དེའི་ཐོག་ལ་ཡ་ཆོག་མཆན་དེ་བཀའ་འཁྲོལ་མ་གནང་པ་བྱས་ཅིག་ཞེ་པོ་ཅིག་འགག་དེ་ངས་དེ་འདྲའི་དང་ཁ་ཤས་ལ་ཁྱོན་ནས་མ་སྤྲད་པ་གནང་ཡ་དེ་འདྲ་བྱུང་ཡོད་རེད། ང་ཚོར་ནི་ནས་ཡང་ང་རང་ཚོ་ལས་དོན་གནང་ཕྱོགས་རེད། དེ་གའི་དེ་གང་ག་ཁྲིམས་དང་སྒྲིག་གཞི་ཏག་ཏག་མ་མཐུན་པ་ཡིན་པ་ཡིན་ན། ཏན་ཏན་སྐུ་ངལ་འཕྲད་ཀྱི་རེད་བསམ་བསམ་རུ་ཞིག་ངས་ཚོད་དཔག་རུ་ཞིག་ཧ་ལམ་བྱེད་ཐུབ་ཡ་རུ་ཞིག་འདུག་དེ་ཡིན་དུས་ཙ་ནས་ཡ་ད་རེས་ཨ་ནི་ང་རང་ཚོ་གྲོས་ཚོགས་འདིའི་བརྒྱུད་བྱས་ནས་རྒྱ་ཆེ་མང་ཚོགས་ནང་ལ་གསན་གཟིགས་གནང་བསྡད་མཁན་དེ་ཚོ་ཡིན་ནའི་སོ་སོ་དེ་སོ་སོ་རང་གི་ཐུགས་རྒྱུས་ཡོད་པའི་རྒྱུ་མཚན་གྱི་ཐོག་ནས་བྱས་བྱས་ནས་འདི་གནང་ཡ་གཅིག་དང་། ད་ནང་བཞིན་པའི་འབྲེལ་ཡོད་ད་དཔལ་འབྱོར་རེད། དཔལ་འབྱོར་ལས་ཁུངས་རེད། དེ་དང་དེ་བཞིན་གྱི་ང་རང་ཚོ་ གཞུང་འབྲེལ་གྱི་ད་ག་པར་ཕེབས་ཀྱི་ཡོད་མེད་ནས་དེ་དུས་ཐོག་ལ་ཡ་མང་ཚོགས་རེད། ཚོགས་པ་གི་སྡེ་ཁག་དེ་ཚོ་གང་ག་ལ་ཡ་ལམ་སྟོན་དང་དེ་ཚོའི་གི་ཨ་ནི་ཅིག་འབྱུང་འགྱུར་གྱི་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་དེ་གི་དེ་གསུང་ག་ཚོད་མང་བ་ཅིག་གསུང་ཐུབ་པ་ཡིན་ན་ཐུགས་ཕན་ཏན་ཏན་གསོ་གི་རེད་བསམ་བསམ་དུ་ཅིག་དེ་ཅིག་ཡོང་གི་འདུག་དེ་ནས་གཉིས་པ་དེ་ཁ་ཚ་འདི་དཔལ་ལྡན་ཚོགས་གཙོ་མཆོག income tax། Income tax གི་ཕལ་ཆེར་ང་ཚོ་བོད་པ་མང་ཆེ་ཅིག་གིས་དེང་སང་པན་ཀཱརཌ་མེད་པ་དང་ཧ་ལམ་ཡོད་མ་རེད་བསམ་གྱི་འདུག་མང་ཆེ་ཅིག་དེ་འདུག་ཡིན་ནའི་ག་ཚོད་ཅིག་གིས་ལོ་རེ་ལོ་རེ་གི་income tax ཡོད་མེད་ལ་མ་ལྟོས་པའི་རི་ཊརན་ཕ་ཡིལ་བྱེད་ཀྱི་ག་ཚོད་བྱེད་ཀྱི་ཡོད་རེད། དེ་དྲི་བ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་ད་གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། དེ་ཡིན་དུས་ཙང་ནས་ཡང་ང་རང་ཚོ་བོད་པའི་ནང་ལ་ཡང་དེ་འདྲའི་གི་བརྡབ་གསིག་ཆེན་པོ་འཕྲད་པ་དེ་བྱུང་མ་སོང་སྟེ། ད་ཡིན་ན་ཡང་ང་ཚོའི་གི་བཙན་བྱོལ་བོད་མིའི་གི་མང་ཆེ་ཅིག་གི་ད་འཚོ་གོས་དེ་དགུན་དུས་སུ་ཊར་བཙོང་ཡ་ཅིག་དང་། ཨ་ནི་སྔོན་མ་གྲོས་ཚོགས་ཅིག་ནང་ཞུས་པ་ཡིན། ཕྱི་རྒྱལ་ནས་དངུལ་ཡོང་ཡ་ཕོ་རིན་དཔལ་ལྡན་ཚོགས་གཙོ་མཆོག foreign remittance economy དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ཡ་ང་ཚོའི་ངོས་ནས་ཡོང་སྒོ་ཡོད་མེད་ལ་མ་ལྟོས་པའི་ཨིན་ཀམ་ཊེག་སི་དེ་དུས་ཐོག་དུས་ཐོག་ལ་ཕ་ཡིལ་མ་བྱས་པ་ཡིན་ན་ནམ་ཞིག་ཡང་སྒེར་སོ་སོ་ལ་ཡ་སྐུ་ངལ་ཞེ་པོ་ཅིག་འཕྲད་ཡ་ཡིན་པ་གཅིག་གིས་དེ་ཏན་ཏན་ང་ཚོ་ཚོད་དཔག་ཐུབ་ཀྱི་འདུག་བསམ་གྱི་འདུག་ད་དུང་ད་ནི་བརྩིས་པའི་ལོ་ཨ་ནི་གཅིག་བཅུ་ཕྲག་གཅིག་གཉིས་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་གྲོལ་སའི་འོག་ལ་ཡ་རྒྱ་གར་གཞུང་གིས་ཉིན་ག་དུས་ནས་གཟིགས་པ་ཆེན་པོ་ཞེ་པོ་ཅིག་གནང་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ཡང་གཅིག་གྱུར་གཅིག་གི་དགོངས་པ་མ་བཞེས་པ་ཡིན་ན་ད་ད་ལྟ་འགྲོ་བཞིན་པའི་ནང་ལ་རྒྱ་གར་གྱི་ཨ་ནི་གཅིག་ཚོགས་པ་སྐད་གྲགས་ཆེ་དེ་ཚོ་གི་ཡིན་པ་ཡིན་ན་ཨིན་ཀམ་ཊེག་སི་ཐོག་ལ་ཡ་རི་ཊརན་ཕ་ཡིལ་མ་བྱས་པའི་རྒྱུ་མཚན་ཐོག་ནས་བྱས་བྱས་ནས་དངུལ་ཁང་སྒོ་བརྒྱབ་པའི་གནས་སྟངས་དེ་ཚོ་ད་ལྟ་ང་ཚོ་ཚགས་པར་ནང་དུ་མཐོང་བསྡད་ཀྱི་འདུག་ཨང་། དེ་ཡིན་དུས་ཙང་ནས་ཡ་ང་རང་ཚོ་གི་དེའི་ཐོག་ལ་ཡ་ལམ་སྟོན་སློབ་གསོ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ད་གསུམ་པ་དེ་ང་ཚོའི་གི་སུ་ཊར་ཚོང་པ་རྣམ་པ་ཚོ་ལ་ཡ་ཁོང་ཚོ་ལ་ཡ་ད་ལྟ་ཁྲལ་གྱི་སྐོར་ཅིག་ལ་ཡ་ཁ་ཤས་རིགས་ཁ་ཤས་ལ་ཡ་དཀའ་ངལ་འཕྲད་བསྡད་མཁན་ཅིག་ཡོང་གི་འདུག་ད་ང་ཚོ་ཁྲལ་དང་དེ་འདྲའི་སྐོར་ལ་ཡ་ང་རང་འདྲ་པོ་བྱུང་བ་ཡིན་ན་དེ་ཞེ་དྲག་གི་དེ་གའི་ཤེས་མཁན་དེ་འདྲ་མེད། མེད་པ་ཡིན་པ་ཡིན་ན་ཡང་དེ་འདྲའི་ཡང་ཆག་ཡང་ཞུ་ཡག་གི་ལམ་སྲོལ་འདྲ་ཅིག་ཡོད་བསྡད་པ་ཡིན་ན་དེ་ལམ་སྲོལ་གྱི་ལམ་སྟོན་གནང་ཡག་དང་དེ་ཚོ་ཅིག་ཁོང་ཚོ་ལ་བྱུང་བ་ཡིན་ན་སྔོན་མ་ང་ཚོ་ཚང་ད་ཕ་གིའི་ས་བགོས་ལྟར་ཅིག་འགྲོ་དུས་ཙང་ནས་ཡིན་ན་ཡང་དེ་འདྲས་ཀྱི་གནས་ཚུལ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙང་ནས་ཡ་ཨ་ནི་དེ་ཐོག་ལ་ཡ་ལམ་སྟོན་གནང་ཡ་དེ་ད་ངས་གཙོ་བོ་ད་རེས་ལམ་སྟོན་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཡོད་བསྡད་པ་ཅིག་མཐོང་གི་འདུག་དེ་ཡིན་དུས་ཙང་ནས་དེ་འདྲའི་ཐོག་ལ་དགོངས་བཞེས་ཅིག་ངེས་པར་ཅིག་གནང་རོགས་གནང་ཞེས་བྱས་ནས་དེ་འབོད་སྐུལ་ཞུ་ཡ་ཐུགས་རྗེ་ཆེ་གནང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་སྔོན་རྩིས་དང་འབྲེལ་བའི་ཐོག་ནས་དྲི་བ་ཕེབས་པ་དེ་གའི་དེ་ལན་ཞུ་ཆོག་པ་བྱེད། ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་དཔལ་འབྱོར་ལས་ཁུངས་ནས་ཕྱི་ཟླ་3པའི་ཚེས་1ཉིན་མོ་དེ་ཨ་ནི་ཕྱི་ཟླ་3པའི་ཚེས་31ནང་ལོགས་ལ་གཙང་བཟོ་བྱེད་དགོས་རྩིས་གཙང་བཟོ་བྱེད་དགོས་ཀྱི་བཀོད་ཁྱབ་དེ་འདྲ་ཅིག་བཏང་བ་དང་འབྲེལ་བའི་ཐོག་ནས་བསམ་བློ་ཞིག་བཏང་དགོས་ཀྱི་འདུག་ཅེས་གསུངས་སོང་སྟེ། དཔལ་འབྱོར་ལས་ཁུངས་མཉམ་དུ་གོ་བསྡུར་ཞིག་བྱས་ཏེ་ལག་བསྟར་བྱེད་ཡ་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག 4པའི་15ནས་3པའི 31ལ་ཡ་བསྒྱུར་དགོས་ཡ་དང་། དེ་ནས་ཡང་ཡིན་གཅིག་མིན་གཅིག་15རང་འཇགས་བཞག་དགོས་ཀྱི་འདུག་ཉི་མ་ཁ་ཤས་བཞག་དགོས་ཀྱི་འདུག་ག་འདྲ་བྱེད་དགོས་ཀྱི་འདུག་དེ་གོ་བསྡུར་ཞུ་ཆོག་པ་བྱེད་ཅེས་ཞུ་ཡ་ཡིན། དེ་ནས་རོགས་ཚོགས་དང་འབྲེལ་བའི་གི་ད་དཔལ་འབྱོར་བརྒྱུད་ནས་ཡོང་བསྡད་པ་དེའི་སྐོར་ལ་ད་གནས་ཚུལ་མང་པོ་ཅིག་གསུངས་སོང་། ལྷག་པར་དུ་རླུང་འཕྲིན་ཁག་གསུམ་དང་འབྲེལ་བའི་ཐོག་ནས་དེ་གསུངས་པ་རེད། ཨ་ནི་སྲིད་སྐྱོང་དང་འབྲེལ་བ་ཡོད་པ་དེ་ཁ་སང་གསལ་བཤད་ཞུས་ཟིན་པ་ཡིན། ད་ཡང་བསྐྱར་ཞུ་མ་དགོས་པ་བྱས། གང་ལྟར་ང་རང་ཚོས་བསམ་བློ་བཏང་ཡ་དེ་ཕྱོགས་ཡོངས་ནས་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ང་རང་ཚོ་ལ་མཛུབ་གུ་བཙུགས་པ་ནས་བྱས་བྱས་ཨ་ནི་གཞན་པ་ཚང་མ་ལོ་ད་སྤྱི་ཚོགས་ཡག་པོ་ཞིག་བཟོ་དགོས་ཀྱི་ཡོད་ན་ཕྱོགས་ཕན་ཚུན་ཚང་མ་ཡག་པོ་ཞིག་དགོས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་ཚང་མ་ལོ་བསམ་བློ་བཏང་དགོས་ཡ་ཅིག་རེད་ཤག་ཨ་ནི་སྤྱི་བཏང་གི་རླུང་འཕྲིན་ཁང་ཚོ་དམངས་གཙོའི་ཀ་བ་བཞི་པ་ཟེར་ལབ་ཀྱི་ཡོད་རེད། རང་དབང་ཅན་རེད། སྒྲིག་འཛུགས་ཀྱི་བཀོད་འདོམས་བྱེད་ཡ་དང་དེ་འདྲའི་གལ་ཡོད་མ་རེད། ཡིན་ནའི་སྔོན་རྩིས་དང་འབྲེལ་བའི་ཐོག་ནས་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། ཡང་དཀའ་ངལ་ཅིག་འཕྲད་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱིས་འདི་ལ་ཡང་ཞུ་གཏུག་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་བོད་སྤྱི་པ་ལ་ཕན་པའི་གི་ལས་ཀ་བྱེད་ཐུབ་ཡ་དང་། རང་ངོས་ནས་བསམ་ཚུལ་ཡོད་པ་འདི་ག་དེ་ཁ་སང་སྔོན་མ་ཚོགས་འདུ་གཅིག་ལ་ཞུས་པ་ཡིན། དངོས་གནས་བྱས་ན་སྤྱི་ཚོགས་ནང་ལོགས་ལ་གླེང་སློང་མང་པོ་ཡོང་གི་ཡོད་དུས། གནས་ཚུལ་བྱེ་བྲག་སྒང་ལ་ཡ་བརྒྱུད་ལམ་ཁག་ནས་ གནས་ཚུལ་ཤེས་མཁན་དེ་འདྲས་སྐད་བཏང་བྱས། ད་མཁས་པ་ཟེར་ན་ངས་ཞུ་ཐུབ་ཀྱི་མི་འདུག་གནས་ཚུལ་ཤེས་མཁན་དེ་འདྲས་གདན་འདྲེན་ཞུས་ནས་འདིའི་སྒང་ལ་བགྲོ་གླེང་སྦྱང་བཤད་བྱེད་ཐུབ་པ་ཡིན་ན། ཨ་ནི་མང་ཚོགས་ལ་ཡིན་ནའི་ཅིག་གནས་ཚུལ་མགོ་མཇུག་བར་གསུམ་ཆ་ཚང་ཅིག་རྟོགས་ཐུབ་ཡ་གི་གནས་བབ་ཅིག་ལ་ཕན་གྱི་རེད་བསམ་གྱི་འདུག་དེ་མ་གཏོགས་ད་ལྟའི་སྤྱི་ཚོགས་འདི་སྤྱི་ཚོགས་དྲ་རྒྱ་ཁོ་རང་ཤུགས་ཆེ་དྲགས་བྱས། ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་གནས་ཚུལ་ཤེས་མཁན་གྱིས་གསུང་མཁན་ཡོད་རེད། མ་ཤེས་མཁན་གསུང་མཁན་ཡོད་རེད། ཆེད་མངགས་དཀྲུགས་ནས་གསུང་མཁན་ཡོད་རེད། སྣ་ཚོགས་ཅིག་ཡོད་བསྡད་དུས་ཙམ་པ་ལ། འདི་གནས་ཚུལ་ངོ་མ་ཡིན་པ་ལ་ཡ་གཞི་བཅོལ་ཡ་ལ་ཁག་པོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་མིང་ཡོད་པའི་གི་ཨ་ནི་བརྒྱུད་ལམ་ཁག་འདི་གའི་འདི་གི་འགན་ཅིག་བཞེས་ཐུབ་པ་ཡིན་ན། དམངས་གཙོའི་ཀ་བ་བཞི་པའི་གི་ལས་འགན་ཚད་དང་ལྡན་པ་ཅིག་སྒྲུབ་ཐུབ་ཡ་ཅིག་ཡོང་གི་རེད། ད་འདི་བགྲོ་གླེང་བྱེད་པའི་སྐབས་ལ་སྤྱི་ཚོགས་ནང་ལ་རྙོག་དྲ་ཡོད་པ་ཡོང་གི་རེད། ལྷག་པར་དུ་བོད་ནང་ལོགས་གནས་ཚུལ་ད་ག་ལ་དོ་སྣང་བྱེད་དགོས་ཡ་གལ་ཆེན་པོ་ཞིག་ཡིན་པ་བྱས། སྤྱི་ཚོགས་ནང་ལ་གནས་ཚུལ་ཆགས་བསྡད་པ་འདི་ཚོ་སྒང་ལ་བགྲོ་གླེང་བྱེད་དགོས་རེད། གནས་ཚུལ་མ་ཆགས་པ་ལ་བགྲོ་གླེང་བྱེད་ཡ་ཡོད་མ་རེད་པ། ད་འདི་དགེ་སྐྱོན་གཉིས་ཀ་ཡོང་སྲིད་ཀྱི་རེད། དེ་ཡིན་ནའི་འདི་འདྲའི་ལམ་ཁ་ཅིག་སྒང་ལ་འགྲོ་ཐུབ་པ་ཡིན་ན། མང་ཚོགས་ལ་ཡིན་ནའི་གནས་ཚུལ་གསལ་པོ་མཁྱེན་ཡ་ལ་ཡང་ཏན་ཏན་ཁྱད་པར་ཅིག་བཟོ་གི་རེད་བསམ་གྱི་འདུག་ག་རེ་ཟེར་ན། ད་འདི་ཕུང་གསུམ་པ་འདྲ་ཞིག་བརྩི་དགོས་རེད་བ། ག་རེ་ཟེར་དགོས་རེད་ད། མ་ཕྱོགས་ནས་བློ་གཟུ་བོར་གནས་ནས་སྐད་ཆ་བཤད་མཁན་འདི་འདྲ་གདན་འདྲེན་ཞུ་ཐུབ་པ་འདྲ་བོ་ཞིག་ད་ཡིན་ནའི་སུ་སྐད་བཏང་བ་ཡིན་ནའི་ཡང་འདི་ལ་ལངས་ཕྱོགས་ཅིག་ཡོད་རེད། ཁ་སང་ངས་ཞུས་པ་ནང་བཞིན་བྱས་ནས་འཛམ་བུ་གླིང་འདི་ནང་ལ་མི་དུང་ཕྱུར་80་ཡོད་རེད། ལུས་མི་འདྲ་80་ཡོད་པ་ནས་དུང་ཕྱུར་80་ཡོད་པ་ནང་བཞིན་བྱས་ནས་བསམ་བློ་མི་འདྲ་དུང་ཕྱུར་80་ཡོད་རེད་ཟེར་ནས་ཞུས་པ་གཅིག་པ་རེད། ཚང་མ་ང་ཚོ་གཅིག་པ་ཡོང་ཡ་ཡོད་མ་རེད། དེ་ཡིན་ནའི་ཕྱོགས་ཚང་མའི་གི་སྐད་ཆ་ཞིག་ཁོ་རྒྱ་ཆེ་ས་ནས་ཉན་པ་ཡིན་ན། ཨ་ནི་ཕྱོགས་བསྡོམས་བྱེད་ཡ་དང་སོ་སོ་ཐག་གཅོད་ཡ་ལ་ཡ་ཏན་ཏན་ཁྱད་པར་ཅིག་བཟོ་གི་རེད་བསམ་གྱི་འདུག་དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇིའི་ནང་ལ་ཡིན་ན་informed decision ཟེར་ཡ་དེ་ཡོང་ཐུབ་ཡ་ལ་ཡ་ཏན་ཏན་ཁྱད་པར་ཡོང་གི་རེད་བསམ་གྱི་འདུག་དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་དང་བླངས་དཔྱ་དངུལ་ལག་དེབ་བཟོ་བཞིན་པའི་གི་གནས་སྟངས་ཀྱི་འོག་ནས་ཨ་ནི་གསུངས་སོང་། ད་ལས་བྱེད་ཀྱི་ཕྱག་ལས་གནང་སྟངས་དང་འགྲེལ་བཤད་རྒྱབ་སྟངས་དང་དེ་ཚོ་ལས་འབྲེལ་བ་ཆགས་ཀྱི་རེད། ཨ་ནི་མང་ཚོགས་ནས་དོ་སྣང་བྱེད་དགོས་ཀྱི་ཡོད་པ་དེ་རེད། ད་གང་ལྟར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བཀའ་ཤག་ནས་འཆར་འབུལ་བྱས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཆག་ཡང་གི་བཀའ་འཁྲོལ་འདི་ཟིན་པ་རེད། ད་ཡིན་ནའི་ད་ལྟ་ང་ཚོ་གྲངས་ཐོ་འདི་བལྟས་པ་ཡིན་ན། གསར་པ་བཟོ་བ་དང་དེ་ཚོའི་གི་གྲངས་ཐོ་བལྟས་པ་ཡིན་ན་སྔས་མ་ནས་ཡར་རྒྱས་ད་རེད། དེ་ཡིན་ནའི་ད་དུང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་དང་བླངས་དཔྱ་དངུལ་ལག་དེབ་མ་བཟོ་མཁན་ག་ཚོད་ཡོད་ན་ཚོད་དཔག་བྱེད་ཐུབ་ཡས་ཀྱི་གནས་སྟངས་ཅིག་ཡིན་དུས་ཙམ་པ། ད་ད་ལྟ་ང་ཚོ་དེའི་གྲོས་ཚོགས་ཚོགས་བསྡད་ཡོད་རེད། ཚེས་22་ཟིན་ཚར་རེད། ད་དུང་ཉི་མ་དགུ་ཅིག་ལྷག་བསྡད་ཡོད་རེད། ཕྱི་རྒྱལ་ཁག་ལ་ཡོད་བསྡད་མཁན། ད་དུང་དང་བླངས་དཔྱ་དངུལ་མ་བཟོ་མཁན་དེ་འདྲ་ཡོད་པ་ཡིན་ན་ད་དུང་ཉི་མ་དགུ་ཡོད་རེད། ཕལ་ཆེར་ད་རིང་གྲོས་ཚོགས་འདི་བརྒྱུད་ནས་ཞུས་པ་འདྲ་བོ་བྱས་ན། དེ་འདྲའི་བཟོ་ཡ་གི་འདོད་པ་ཡོད་མཁན་དེ་འདྲ་ཡོད་པ་ཡིན་ན་3་པའི་31་ནང་ཚུད་ལ་འབྲེལ་བ་བྱས་ཟིན་པ་ཆ་ཚང་ང་ཚོ་བདག་པོ་རྒྱག་དགོས་བྱེད་ཀྱི་རེད་བསམ་གི། ད་མར་སྤྲད་ཡ་དེ་ལ་དུས་ཚོད་ཕྲན་བུ་ཅིག་འགའ་སྲིད་མ་སྲིད། ཡང་དེབ་ནང་ལོགས་ལ་ཞིབ་པའི་ནང་ལ་འཁོད་ཡ་དང་སྤྱི་འཐུས་ཀྱི་ལོ་གཅིག་ཡིན་ལབ་ཡ་འདི་གི་མཚམས་དེ་ཟིན་མ་ཟིན་གྱི་ཡང་དཀའ་རྙོག་དེ་འདྲ་ཡོང་མ་སྲིད་པ་མ་རེད། ད་ད་ལྟ་ནས་འདི་ཞུས་བཞག་པ་ཡིན་ན་ཡང་དེ་ཐུགས་འདོད་མེད་པ་ཡིན་ན་གསུངས་གནང་བ་ཡིན་ན་འགྲིག་གི་རེད། དེ་མ་གཏོགས་ང་ཚོ་3་པའི་31་བར་དུ་སྙན་ཞུ་ག་ཚོད་བརྒྱབ་པ་ཡིན་ན་དེ་ཚོ་ལ་བདག་པོ་རྒྱག་ཡ་ཅིག་བྱས་པ་ཡིན་ན་ཚང་མ་ལ་ཁེ་ཕན་ཡོང་གི་རེད་བསམ་གི་འདུག་ད་དུས་འགྱངས་ཕར་ཞུ་ཡས་དེ་ཡང་གྲོས་ཚོགས་ཀྱི་ཡང་བསྐྱར་བཀའ་འཁྲོལ་ཞིག་དགོས་ཀྱི་ཡོད་རེད། དེ་ཡིན་དུས་3་པའི་31་གི་རྗེས་ལ་སྙན་ཞུ་བརྒྱབ་པ་ཡིན་ན་ཨ་ནི་བདག་པོ་རྒྱག་ཐུབ་ཀྱི་མ་རེད་ཟེར་ཏེ་ད་རིང་གྲོས་ཚོགས་ནང་ལ་གསལ་པོ་བཟོས་བཞག་པ་ཡིན་ན། ཨ་ནི་ད་ལྟ་ཉི་མ་དགུ་ཡོད་དུས་ཙམ་པ་ལ་ཚང་མ་ག་ཚོད་ཐུབ་ཐུབ་ཅིག་གོ་སྐབས་བླངས་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ད་དེ་དགོངས་པ་རྒྱ་ཆེན་པོ་བཞེས་ཡོད་རེད། དེའི་སྒང་ལ་བསམ་ཚུལ་མང་པོ་ཡོད་རེད། དེ་ཡིན་པ་ཡིན་ནའི་ད་རིང་སྤྱི་འཐུས་རྣམ་པ་ཚོས་དགོངས་པ་བཞེས་ནས་ཨ་ནི་ཆོག་མཆན་གནང་ནས་ད་ང་ཚོ་ལས་རིམ་འདི་འགྲོ་བསྡད་དུས་ཙམ་པ་ལ་དེའི་སྒང་ལ་ག་ཚོད་ཐུབ་ཐུབ་ཅིག་མཉམ་ཞུགས་གནང་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་ད་རིང་འདི་བརྒྱུད་ནས་ཞུ་ཡག་གི་འདོད་པ་བྱུང་སོང་། ཨ་ནི་དེ་ནས། ད་ལྟ་ལྷོ་ཀོ་རི་ཡ་ལ་ཡ་བོད་པ་30་ཞིག་ཡོད་རེད། དེ་ཚོ་ལ་དེབ་བཟོ་ཐུབ་ན་ཡག་པོ་འདུག་དེ་བཟོ་མ་ཐུབ་པའི་དཀའ་ངལ་ཅི་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་ཉི་ཧོང་དོན་གཅོད་ཀྱི་བརྒྱུད་ནས་ད་ལྟ་ཕ་གིའི་བོད་པ་30་ཡོད་བསྡད་པ་དེ་ཉི་ཧོང་དོན་གཅོད་ཀྱི་ཁྱབ་ཁོངས་ཆགས་ཀྱི་ཡོད་དུས་ཙམ་པ་ཉི་ཧོང་དོན་གཅོད་ཀྱི་བརྒྱུད་ནས་ཡར་ཞུས་པ་ཡིན་ན་དེ་བཟོ་མ་ཐུབ་ཡ་གནས་སྟངས་གང་ཡང་ཡོད་མ་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་འདི་དྲི་བ་འདི་ཡང་སེ་ཡང་སེ་སླེབས་ཚར་རེད། བཀུར་འོས་སྤྱི་འཐུས་ཀྱིས་བཅའ་ཁྲིམས་གཟིགས་གནང་བ་ཡིན་ན་བཅའ་ཁྲིམས་དོན་ཚན་8་པའི་གི་བོད་ཀྱི་མི་སེར་ཟེར་ཡ་གི་ཆ་རྐྱེན་དེའི་འོག་ནས་དོན་ཚན་ནང་གསེས་གསུམ་པ་དེ་རེད། དེའི་ནང་ལོགས་ལ་ད་འདིའི་སྐོར་ལ་གྲོས་ཚོགས་ནང་ལ་ཐེངས་མང་པོ་ཅིག་གོ་བསྡུར་ཞུས་ཟིན་པ་རེད། ཨ་ནི་བཟའ་ཟླ་བོད་རིགས་མ་ཡིན་པ་ཅིག་ཡིན་པ་ཡིན་ན་དེ་ལ་ཡ་དང་བླངས་དཔྱ་དངུལ་ལག་དེབ་ཕུལ་ཐུབ་ཀྱི་ཡོད་མ་རེད། ད་ལྟ་ང་ཚོ་ད་གནས་སྟངས་སྒྲིག་གཞི་གི་ཆ་རྐྱེན་ཅིག་གི་འོག་ནས་དེ་ཕུལ་བ་བྱས་པ་ལ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཁྲིམས་ཅིག་གཏན་འབེབས་བྱེད་དགོས་ཀྱི་ཡོད་རེད། ད་ཁྲིམས་འདི་གཏན་འབེབས་བྱེད་དགོས་ཀྱི་འདུག་མི་འདུག་རང་ཉིད་གྲོས་ཚོགས་འདིའི་ནང་ལ་བསྡད་པའི་སྐབས་ལ་ང་ཚོ་ཐེངས་མ་གཉིས་བཀའ་མོལ་བྱུང་བ་རེད། ཡིན་ནའི་ད་བཟོ་ཐུབ་ཡོད་མ་རེད། ད་ལྟ་བར་དུ་ཡང་མ་འོངས་པ་ད་ད་ལྟ་གནས་སྟངས་འགྱུར་བ་མང་པོ་ཞིག་འགྲོ་གི་འདུག་ཡང་འདི་བཟོ་དགོས་ཀྱི་འདུག་དང་མི་འདུག་བཀུར་འོས་སྤྱི་འཐུས་རྣམ་པ་ཚོ་དཔལ་ལྡན་ཚོགས་གཙོ་རྣམ་པ་གཉིས་ཀྱིས་ ཨ་ནི་གྲོས་བསྡུར་གྱི་འོག་ནས་ཡང་དེ་འདྲ་ཅིག་གནང་གནང་བྱས་ཡང་བསྐྱར་གྲོས་བསྡུར་བྱེད་ཡ་དང་གཏན་འབེབས་བྱེད་ཐུབ་ཡ་གི་གནས་སྟངས་ཅིག་ཡོད་པ་ཡིན་ན། དགོས་པ་དང་རྒྱུ་མཚན་དང་གནས་སྟངས་དང་མང་པོ་ཅིག་གི་ཐོག་ནས་ཡོད་པ་ཡིན་ན་གྲོས་ཚོགས་ནང་ལ་བསྣམས་ཕེབས་པ་ཡིན་ན་ཨ་ནི་དེའི་ཐོག་ནས་མ་འོངས་པར་སྤྲད་ཐུབ་ཡ་ཆགས་ཀྱི་རེད་མ་གཏོགས་ད་ལྟ་ཆ་རྐྱེན་གྱི་འོག་ནས་བཟའ་ཟླ་དེ་ག་དེ་ལ་ཕུལ་ཡ་ཡོད་མ་རེད། ད་ཕྲུ་གུ་ཚོ་ཕ་མ་ཡ་གཅིག་བོད་པ་ཡིན་པ་ཡིན་ན་དེ་ཕུལ་ཆོག་གི་ཡོད་པ་དེ་བཀུར་འོས་སྤྱི་འཐུས་ཀྱིས་ཤེས་ཀྱི་ཡོད་ཅེས་གསུངས་པ་ནང་བཞིན་བྱས་ནས་དེ་གསལ་པོ་རེད་ཅེས་ཞུ་ཡ་ཡིན། ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་ད་དེབ་སྔོན་པོ་འདི་སྐོར་ལ་ད་རིང་གྲོས་ཚོགས་དེ་གཅིག་པོ་ནང་ཐེངས་མ་ཁ་ཤས་ཅིག་ལངས་ནས་གསུངས་སོང་། ཡར་བཞེངས་ནས་གསུངས་སོང་། དེ་ཡིན་དུས་ཙམ་པ་འདི་གནད་འགག་ཆེན་པོ་རེད། ད་བོད་པ་ཕྱི་རྒྱལ་ལ་མང་དུ་འགྲོ་གི་ཡོད་རེད། ཨ་ནི་བོད་པ་རེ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 ་ལ་ཡ་གྲོགས་པོ་བཞི་ལྔ་ནི་ཡོད་རྒྱུ་རེད་པ། ད་དེ་འདྲའི་ཡོད་དུས་ཙམ་པ་གྲོགས་པོ་རེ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 ་ལ་ཡ་དེབ་སྔོན་པོ་རེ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 ་ཕུལ་ཐུབ་པ་ཡིན་ན། ཁོ་དངུལ་ཕུལ་ཡ་ལ་རྒྱལ་གཅེས་གང་ཡོད་མ་རེད། ཚད་གང་ཡོད་མ་རེད། སོ་སོའི་གི་གནས་བབ་དང་མཐུན་པའི་གི་ཕུལ་ཡ་རེད། ད་ཡིན་ན་འདི་གོ་རྟོགས་སྤེལ་ཡ་དང་དེ་ཚོའི་ཐོག་ལ་དཔལ་འབྱོར་ལས་ཁུངས་དང་ཕྱི་དྲིལ་ལས་ཁུངས་གཉིས་ཀ་གོ་བསྡུར་ཞུ་བྱས་དང་བོད་རིགས་ཚོགས་པ་དང་དེ་ཚོ་མཉམ་ཞུགས་བྱས་ནས་ང་ཚོ་ཤུགས་ཆེ་རུ་ག་འདྲས་བཏང་ཐུབ་ཡ་འདུག་བོད་པ་མི་རེ་ངོ་རེས་འགན་འཁྱེར་ཐུབ་ཡ་གི་གནས་སྟངས་འདྲ་བོ་ག་འདྲས་འདུག་དེའི་སྒང་ལ་ཏན་ཏན་བསམ་ཞིབ་བྱེད་ཀྱི་ཡིན་ཞེས་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་གིས་བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་བའི་གི་ལས་གཞི་སྐོར་ལ་ཡ་ད་ལྟ་2023-24ལ་ཁྱོན་ཡོངས་ཀྱི་སྔོན་རྩིས་ཀྱི་བརྒྱ་ཆ་གྲངས་ཆུང་27ཆགས་ཀྱི་ཡོད་པ་དང་། 24-25ལ་ཡ་ཁྱོན་ཡོངས་ཀྱི་གྲངས་ཆུང་25ཆགས་ཀྱི་ཡོད་པ་འདི། ད་འདི་ད་རིང་ཁ་སང་སྔོན་རྩིས་གཏམ་བཤད་ནང་ལ་ཡོད་རེད། ད་རེས་སྔོན་རྩིས་འདི་ན་ནིང་ལས་བརྒྱ་ཆ་9ལྷག་ཞིག་འཕར་ཡོད་རེད། དེ་འཕར་དགོས་ཡ་དེ་མང་པོ་གཅིག་ད་ལྟ་ང་གཞིས་སྤོས་ལས་གཞི་འདི་སྒང་ལ་དངུལ་འབོར་ཆེན་པོ་ཅིག་འགྲོ་གི་ཡོད་རེད། དེ་གི་དངུལ་འབོར་རྒྱ་ཆེ་ས་ནས་འཕར་བའི་སོང་ཙང་ཨ་ནི་བུད་མེད་ནུས་སྟོབས་ཚན་པའི་གི་བརྒྱ་ཆ་དེ་སྐོར་ཡོང་དུས་ཙམ་པ་མར་ཆག་པའི་བཟོ་འདྲ་ཅིག་ཡོད་རེད། དེ་དངུལ་འབོར་རང་གི་ཐོག་ནས་ལོ་རང་ག་ལ་བཏང་དགོས་ཡ་དེ་ཆགས་ཡོད་མ་རེད་ཟེར་ནས་དེ་ཞུ་ཡ་དང་། སྡེ་ཚན་འདི་རོགས་ཚོགས་གཅིག་པོ་གི་གལ་ཆེན་པོ་བརྩི་བ་མ་རེད། སྤྱི་བཏང་གི་རོགས་ཚོགས་ཀྱི་ལག་སྲོལ་ལས་བསྟུན་དགོས་ཡ་དེ་གལ་ཆེན་པོ་རེད། དཔེར་ན། ད་དེང་སང་ང་ཚོ་ཁེ་ན་ཌ་ལ་འཆར་གཞི་གསར་པ་ཅིག་ཕུལ་དགོས་ཀྱི་ཡོད་པ་ཡིན་ན་ཁེ་ན་ཌ་གཞུང་རང་གི་སྲིད་ཇུས་ཅིག་ཡོད་རེད། རྒྱལ་སྤྱིའི་ནང་ལོགས་ལ་འབྲེལ་བ་བྱེད་པ་ཡིན་ན་འབྲེལ་བ་བྱེད་ཡ་གི་ཨ་ནི་ལས་གཞི་འདི་ཚོ་འདི་ཚོ་འདི་ཚོ་སྒང་ལ་ཡ་ཁོ་རང་ཚོ་དམིགས་སུ་བཀར་བྱས་དོ་སྣང་བྱེད་ཀྱི་ཡོད་ཟེར་ཡ་ཅིག་ད་དེ་ཚོ་ཕུལ་ཐུབ་པ་ཡིན་ན་ཨ་ནི་རོགས་དངུལ་རག་ཡ་གི་ལས་སླ་འདྲ་ཅིག་ཡོད་རེད། སྟབས་བདེ་ཡ་ཅིག་ཡོད་རེད། ཚང་མ་ལོག་གི་གཞུང་གཅིག་གཉིས་ཀྱིས་ང་ཚོ་ལ་ཡ་ཅིག་རང་དབང་སྤྲད་བྱས་དངུལ་གནང་གི་ཡོད་པ་ནང་བཞིན་བྱས་ནས་ཚང་མ་ལོག་གཅིག་པ་མ་རེད། ཨ་ནི་ལས་གཞི་རེ་རེ་ད་དེང་སང་རོགས་ཚོགས་སུ་ཡིན་པ་ཡིན་ནའི་དངུལ་སྤྲད་པ་ཡིན་ན་དངུལ་བེད་སྤྱོད་དེ་ཚད་ལྡན་བཏང་གི་འདུག་མི་འདུག་དགོས་པ་ཏག་ཏག་ཐོན་གི་འདུག་མི་འདུག་དངུལ་དེ་གིས་ཡུན་རིང་པོའི་ཐོག་ནས་སྤྱི་ཚོགས་དེ་གསོ་སྐྱོང་བྱེད་ཡ་ལ་ག་འདྲས་རྒྱུན་གནས་ཐུབ་ཡ་ལ་ག་འདྲས་ཕན་ཐོགས་ས་རེད་མ་རེད། དེ་ཚོ་མང་པོ་ཅིག་ལྟ་གི་ཡོད་རེད། དེའི་ནང་ནས་ད་དཔེར་ན་ཨ་མི་རི་ཀའི་ལས་གཞི་འདྲ་བོ་ཡིན་པ་ཡིན་ན། USAID གི་ལས་གཞི་འདྲ་བོ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་PRM གི་ལས་གཞི་ཡིན་པ་ཡིན་ནའི་རེད། དེ་གའི་ཚང་མ་ལོ་ལ་ཡ། ཨ་ནི་ཁོང་ཚོའི་གི་རོགས་པ་བྱེད་ས་དེ་རྒྱལ་སྤྱིའི་ཁྱོན་ལ་རོགས་པ་བྱེད་ཀྱི་ཡོད་དུས། ད་རྒྱལ་སྤྱིའི་ཁྱོན་ནང་ལོགས་ལ་ཡང་བུད་མེད་ལ་རྩུབ་སྤྱོད་དང་གཉེན་སྲུང་དང་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་རེད། ད་སྤྱི་ཚོགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་རེད་བ། ད་དེ་ཚོ་དང་བསྡུར་བ་ཡིན་ན་ང་ཚོ་ཏོག་ཙམ་དྲག་ག་ཡོད་རེད། དེ་ཡིན་པ་ཡིན་ནའི་ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཡང་བུད་མེད་ལ་དཀའ་ངལ་འཕྲད་བསྡད་ཡ་དང་རྩུབ་སྤྱོད་ཡོང་ཡ་དེ་ད་ལྟ་ཡིན་ནའི་ང་ཚོ་གྲོས་ཚོགས་འདི་ཚོགས་པའི་སྐབས་ལ་གནས་ཚུལ་དེ་འདྲ་བྱུང་གི་བསྡད་སོང་། ང་ཚོ་དེ་བཀའ་མོལ་ཡོང་བསྡད་ཡོད་རེད། ད་མང་ཉུང་ལ་མ་ལྟོས་པའི་གི་གང་ལྟར་དེ་འདྲ་ཅིག་ཡོད་པ་ཡིན་ནའི་མེད་པ་བཟོ་དགོས་ཡ་གི་གནས་སྟངས་ཅིག་བཟོ་དགོས་ཀྱི་ཡོད་དུས་ཙམ་པ་ལ་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད། རོགས་ཚོགས་ངོས་ནས་གལ་ཆེན་པོ་བརྩི་གི་ཡོད་ལ་ང་ཚོ་འཛིན་སྐྱོང་ངོས་ནས་གལ་ཆེན་པོ་བརྩི་གི་ཡོད། ད་འདི་བརྩིས་པའི་ཐོག་ནས་འདི་ལ་ཡ་ལྟ་སྟངས་ག་འདྲ་ཞིག་ལྟ་གི་ཡོད་ཟེར་ནས་བཀའ་ཤག་གིས་འཛིན་སྐྱོང་ངོས་ནས་ལྟ་སྟངས་ག་འདྲ་ཞིག་ལྟ་གི་ཡོད་ཟེར་ནས་བཀའ་འདྲི་གནང་བ་རེད། བྱས་ཙང་ང་ཚོའི་གི་ད་ལས་གཞི་ལག་བསྟར་བྱེད་པའི་སྐབས་སུ་ད་ལྟ་བར་དུ་ང་ཚོ་ལས་གཞི་ག་འདྲ་ཅིག་ཡིན་པ་ཡིན་ནའི་ལས་གཞི་འདི་ལག་བསྟར་བྱེད་པའི་རྒྱུ་མཚན་ལ་བརྟེན་ནས་བུད་མེད་འདི་ག་ཅིག་ལ་ཕན་གྱི་ཡོད། བྱིས་པ་འདི་ག་ཅིག་ལ་ཕན་གྱི་ཡོད། དབང་པོ་ཉམས་ཆག་ཕྱིན་པ་དང་འདི་འདྲས་ལ་འདི་ག་ཅིག་ཕན་གྱི་ཡོད། སེམས་ཁམས་ནད་པ་འདི་ག་ཅིག་ལ་ཕན་གྱི་ཡོད་ཟེར་ཡ་གི་གྲངས་ཐོ་འདི་ད་ལྟ་བར་དུ་ང་ཚོ་ཟུར་དུ་སྟོན་ཡ་གི་ལུགས་སྲོལ་འདྲ་བོ་ཅིག་ཡོད་མ་རེད། ཁོ་ལས་འཆར་གང་བཟོས་པ་འདི་ཕོ་མོ་ཁྱད་མེད་སུ་ལ་ཡ་ཕན་ཡོན་སྒྲུབ་ཀྱི་ཡོད་ན་དེ་ད་ག་རང་སྒྲུབ་ཀྱི་ཡོད་པའི་ངོ་བོ་ཐོག་ནས་བལྟས་ནས་ལས་བསྡོམས་བཟོ་ཡ་འདུག་ཕྱིན་བཟོས་ནས་འགྲོ་གི་ཡོད་རེད། ད་ད་ལྟ་ནས་འགོ་ཚུགས་ནས་ང་ཚོ་ལས་གཞི་བཟོས་པའི་སྐབས་ལ་ལྷན་ཁང་སོ་སོ་སོ་གི་ལས་གཞི་བཟོས་པའི་སྐབས་ལ་དྲུང་ཆེ་ཚང་མ་ལོག་ལ་ཡང་བཀོད་མངགས་ཞུས་ཡོད་རེད། བཀའ་ཤག་ནང་ལ་ང་ཚོ་གོ་བསྡུར་བྱུང་བ་རེད། དེ་ཡིན་དུས་ཙམ་པ་འདི་ལ་ཡིན་གཅིག་མིན་གཅིག་gender mainstreaming བྱེད་དགོས་ཡ་དེ། Gender mainstreaming ཟེར་དུས་ཕོ་མོ་དབྱེ་བ་མེད་པའི་གི་ཐོག་ནས་ལས་གཞི་གང་ཡིན་པ་ཡིན་ནའི་ཚང་མ་ལ་ཕན་ཐོགས་དགོས་ཡ། ད་ད་ལྟ་ང་ཚོའི་གི་ལས་གཞི་བཟོ་སྟངས་འདི་གི་ཐོག་ནས་ལས་གཞི་བྱེ་བྲག་པ་འདི་གི་བརྒྱུད་ནས་ཨ་ནི་བུད་མེད་འདི་ག་ཅིག་ལ་ཕན་ཐོགས་ཀྱི་ཡོད་ཟེར་ཡ་གི་གྲངས་ཀ་སྟོན་ཐུབ་ཡ། འདིའི་ལས་གཞི་འདི་གི་ཁེ་ཕན་འགྲོ་ས་འདི་གས་འདི་འདི་འདྲས་འདི་འདྲས་འདི་འདྲས་རེད་ཟེར་ནས་ད་དབྱེ་བ་ཕྱེ་ཡ་ཅིག་བྱེད་པ་ཡོད་རེད། མ་འོངས་པར་ལས་གཞི་བང་སྒྲིག་པའི་སྐབས་ལ་ཡིན་ནའི་ཡང་སྐབས་རེ་ང་རང་ཚོའི་གི་འདིའི་ཁུལ་གྱི་ད་ཨེ་ཤེ་ཡ་ཁུལ་གྱི་འགྲོ་སྟངས་བྱས་ནས་ནང་གི་པ་ཝར་ཟེར་ཡ་འདི་གལ་ཆེ་ཡ་འདྲ་བོ་ཞིག་བརྩིས་བྱས་ཨ་ནི་ག་དུས་ཡིན་ནའི་ རོགས་དངུལ་ཅིག་རག་གི་ཡོད་པ་ཡིན་ནའི་ནང་གི་པ་ཕ་དེ་གི་མིང་དེ་སྒང་ལ་མ་གཏོགས་ཨ་མ་གི་མིང་སྒང་ལ་ཞེ་དྲག་རག་ཡ་མེད་རྒྱུ་དེ་འདྲ་བྱེད་དུས་ཨ་ནི་མོ་ལ་ཡ་ཁེ་ཕན་རག་གི་མེད་པའི་གི་གནས་སྟངས་དེ་འདྲའི་ཡང་ཡོང་གི་ཡོད་རེད། ད་དེ་ཚོ་ཕྲན་ཁ་དེ་ང་ཚོ་ག་འདྲས་བྱས་ནས་དབྱེ་བ་ཕྱེ་དགོས་ཀྱི་འདུག Gender mainstreaming བྱེད་ཡ་ལ། དེ་འདྲའི་སྒང་ལ་ཡ་ད་ལྟ་ང་ཚོ་བུད་མེད་ནུས་སྟོབས་ཚན་པ་ལ་སྐད་ཆ་བཤད་ཡོད་རེད། ད་ནང་བཞིན་བྱས་ནས་ཨ་ནི་དྲུང་ཆེ་རྣམ་པ་ཚོ་ལ་བཀའ་མོལ་ཞུས་ནས་ད་ལས་གཞི་བྱེ་བྲག་པ་རེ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 ་ལ་ང་ཚོ་ gender mainstreaming བྱེད་དགོས་ཡ་དེ་རེད། ད་ gender mainstreaming དེ་ཞུ་དུས་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་ནས་ gender lens གི་ཐོག་ནས་བལྟས་ནས་ཨ་ནི་ང་ཚོ་བྱེད་དགོས་ཀྱི་ཡོད་རེད། ད་ཤེལ་སྒོ་དེ་འདྲ་ཅིག་གི་མིག་ཤེལ་དེ་འདྲ་ཅིག་གི་འོག་ནས་བལྟས་ཚེ་ཨ་ནི་འདུག་བྱས་ནས་ཞུ་བསྡད་ཡོད་བྱས་ནས། འདི་ཅི་ཡིན། དེ་ནས་ད་ལྟ་ད་གིན་ད་གོང་དུ་ཞུས་པ་རེད། ཁ་སང་དེ་སྔོན་ནས་ཞུས་ཟིན་པ་ཡིན། མ་འོངས་པ་ང་ཚོ་འདི་གི་སྲིད་ཇུས་ཡག་པོ་ཅིག་དགོས་ཡ། ལྷག་པར་དུ་ས་གནས་ནང་ལོགས་ལ་སྲིད་ཇུས་ཡག་པོ་དགོས་ཡ་དང་སྲིད་ཇུས་གང་ཡོད་པ་འདི་ལ་སོ་ཅིག་མེད་པ་ཡིན་ན་ཨ་ནི་ནུས་པ་མེད་རྒྱུ་ཅིག་གནས་སྟངས་ཆགས་འགྲོ་གི་འདུག་དེ་སོ་ཡོད་པ་ཅིག་གང་ལྟར་ང་རང་ཚོའི་གནས་སྟངས་དང་བསྟུན་པའི་གི་སོ་ཡོད་པ་ཅིག་ག་འདྲས་བཟོ་དགོས་ཀྱི་འདུག་གཞན་པ་ང་ཚོ་ཁྲིམས་ང་ཚོའི་གི་ལག་བསྟར་བྱེད་ཡ་ཡོད་མ་རེད། སྐོར་སྲུང་བ་ང་ཚོས་བཏང་ཡ་ཡོད་མ་རེད། ཡིན་ནའི་རྒྱ་གར་གི་ཡུལ་ཁྲིམས་དང་མཐུན་པའི་གི་ཐོག་ནས་ད་ལྟ་བོད་མི་ཁ་སང་སྔོན་མ་ཅིག་ཞུས་པ་ཡིན། ད་ལྟ་ང་ཚོ་བླང་དོར་སྒྲིག་གཞིའི་ནང་ལོགས་ལ་ཡིན་པ་ཡིན་ནའི་རྩུབ་སྤྱོད་དང་འབྲེལ་བའི་གི་ཐོག་ནས་ཐག་གཅོད་བྱེད་ཡ་དེ་ཁག་པོ་ཞེ་པོ་འདུག་དེའི་གནད་དོན་དེ་ད་ལྟ་ཁ་གསལ་པོ་མེད་པའི་སོང་ཙང་། རྩུབ་སྤྱོད་ནང་ལོགས་ནས་རིམ་པ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་པ་དང་། ད་རིམ་པ་སོ་སོ་སོ་ལ་དཔག་པའི་གི་ཉེས་པ་ག་འདྲས་བཏང་དགོས་ཀྱི་ཡོད་མེད་དང་དེ་ཚོ་གི་ཐོག་ལ་ཡང་ཏོག་ཙམ་ཅིག་ཁྲིམས་ཀྱི་གནས་སྟངས་ཀྱི་ཐོག་ནས་ལྟ་དགོས་ཡ་དང་། ཨ་ནི་ཅིག་སྤྱི་ཚོགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ལྟ་དགོས་ཡ་མང་པོ་ཅིག་ཡོད་དུས་ཙམ་པ་དེ་ཚོ་ཚང་མ་ལ་བལྟས་ནས་ཨ་ནི་ཁ་སང་ཉེ་ཆར་རང་སྤྱི་ཟླ་3པའི་ཚེས་8ཉིན་མོ་དེ་ལ་རྒྱལ་སྤྱིའི་བུད་མེད་ཉིན་མོ་སྲུང་བརྩི་ཞུས་པ་རེད། སྐབས་དེ་དུས་ཙམ་པ་ལ་ཨ་ནི་ད་ལྟ་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་གི་ལས་བྱེད་ཡོངས་ལ་ཡང་ཨ་ནི་དེའི་ཉིན་མོ་སྲུང་བརྩི་བྱེད་དགོས་ཡ་དང་ད་ལྟའི་གི་གནས་སྟངས་ག་རེ་ཆགས་བསྡད་ཡོད་མེད། ཁོ་རང་ཚོས་ཚོགས་འདུ་ཚོགས་པའི་གི་བརྒྱུད་རིམ་གྱི་ཐོག་ནས་རྒྱབ་གཉེར་ག་རེ་ཞུ་གི་ཡོད་མེད། བོད་མིའི་སྒྲིག་འཛུགས་ཀྱིས་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚོ་བཏོན་གནང་བཞག་དེ་ཚོ་ང་ཚོ་ཞིབ་བསྡུར་བྱས་བྱས་ཨ་ནི་ལེགས་བཅོས་བྱེད་དགོས་ཡ་དེ་ག་དེ་སྐབས་དང་དུས་སོ་སོ་སོ་ལ་ཡ་ཞུ་ཆོག་པ་བྱེད་བྱས་ནས། དེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་མང་ཚོགས་ནང་ལ་ཡ་སློབ་གསོ་རྒྱག་དགོས་ཀྱི་འདུག་ཟེར་ནས་གསུང་ཡ་དེ་རེད། སློབ་གསོ་རྒྱག་ཡ་དེ་ཡང་ཨ་ནི་གཅིག་ད་གསུངས་མ་སོང་སྟེ་སོ་སའི་ཊི་དང་ཊ་རསི་ཊི་གི་དེབ་སྐྱེལ་བྱས་བཞག་པ་དེ་ཚོའི་སྒང་ལ་ང་ཚོ་སློབ་གསོ་རྒྱག་དགོས་ཀྱི་འདུག FCRA དང་འབྲེལ་བ་ཡོད་པའི་གི་ཐོག་ནས་སློབ་གསོ་རྒྱག་དགོས་ཀྱི་འདུག་ད་ག་ནང་བཞིན་བྱས་ནས་ཡོང་འབབ་ཁྲལ་བསྡུ་དང་འབྲེལ་བའི་གི་ཐོག་ནས་སློབ་གསོ་རྒྱག་དགོས་ཀྱི་འདུག་ཟེར་ནས་གསུང་ཡ་དེ་ད་བཀའ་མོལ་དེ་ད་རིང་ཐེངས་མ་དང་པོ་མ་རེད། སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་པའི་སྐབས་ནས་བྱས་ནས་ཨ་ནི་ཡུལ་ཁྲིམས་ལ་བརྩི་སྲུང་བྱེད་དགོས་ཡ་དང་། དེབ་སྐྱེལ་བྱས་བཞག་པའི་གི་སྒྲིག་འཛུགས་འདི་ཚོ་གི་ཡུལ་ཁྲིམས་གཞི་བཟུང་བྱས་ནས་འགྲོ་ཐུབ་དགོས་ཡ་གི་གནས་སྟངས་དེ་གལ་ཆེན་པོ་ཞེ་པོ་ཅིག་གཟིགས་ཡོད་རེད། ད་འདི་རྒྱུན་འཁྱོངས་པའི་ཐོག་ནས་ད་ལྟའི་བཀའ་ཤག་གི་ཡིན་པ་ཡིན་ནའི་ཨ་ནི་ཁ་སང་གོང་དུ་ཡུད་ཙམ་ཅིག་ཞུས་པ་ཡིན། དཔལ་འབྱོར་ལས་ཁུངས་ནང་ལོགས་ལ་ཡ་ Compliance Cell དཔལ་ལྡན་ཚོགས་གཙོ་མཆོག་ཅིག་ང་ཚོ་ཁྲིམས་དང་མཐུན་པ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ལྟ་ཡག་གི་ཚན་པ་ཅིག་སུས་བཙུགས་ནས་ད་ལས་འགན་གཙོ་བོ་འགྲོ་གི་འདི་ལས་ཁུངས་རེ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 ་མར་ཕྱིན་བྱས་རྟོག་ཞིབ་བྱེད་ཡ་དེ་ཡོང་གི་མ་རེད། དེ་ལས་ཁུངས་སོ་སོ་སོ་གི་འགྲོ་སྟངས་ཡོད་རེད། ཡིན་པ་ཡིན་ནའི་དེའི་གི་རྒྱ་གར་གཞུང་གི་ Societies Registration Trust FCRA དེ་ཚོའི་སྒང་ལ་ཡ་ཕྱི་ནས་དངུལ་ལེན་ཆོག་ཡ་དང་དེ་ཚོའི་སྒང་ལ་འགྱུར་བ་ག་རེ་བཏང་གི་འདུག་འདི་དུས་རྒྱུན་དུ་ནས་ལྟ་མཁན་ཅིག་ཡོད་པ་ཡིན་ན་ཨ་ནི་ང་ཚོ་ནོར་འཁྲུལ་མང་ཤོས་དེ་འགྱུར་བ་གང་ཕྱིན་པ་དེ་དུས་ཐོག་ལ་ཧ་མ་གོ་བ་བྱས། ཨ་ནི་སྔ་མོ་ནང་བཞིན་བྱས་ནས་མུ་མཐུད་ནས་ཕྱིན། ཨ་ནི་རྗེས་ལ་ཡ་རྩིས་དཔོན་གྱིས་ཚུར་ལབ་ཡོང་བ་དང་ང་ཚོ་ཤེས་རྟོགས་བྱུང་བའི་སྐབས་ལ་ཨ་ནི་དུས་ཚོད་དེ་ཕྱིན་ཚར་བ་བྱས། ནོར་འཁྲུལ་དེ་བཟོ་ཚར་བྱས། ཨ་ནི་དེ་འདྲའི་གི་དཀའ་ངལ་དེ་འདྲ་ཡང་མང་པོ་ཅིག་འཕྲད་ཡ་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་སྔོན་འགོག་བྱེད་ཡ་གི་ཆེད་དུ་རྒྱུན་དུ་ནས་ལས་བྱེད་གཅིག་གིས་དེ་ཚོའི་འགྱུར་བ་ག་རེ་འགྲོ་གི་འདུག་དེ་ཚོ་ལྟ་མཁན་ཡོད་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་གཅིག་པུ་མ་ཡིན་པ་དགོན་སྡེ་གྲྭ་ཚང་ཡིན་པ་ཡིན་ནའི་རེད། དེབ་སྐྱེལ་བྱས་བཞག་པ་དེ་འདྲ་ཡོད་པ་ཡིན་ན། སྤྱི་ཚོགས་ནང་ལོགས་ལ་ཡ་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་ FCRA ཡོད་མཁན་ཡིན་ནའི་རེད། སོ་སའི་ཊི་ཡིན་ནའི་རེད། ཊ་རསི་ཊི་ཡིན་པ་ཡིན་ན་ག་རེ་ཡིན་པ་ཡིན་ན་དེ་གའི་ཚང་མ་ལོག་ཐོ་གཞུང་ཅིག་ཡར་བསྡུས་ནས་ད་འགྱུར་བ་དེ་འདྲ་ཅིག་འགྲོ་གི་འདུག་ད། འདི་ལ་དཔག་པའི་གི་དེ་འདྲ་ཅིག་གནང་དགོས་ཀྱི་འདུག་ད་ཟེར་ནས་དེ་འདྲ་ཅིག་བརྡ་སྤྲད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ནའི་ཨ་ནི་སྔོན་འགོག་གི་ཐབས་ལམ་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་པའི་ཐོག་ནས་དཔལ་འབྱོར་ལས་ཁུངས་ནང་ལ་དེ་འདྲ་ཅིག་བཙུགས་ཡ་གི་བང་ཅིག་བསྒྲིགས་བསྡད་ཡོད་ཟེར་ནས། དེ་ཞུ་ཡ་ཡིན། ད་འདི་སྒྲིག་འཛུགས་ཆེ་ཆུང་མ་རེད། གང་ལྟར་རྡ་རམ་ས་ལ་སྒྲིག་འཛུགས་ནས་བྱས་ནས་དགོན་སྡེ་ཁག་ནང་ལོགས་ནས་བྱས་ནས་ད་ད་ལྟ་གཞིས་ཆགས་ཁག་སོ་སོ་སོའི་ནང་ལོགས་ལ་ཡ་ཚང་མས་ཀྱིས་བརྩི་སྲུང་བྱེད་དགོས་ཡ་དང་། ལྷག་པར་དུ་ང་ཚོ་འགྲོ་ལུགས་འགྲོ་སྟངས་འདི་ཚད་ལྡན་ཅིག་མ་བཟོས་པ་ཡིན་ན་ད་ད་ལྟའི་གཞིས་ཆགས་གཅིག་ནང་ལོགས་ལ་གནས་ཚུལ་བྱུང་ཡོད་རེད། གཅིག་བྱས་ན་ནང་སྲིད་སྐབས་ལ་དྲི་བ་ཕེབས་མདོག་ཁ་པོ་རེད། དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ང་ཚོ་གཟབ་གཟབ་ཅིག་མ་བྱས་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་མི་རེ་ཟུང་གིས་ལྐོག་ཟ་བྱེད་ཡ་གི་ལམ་ཁ་དེ་རྦད་སྒོ་ཕྱེ་བྱས། ཨ་ནི་མ་འོངས་པ་སྤྱི་ཚོགས་དེ་རྙོག་དྲ་ཚ་བོ་ཞེ་པོ་ཅིག་ཆགས་ཡ་གི་ཉེན་ཁ་ཅིག་མཐོང་བསྡད་ཀྱི་འདུག་དེ་ཡིན་དུས་ང་ཚོས་འགྱུར་བ་རེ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 ་བཏང་པའི་སྐབས་ལ་ འགྱུར་བ་འདི་གི་ཤུགས་རྐྱེན་འདི་ག་པར་ཐེབས་ཀྱི་འདུག་ཨ་ནི་ཤུགས་རྐྱེན་འདིའི་བརྒྱུད་ནས་གནས་སྟངས་ག་རེ་ཆགས་ཀྱི་འདུག་མ་འོངས་པ་འགྱུར་བ་བཏང་བ་དེ་ག་རང་མ་གནས་པ་ཡིན་ན་དེའི་ཚབ་ལ་ག་འདྲས་བྱེད་དགོས་ཀྱི་འདུག་ཟེར་ཡག་གི་བསམ་བློ་དེ་བཏང་མ་ཐུབ་པའི་དབང་གིས་ད་ལྟ་གཞིས་ཆགས་ནང་ལོགས་གནས་ཚུལ་དེ་འདྲ་ཡོང་བསྡད་ཀྱི་འདུག་ད་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ད་ལྟ་འཛིན་སྐྱོང་ངོས་ནས་ཐད་ཀར་སྟངས་འཛིན་ཡོད་མེད་ལ་མ་ལྟོས་པའི་གི་ཡང་ང་ཚོ་འགྲོ་སྟངས་ཅིག་བཟོ་དགོས་ཡ་ཅིག་གལ་ཆེན་པོ་རེད་ཤག་ག་རེ་ཟེར་ན་སྟངས་འཛིན་དང་འགན་འཁུར་ཟེར་ཡ་དེ་མེད་པ་ཡིན་ན་ཨ་ནི་མི་གཅིག་གཉིས་གང་བྱས་བྱས་བཟོ་འདྲ་བོའི་གནས་སྟངས་དེ་འདྲ་ཡོང་ཡ་གི་ཉེན་ཁ་དེ་ཆེན་པོ་འདུག་ད་ལྟ་ཡོང་བསྡད་ཀྱི་འདུག་ཟེར་ནས་ད་ང་ཚོ་མི་དགོས་ཡ་གི་གནས་ཚུལ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་པས་སོང་ཙང་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་བྱས་བྱས་དེ་ཚོའི་ཐོག་ལ་ད། ནམ་རྒྱུན་མང་ཚོགས་ལ་ད་ལྷག་པར་དུ་གཞིས་ཆགས་ཁག་ལ་འགྲོ་བའི་སྐབས་དང་སྒྲིག་འཛུགས་དང་དེ་ཚོ་ལ་ཡང་ཨ་ནི་བཀའ་མོལ་ཞུ་བའི་སྐབས་ལ་སྐད་ཆ་བཤད་པའི་སྐབས་ལ་ཡང་དེ་དུས་ཞུ་ཆོག་པ་བྱེད་བྱས་ནས་ཞུ་ཡ་གཅིག་རེད། ད་ནང་བཞིན་ད་སུད་ཚོང་ཡིན་ནའི་རེད། ཨ་ནི་ལམ་ཁྲོམ་རྒྱག་མཁན་ཡིན་ནའི་རེད། ད་སོ་སོའི་ཡོང་འབབ་ལ་དཔག་པའི་གི་ཁྲལ་བསྡུ་གི་རིམ་པ་འདི་ཚོ་ནང་ལ་རིམ་པས་རིམ་པས་འགྲོ་ཐུབ་པ་ཡིན་ན། གང་ལྟར་གཞུང་ནས་མར་ཁེ་ཕན་རག་དགོས་ཡ་དེ་ཚོའི་རག་བསྡད་ཀྱི་ཡོད་རེད། ཨ་ནི་མར་ཡར་ཕུལ་ཡ་དེ་གས་ཏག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 ་ཅིག་ཕུལ་བ་ཡིན་ན་ཁྲིམས་དང་མཐུན་པ་ཕུལ་བ་ཡིན་ན་གཞུང་མང་སོ་སོ་སྒེར་སུ་འདྲ་ཕྱིན་པ་ཡིན་ན་དཀའ་ངལ་འཕྲད་མི་དགོས་ཡ་གནས་སྟངས་ཅིག་ཆགས་ཀྱི་ཡོད་པས་སོང་ཙང་འདི་སྤྱི་སྒེར་ཚང་མ་ལོག་གི་བསམ་བློ་བཏང་དགོས། ལྷག་པར་དུ་སྤྱི་པའི་སྒྲིག་འཛུགས། ད་ངས་འདི་ད་ལྟ་ཞུས་ན་འགྲིག་གི་ཡོད་མེད་མི་ཤེས་ཏེ་མཚམས་མཚམས་ང་ཚོས་ལྐུགས་པའི་ལས་ཀ་ཞེ་པོ་དེ་འདྲ་བྱེད་ཡོང་གི་འདུག་བ། བླ་མ་ཆེན་པོ་འདི་འདྲའི་ཆིབས་བསྒྱུར་ནང་ལ་ཡ་ཆིབས་བསྒྱུར་གནང་ཡོང་དུས་ཙམ་པ་དེའི་མཉམ་དུ་ཅ་ལག་གཞན་པ་དེ་འདྲ་འཁྱེར་ཡོང་བྱས་ཨ་ནི་ལམ་ཁ་ལ་འཇུ་ཡ་བཟོ་འདྲ་བོ་འདི་འདྲ་ཆགས་པ་ཡིན་ན་དཔེ་ཞབས་འདྲེན་རེད་བ། ཅ་ལག་གཞན་པ་དེ་འདྲ་འཁྱེར་དགོས་ཀྱི་ཡོད་ན་མོ་རང་གཞན་པ་ཞིག་ནང་ལ་འཁྱེར་ན་འགྲིག་གི་རེད་བ། ཡིན་གཅིག་མིན་གཅིག་བླ་མ་ཆེན་པོ་དེ་མཉམ་དུ་འཁྱེར་དགོས་ཡ་མི་འདུག་བ། བླ་མ་ཆེན་པོ་དེ་འདྲ་མཉམ་དུ་འདི་བྱས་ཡོང་དུས་ཨ་ནི་བླ་མའི་མཚན་གྱི་རང་བཞིན་གྱིས་བྲུས་ཡོང་གི་འདུག་བ། དེའི་ནང་ལོགས་ལ་འབྲེལ་བ་ཡོད་མེད་ལ་མ་ལྟོས་པའི་གི་ད་དེ་ཚོ་ཕྲན་ཁ་ཡིན་པ་ཡིན་ན་ཆུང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 ་རེད་དེ། ཡིན་ནའི་གཟབ་གཟབ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་བྱས་ནས། ད་རིང་བཀུར་འོས་སྤྱི་འཐུས་ཀྱིས་དེ་ནས་དགོངས་ཚུལ་གསུངས་པ་ནང་བཞིན་བྱས་ནས་ད་རིང་གྲོས་ཚོགས་འདིའི་བརྒྱུད་ནས་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཚང་མ་ལོག་གི་རྒྱ་གར་གྱི་ཡུལ་ཁྲིམས་དེ་སྲུང་མ་ཐུབ་པ་ཡིན་ན། ཨ་ནི་དཀའ་ངལ་ཅིག་འཕྲད་ཡོང་དུས་ཨ་ནི་ང་ཚོའི་རྩ་ལ་ཡོང་བ་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོས་འདི་སྐྱོབ་ཐུབ་ཡ་དེ་ཁག་པོ་ཞེ་དྲག་ཡོད་རེད་ད། རྒྱ་གར་གཞུང་གི་ཁྲིམས་གང་ཡོད་པ་འདི་ག་དེ་དང་པོ་ནས་སོ་སོ་སོ་གི་བརྩི་སྲུང་བྱས། ཐ་ན་འགན་འཛིན་ལྷན་ཚོགས་ལོ་གཅིག་ལ་ཐེངས་མ་གཉིས་ཚོགས་དགོས་རེད་ལབ་ཡོད་ན། དེ་ཚོས་ངེས་པར་དུ་ཚོགས་དགོས་ཀྱི་འདུག་དུས་ཚོད་ཐོན་གྱི་མི་འདུག་དུས་ཚོད་ཐོན་གྱི་མེད་ལབ་འགྲིག་གི་མི་འདུག་འདི་ཐེངས་གཉིས་མ་ཚོགས་པའི་རྒྱུ་མཚན་ལ་བརྟེན་ནས་ཁྲིམས་ལ་འགལ་ཡག་གནས་སྟངས་དེ་འདྲའི་ཆགས་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ལས་བྱེད་ཚོ་གིས་ལྷག་པར་དུ་ལས་བྱེད་ཚོ་ལ་ཞུ་ཡ་དེ། ཨ་ནི་དེ་ཚོའི་གི་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་ཀྱི་ལས་བསྡོམས་དེ་ཚོ་བཏང་པའི་སྐབས་ལ། སྔས་མ་དེ་ནས་ལྐོག་ནས་མར་སྦྱར་བཞག་པའི་བཟོ་འདྲ་དེ་འདྲ་མ་ཡིན་པ་བྱས་བྱས་ལས་བསྡོམས། ཁོ་ཕ་གི་གི་ཁྲིམས་དང་སྒྲིག་གཞི་དང་མཐུན་པའི་ཐོག་ནས་བཟོ་དགོས་ཡ་དེ་མ་གཏོགས་མི་དགོས་ཡ་དེ་འདྲ་དེའི་ནང་བླུགས་བྱས་ཨ་ནི་དེའི་རྐྱེན་བྱས་བྱས་ཡང་དཀའ་ངལ་འཕྲད་ཡ་དེ་འདྲའི་གི་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་དེ་ཚོ་ཚང་མ་ལོ་ང་ཚོ་ཚང་མས་ཀྱི་ད་དགོངས་པ་བཞེས་དགོས་ཡ་རེད་ཤག་ཞེས་ཞུ་ཡིན། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། ཁ་པར་དེ་བཏང་མ་སོང་། གོ་གི་འདུག་བ། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་དང་འབྲེལ་བའི་གི་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་བར་ལ་ད་ལྟ་ཀམ་པུ་ཊར་སྡེ་ཚན་དང་འབྲེལ་བའི་བསམ་ཚུལ་ཅིག་ཞུ་ཡས་ཡིན། ད་ད་ལྟ་ཉེ་ཆར་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་ནང་ལོགས་ལ་བཀོད་པ་ནང་བཞིན། ཀམ་པུ་ཊར་སྡེ་ཚན་གྱི་སྲུང་སྐྱོབ་ཀྱི་འཕྲུལ་ཆས་Sentinel-1ཞུ་ཡས་ཀྱི་དཔལ་ལྡན་ཚོགས་གཙོ་མཆོག་ལའི་སེན་སི་1000ཙམ་ཁོ་རང་ཚོ་གིས་ཐབས་ཤེས་བཏང་ཐུབ་པ་དེ་གཅིག་ད་རིང་ངས་བསྔགས་བརྗོད་ཅིག་ཞུ་ཡས་འདོད་པ་བྱུང་སོང་། གང་ཡིན་ཟེར་ན་ལའི་སེན་སི་དེ་ཚོ་འགྲོ་སོང་ག་ཚོད་མེད་ཅིག་ཡང་ཅིག་ཧ་གོ་ན་བསམ་སོང་ར་ཚང་མས་ཀྱི། ད་དཔེ་མཚོན་འདྲ་བྱས་ན་ལའི་སེན་སི་1000དེ་ལོ་གཉིས་རིང་གམ་ལོ་གཉིས་རིང་ལ་བེད་སྤྱོད་འདྲ་ཞིག་བཏང་ཡིན་ན་ནམ་རྒྱུན་ཉོ་དགོས་བྱུང་ན་འགྲོ་སོང་འདྲ་བྱས་ན་ས་ཡ་10། རྒྱ་གར་གྱི་དངུལ་ནང་བརྩིས་ན་ཀ་རོར་1འདྲ་ཞིག་འགྲོ་སོང་རེད། འདི་རིན་མེད་ཀྱི་ཁོ་རང་ཚོ་གི་ཐབས་ཤེས་ཤིག་བཏང་ཐུབ་པ་དེ་ལ་ངས་བསྔགས་བརྗོད་ཞིག་ཞུ་ཡས་འདོད་པ་བྱུང་སོང་། འདི་དང་མཉམ་དུ་ཞུ་ཡས་ཅིག་ག་ཡིན་ལབ་ན་ད་འདི་འདྲའི་གི་འཕྲུལ་ཆས་དེ་ཚོ་ཕྱོགས་གཅིག་ནས་གང་ཅི་གལ་ཆེན་པོ་ཆགས་ཀྱི་འདུག་བསམ་ཞུས་ན། ད་ད་ལྟའི་ང་ཚོ་གྲོས་ཚོགས་ནང་ལོགས་ལ་བགྲོ་གླེང་ཡིན་ནའི་རེད། ད་འདི་དང་འབྲེལ་བའི་གི་དཔལ་ལྡན་ཚོགས་གཙོ་མཆོག e-government, e-voting, e-parliament དང་འདི་འདྲའི་གི་ང་ཚོ་བགྲོ་གླེང་མང་པོ་བྱུང་དུས་སྐབས་ལ་བདེ་འཇགས་དེ་ཕྱོགས་གཅིག་ནས་དཔེ་གལ་ཆེན་པོ་ཆགས་ཀྱི་འདུག་གང་ཡིན་ཟེར་ན་ད་ད་ལྟ་ཉེ་ཆར་གནས་ཚུལ་མང་པོ་ཞིག་ལྟ་དུས་སྐབས་ལ་རྒྱ་ནག་གཞུང་གིས་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡོད་པའི་གི་ལས་འགུལ་དང་ལས་གཞི་མང་པོ་ཅིག་གྲུབ་འབྲས་ཐོན་གྱི་ཡོད་དུས་སྐབས་ལ་དྲ་འབུ་བཏང་ཡག་གི་གནས་ཚུལ་དེ་ཤུགས་ཆེ་རུ་འགྲོ་བ་དེ་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལོགས་ཡིན་ནའི་རྒྱལ་སྤྱིའི་ཉམས་ཞིབ་པ་མང་པོ་ཅིག་འདི་ཞུ་གི་ཡོད་དུས་སྐབས་ལ་འདི་འདྲའི་གི་འཕྲུལ་ཆས་དང་འདི་ཚོ་ཡང་འདི་ཚོ་ལ་ང་ཚོ་དོ་སྣང་བྱས་དང་འདི་ཚོ་གི་ཐབས་ཤེས་བཏང་ཡག་དང་ད་དེ་ཚོ་ཕྱོགས་གཅིག་ནས་འགྲོ་སོང་ཆེན་པོ་ཡིན་དུས་རིན་མེད་ཀྱི་ཡང་ཐབས་ཤེས་བཏང་ཡག་དེ་འབད་བརྩོན་བྱས་ཏེ་ཕྱོགས་གཅིག་གལ་ཆེན་པོ་མཐོང་གི་འདུག་ར། འདི་ཡིན་ཙང་ད་རིང་ཀམ་པུ་ཊར་སྡེ་ཚན་གྱི་འགན་འཛིན་དང་གཙོས་པའི་ལས་བྱེད་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་དཔལ་འབྱོར་བཀའ་བློན། གནས་སྟངས་གཉིས་ཀྱི་ཐོག་ལ་ཡང་ཞུ་ཡ་ཡོད། གནད་དོན་དང་པོ་དེ་བོད་ནས་ཡར་ཐད་ཀར་སླེབས་བྱས་སྣེ་ལེན་གང་མ་བརྒྱུད་ནས། ཨ་ནི་དང་པོ་འཇམ་པོ་ཡིན་བསམ་པ་འདྲ་བ་ཅིག་སླེབས། མཐའ་མ་མ་འཇམ་ནས་དཔྱ་ཁྲལ་ལག་དེབ་མ་རག་ཐོབ་ཐང་མེད་པ་དེ་འདྲ་ལྷག་བསྡད་མཁན་དེ་འདྲའི་གི་དཔྱ་ཁྲལ་ལག་དེབ་བཟོ་མ་ཐུབ་པ་དེ། ད་དེང་སང་བཟོ་གི་ཡིན་ལབ་དུས་སྐབས་ལ། ས་གནས་ནས་འཐུས་སྒོ་ཆ་ཚང་ཚང་བསྡད་པ་དཔལ་འབྱོར་ལས་ཁུངས་བཏང་དུས། དཔལ་འབྱོར་ལས་ཁུངས་འདི་འགྲིག་མི་འདུག་ཟེར། ཡང་བསྐྱར་ཚུར་འདི་དགོས་ཆ་རྐྱེན་བསྐྲུན་གྱིན་བསྟན་བྱས་ནས་ཨ་ནི་མར་བཏང་བ་དེ། ཡང་བསྐྱར་ཇི་མ་ཇི་བཞིན་གང་དགོས་པ་ཆ་ཚང་ཡང་ཕུལ་ནས། ད་དུང་ལོ་དང་ཟླ་བར་ཨ་ནི་མ་རག་སོང་བ། ཨ་ནི་དཀའ་ངལ་འཕྲད་བསྡད་པ་དེ་འདྲ་ཅིག་འདུག་དེ་འདྲའི་མ་འཕྲད་པ་ཅིག་གི་དངོས་གནས་དྲང་གནས་ཀྱི་ཆ་རྐྱེན་གང་དགོས་པ་དེ་ཚང་མ་ཚང་ཚར་དུས། དེ་ལ་ཕར་ཕུལ་བཞག་ཡ་ན་དཔེ་ཡག་པོ་འདུག་དེ་ཙམ་མ་ཟད་པའི་རྒྱ་གར་ནང་ལ་བསྡད་བསྡད་མཁན་གང་དཔྱ་ཁྲལ་ལག་དེབ་ཀྱི་ཅིག་ཕན་ཐོགས་འདྲ་ནུས་པ་འདྲ་བ་གནད་འགག་མ་ཤེས་མཁན་བཟོ་མ་ཐུབ་ལྷག་བསྡད་མཁན་ཁ་ཤས་ཅིག་འདུག་དེ་ཚོ་ཡང་དེང་སང་ད་བཟོ་དགོས་དུས་ཚོད་དུས་ལ་བབ་འོང་དུས་བཟོ་མ་ཐུབ་པ་དཀའ་ངལ་དེ། ད་ལྟ་གང་ནས་ཞུས་པ་ནང་བཞིན་ཆ་རྐྱེན་གང་དགོས་ཟེར་ན་དེ་ཕུལ་ནས་འོང་། དེ་ཡང་ལོ་ཟླ་བ་ལྷག་ནས་ཨ་ནི་བཟོ་མ་ཐུབ་པ་དཔང་རྟགས་འདྲ་བ་མ་འདྲ་ཡིན་ན་ག་རེ་ཡིན་ད་ཅིག་དེ་འདྲའི་གི་དཀའ་ངལ་ཆེན་པོ་འདུག་འདི་ངེས་པར་དུ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་དཔལ་འབྱོར་ལས་ཁང་ལ་འདི་ནན་པོ་བྱས་ནས་དེ་བཟོ་ཐུབ་ཡ་ཅིག་ཐབས་ཤེས་གཏོང་དགོས་འདུག་ང་རང་བསམ་པ་བྱས་པ་ཡིན་ན། དཔེར་ན་ཨོ་སི་ཀྲི་ལི་ཡ་ཆབ་སྲིད་བཙོན་པ་འགྲོ་དུས་ཨ་ནི་ཆབ་སྲིད་འབྲེལ་ཡོད་འབྲེལ་ཆགས་ཚོ་ཁུངས་སྐྱེལ་གཏོང་གི་འདུག་དེ་འདྲ་འདྲ་བོ་ཕར་ཅིག་གསལ་བོ་ཅིག་གསལ་ཁ་ཅིག་བསྟན་བྱས་བཞག་ན། ཞེ་པོ་ཞེ་པོ་ཉབ་པའི་ཉོ་མི་དགོས་པ་ཅིག་དེ་ཕུལ་ཐུབ་སོང་ན་དཔེ་ཡག་པོ་འདུག་གནད་དོན་དང་པོ་དེ་ཞུ་ཡ་ཡིན། གནད་དོན་གཉིས་པ་དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བསྡད་བསྡད་མཁན། ད་དཔྱ་ཁྲལ་ལག་དེབ་སྔོན་མ་རྙིང་པ་དང་པོ་དེ་མ་གཏོགས་མེད་བསྡད་མཁན། དེ་བར་ལམ་ལ་དཔལ་འབྱོར་དང་གང་ཅིའི་ཐོག་དཀའ་ངལ་འཕྲད་བྱས་ནས་དཔྱ་ཁྲལ་ཕུལ་མ་ཐུབ་དུས་ན་ནིང་ཆག་ཡང་བཏང་སོང་ལབ་དུས། ཨ་ནི་ད་ད་ལོ་ཨ་ནི་དཔྱ་ཁྲལ་ལག་དེབ་ཕུལ་ག་འགྲོ་དུས་ཁྱེད་རང་ཚོ་དཔྱ་ཁྲལ་ལག་དེབ་གསར་པ་དེ་དགོས་རེད། རྙིང་པ་དེ་བྱས་ན་ཨ་ནི་སྔོན་མ་ཆག་ཡང་དེ་འགྲིག་ཡོད་མ་རེད། གསར་པ་དེ་ལ་མ་གཏོགས་ཆག་ཡང་ཡོད་མ་རེད། དེ་ག་འདྲ་ཡིན་ན་དེ་འདྲ་ཡིན་རྒྱུ་མ་རེད་དྲན་ཡོད། ང་རང་བསམ་པ་བྱས་ན། དཔྱ་ཁྲལ་ལག་དེབ་སྔོན་མ་གང་ཡིན་པ་ད་ལྟ་གསར་པ་བཟོས་ནས་དེ་གཉིས་བར་ལམ་ལ་དུས་ཚོད་རྫོགས་མེད་ན་ད་དུང་ཞག་པོ་ཁ་ཤས་འདུག་དེ་ལ་དངོས་གནས་ཆག་ཡང་གཏོང་དགོས་ཀྱི་རེད་མ་གཏོགས་ཁེ། དཔྱ་ཁྲལ་ལག་དེབ་གསར་རྙིང་གི་སྐད་ཆ་མ་རེད། ཁོ་རང་དུས་ཚོད་ཀྱི་ཚད་བཀག་ཅིག་ནང་ང་ཚོ་གྲོས་ཚོགས་ནང་གཏན་ལ་ཕབ་བཞག་བཞག་དུས་མ་གཏོགས་ཀྱི་དེ་འདྲས་བྱས་ནའང་བརྡབ་གསིག་འགྲོ་གི་འདུག་དེ་ཡང་ག་འདྲ་ཡིན་པ་དེ་གསལ་པོ་གསལ་རྐྱང་ཅིག་གསུང་དགོས་ཀྱི་འདུག་གསུང་རོགས་གནང་། དེ་རིང་མར་ལམ་སྟོན་གནང་རོགས་གནང་དེ་འབོད་སྐུལ་ཞུ་གི་ཡོད། སྤྱི་འཐུས་དགེ་བཤེས་གངས་རི། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ཡར་རྒྱུན་གྲོན་རྩིས་འགོ་དང་འབྲེལ་བྱས། ཨ་ནི་ཞུ་འདོད་བྱུང་བ་ཅིག་ད་དམིགས་བསལ་གྱི་དྲི་བ་ར་དེར་གས་མེད། ཨ་ནི་ཐུགས་སྣང་གཞེན་སྐུལ་རང་གི་ཆེད་དུ་ཟེར་དགོས་རེད་བ། གང་ཡིན་ཟེར་ན་ད་ང་ཚོས་ད་ལྟ་ཡ་དེབ་ལྗང་ཁའི་དཔྱ་ཁྲལ་ལག་དེབ་ཀྱི་སྐོར་རེད། ད་མང་པོ་ཟིག་མང་ཆེ་ཤོས་ཀྱིས་ཞུས་སོང་། ད་ད་ལོ་ཡ་དེ་ག་ཁྲིམས་མ་སྒྲིག་གཞི་ཟིག་བཏང་བྱས་བྱས་གང་ལ་གང་འཚམ་ཡག་ཐག་ཆོད་བཟོས་ཚར་ཤག་ཡིན་ནའང་ད་འོང་ད་མ་འོངས་པ་དེ་མང་པོ་ཞིག་ལྷག་ཡོད་དུས་དེ་སྒང་ལ་ཡང་ཐུགས་བསམ་བཞེས་དགོས་པ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་དང་འབྲེལ་བྱས་བྱས་ངས་དེ་རིང་འདི་ནས་ག་རེ་ཞུ་འདོད་བྱུང་ཟེར་ན། ད་ང་ཚོས་ཡ་ཁ་སང་དེབ་ལྗང་གི་སྐོར་ལ་ཡ་ལས་བྱེད་ཁ་ཤས་ཕྱི་རྒྱལ་གྱི་ནང་ལ་ཡ་དེབ་ལྗང་གི་གསར་བཟོ་གི་ཆེད་དུ་ཕེབས་ཤག་དེའི་ནང་ནས་དམིགས་བསལ་གྱི་སུད་སི་ལ་ཡ་འགྲོ་མཁན་གྱི་ཨ་ནི་ང་རང་ཚོའི་དེ་ཡ་དཔལ་འབྱོར་ལས་ཁུངས་ལས་བྱེད་ཅིག་གིས་དངོས་གནས་དཀའ་ལས་ཞེ་པོ་བརྒྱབ་ཤག་སུད་སི་རང་གི་མང་ཚོགས་ཀྱི་ཚུར་དེ་འགྲེལ་བཤད་རྒྱག་འོང་ན་འདུག་བ། གང་ཟེར་ན་ཞོགས་ཀ་སྔ་པོ་ལངས་དུས་ནས་བཟུང་བྱས་ཀྱི་དཔེ་དུས་ཚོད་རེད་མི་འདུག་ས་རྦད་དེ་ཞོགས་ཀ་སྔ་པོ་ནས་ལངས་ཏེ་དགོང་དག་ཆུ་ཚོད་7་པ་8་པ་9་པ་བར་དུ་ལས་ཀ་རྐྱང་རྐྱང་ལས། དེའི་ཐོག་ལ་རྦད་དེ་ད་ང་རང་ཚོ་གཤིས་ཀ་ད་ང་རང་ཚོ་ཤེས་ཀྱི་རེད་བ། བཟོ་མཁན་ཁ་ཤས་ཀྱིས་དཔེ་ཚོགས་གཏམ་འདྲ་ཞེ་པོ་བཏང་གི་འདུག་ས་ལས་བྱེད་དེ་ལ། ད་དེ་ཨ་ཀ་བུ་མོ་ཅིག་ཡོད་རེད། ད་དེ་བུ་མོ་མཚན་དེ་ངས་ཤེས་མ་སོང་། ད་ཡིན་ནའང་ཚོགས་གཏམ་ག་ཚད་བཏང་ན་རྦད་དེ་བཟོད་སྒོམ་བྱས་བྱས་ལས་དོན་བྱེད་ཡ་དེ་ཏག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 ་བྱས་ནས་འགྲོ་གི་འདུག་ས། འདི་རེད་བྱས་ཡ་ཡིན་ན་དངོས་གནས་གངས་ཅན་བྱེས་གཞུང་གི་ལས་བྱེད་ཀྱི་རྒྱན་ཆ་ཅིག་རེད་ཤག་ས། དེ་ནས་ཡིན་དུས་དེའི་རིགས་ལ་ངས་དེ་རིང་གི་གོ་སྐབས་འདི་བརྒྱུད་བྱས་བསྔགས་བརྗོད་ཞུས་ཐོག་ནས་མ་འོངས་པ་ཡིན་ན་ཡང་ང་ཚོའི་མང་ཚོགས་དང་དཔལ་འབྱོར་ལས་ཁུངས་ཀྱི་དེབ་ལྗང་གི་བཟོ་ཡ་གི་དེའི་བར་ལ་འབྲེལ་བ་ཤུགས་ཆེན་མོ་ཅིག་འདུག་དེ་གཅིག་དུས་སྤྱི་ཡོངས་ཀྱི་ཆ་ནས་ལས་བྱེད་སུ་དང་སུ་ཡིན་ན་ཡ་ཐག་ཆོད་དངོས་གནས་དྲང་གནས་ཕྱག་ལས་ཡག་པོ་གནང་གི་འདུག་དེ་ལ་བསྔགས་བརྗོད་ཡོད། ཡིན་ན་ཡང་དཔལ་འབྱོར་ལས་ཁུངས་ཀྱི་ནང་ལ་ཡ་དེབ་ལྗང་གི་ཅིག་ད་བཀའ་འདྲི་ཞུ་ཡ་འདྲ་བོ་ད་ཅིག་མང་བརྗེ་བོ་བརྗེ་ཡ་འདྲ་བོ་དེ་ནི་མང་ཆེ་ཤོས་དཔལ་འབྱོར་ལས་ཁུངས་ནང་འགྲོ་གི་འདུག་བ། སྐབས་དེ་དུས་ཡིན་ན་ཡང་ལས་བྱེད་ཅིག་ད་དཔེ་ག་རེ་ལབ་དགོས་རེད། མ་གཞི་ད་ཡག་པོ་ཞེ་པོ་འདུག་སྟེ། ཡིན་ནའང་ད་ཅིག་བཀའ་མོལ་གནང་སྟངས་ཅིག་རེད། ཅིག་སྣེ་ལེན་བྱེད་སྟངས་ཟེར་རེད། དེ་ཅིག་ངག་འཇམ་ཚིག་རྩུབ་བྱེད་དགོས་པ་དེ་ཡང་གལ་ཆེན་པོ་རེད་ཤག་གང་ཟེར་ན་མང་ཚོགས་དང་ལས་བྱེད་བར་གྱི་འབྲེལ་བ་དེ་མེད་དུ་མི་རུང་བ་ཅིག་རེད་ཤག་དེ་བྱས་བྱས་དེ་རིང་གི་ངས་དེའི་གོ་སྐབས་འདི་བརྒྱུད་བྱས་དཔལ་འབྱོར་ལས་ཁུངས་ཀྱི་འགོ་ལས་ཡོངས་སུ་རྫོགས་པ་ལ་ཡང་བསྔགས་བརྗོད་ཞུས་ཐོག་ནས་མ་འོངས་པ་ཡིན་ན་ཡང་ད་ཅིག་མང་ཚོགས་རེད། ད་དེབ་ལྗང་གི་རེ་ལྟར་བཟོ་དུས་དེའི་སྒང་ན་སྣེ་ལེན་ཡག་པོ་ཞུ་ཡ་ན་དཔེ་མི་སྲིད་གལ་ཆེན་པོ་རེད་ལབ་བྱས་བྱས་འོ་དེ་ཅིག་ཞུ་འདོད་བྱུང་། བར་དུ་ཚོགས་ཆོག་དེ་རིང་གཏོང་ཕོད་དུས་ཚོད་ཞུ་མཁན་ཅིག་ཡོད། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྟོང་པའི་དུས་ཚོད་གནང་ཐུགས་རྗེ་ཆེ་ཞུ་ཡ་དང་འབྲེལ་ནས། ད་རིང་འདི་གི་ཐོག་ལ་ཡ་གནད་དོན་གསུམ་གྱི་ཐོག་ནས་སྟོང་པའི་དུས་ཚོད་ཅིག་ཞུ་དགོས་ཐུག་སོང་། དེ་ཡང་ཞུ་ཚོགས་ཁྱོན་ཡོངས་ཀྱི་ཐོག་ལ་ཡ་ཁ་ཤུགས་གཞན་དག་ཅིག་དང་དཀྲུག་སྟངས་སྤེལ་སྟངས་གཅིག་གི་ཐོག་ནས། ཕྱག་སྦྲེལ་ང་གཉིས་ནི་དེ་སྔོན་སྦེལ་ཀོབ་པའི་ཞུ་དང་ལྷག་པར་དུ་སེ་ར་ཐེག་ཆེན་གླིང་ལ་སྒྲུབ་པའི་སྐབས་ལ་ཡ། ཨ་ནི་གནས་སྟངས་དེ་གི་ཁྲོད་ནས་ཉེ་ཆར་ཡང་ཡིན་ཡང་བོད་མི་མང་སྤྱི་འཐུས་ཅིག་རེད། ད་མིང་དང་མིང་གི་མེད། ཁོང་རྣམ་པ་ཚོས་དྲ་ཐོག་བགྲོ་གླེང་གཅིག་གི་ཐོག་ལ་ཡིན་པ་ནས་སྐབས་དེ་དུས་གནས་སྟངས་དེ་འཁྲུག་ཐེབས་ཡ་དེ་ཆོལ་ཁ་དང་ནང་ལོགས་ལ་ཧི་མ་ལ་དང་གནས་སྟངས་དུམ་བུ་ཞེ་པོ་ཅིག་འགྲིལ་ཡོད་པའི་གནས་སྟངས་དེ་འདྲའི་ཅིག་ཡང་སོང་འདུག་གི་འདུག་ཨ་ནི་དེ་མ་ཡིན་པའི་སྤྱི་བཏང་དྲ་ལམ་ཁག་ལ་ཡ་ཕུ་དཀྲུག་མདའ་དཀྲུག་བྱེད་མཁན་མང་པོ་ཅིག་འདུག་དེ་ཡིན་དུས་གང་ལ་ངས་ད་རིང་འདི་གི་ཐོག་ལ་ཡ་སྐབས་དེ་དུས་གནས་ཚུལ་གང་བྱུང་བ་དེ་དངོས་ཡོད་ཅིག་ཞུ་བཞག་ན། ཨ་ནི་ང་ཚོའི་སྤྱི་ཚོགས་དེ་དུས་གསུམ་དངོས་ཡོད་མ་ཡིན་པ་ལ་ག་འདྲ་ཅིག་འགྲོ་བསྡད་ཡོད་མེད་ཀྱི་ཐོག་ལ་ཡིན་པ་ཡིན་ནའི་ཕན་ཐོགས་ཡོང་གི་རེད་དྲན་སོང་། གཅིག་ནས། གཉིས་ནས་ད་རུང་ཞོགས་ཀའི་གྲོས་ཆོད་ཅིག་ཡོད་དུས་དེ་དང་འབྲེལ་ནས་ཡང་ཅིག་གནས་སྟངས་ཅིག་འཕྲོད་བསྡད་ཀྱི་རེད། དེ་ཡང་འདི་ནང་ལོགས་ལ་ཡང་ཆེ་མཐོང་མེད་པ་བཤད་ན་འགྲིག་གི་མི་འདུག་ཆེ་མཐོང་གི་ཐོག་ནས་དངོས་ཡོད་གང་ཡིན་པ་དེ་དུས་ཚོད་ཅིག་ལེན་ནས་ཞུ་ན་ཡག་པོ་འདུག་བསམ་ནས་ངེད་ཀྱི་བསམ་བློ་བཏང་སྟངས་དེ་དེ་ཡིན། དེའི་ཕྱག་སྦྲེལ་ང་གཉིས་ནི་སེ་ར་ཐེག་ཆེན་གླིང་ལ་ཕེབས་པའི་སྐབས་ལ་ཡང་སེར་བྱེས་མཁས་སྙན་གྲྭ་ཚང་རེད། སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གཉིས་ལས་དངོས་ཤུགས་བརྒྱུད་གསུམ་ནས། བོད་ཕྱི་ནང་གཉིས་སུ་ཡང་དད་ལྡན་པ་མང་པོ་ཅིག་གི་ནང་ལོགས་ལ་ཡ། ཨ་ནི་སྐབས་དེ་དུས་ཀྱི་སེ་ར་ཐེག་ཆེན་གླིང་གི་ནང་ལོགས་ལ་ཡ་གནས་སྟངས་དེ་དྲ་ཐོག་འགྲོ་བ་དེ་ག་འདྲ་ཅིག་བྱུང་འདུག་ཡ་ན། དངོས་གནས་དེ་ཤེས་འདོད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དད་པ་དམ་ཚིག་ཡོད་མཁན་ཚོ། འོ་དེ་ཡིན་དུས་དེ་དང་འབྲེལ་ནས་ཡ་གསལ་བཤད་རང་ཆགས་བསྡད་ཀྱི་ཡོད། སྐབས་དེ་དུས་ང་གཉིས་འགྲོ་བའི་སྐབས་ལ་ཡ། གྲྭ་ཚང་རྣམ་པ་གཉིས་མཁན་རིན་པོ་ཆེ་རེད། ཁྲིམས་བདག་སྒོ་ཁུར་རེད། ཕྱག་མཛོད་རྣམ་པ་རེད། དགེ་འདུན་དམངས་ཀྱི་ཐོག་ནས་ཧ་ཅང་གི་རྒྱབ་སྐྱོར་ཚད་མཐོ་པོ་གནང་སོང་། སྐབས་དེ་དུས་ང་གཉིས་གཉིས་ལས་རིམ་དེ་ཉི་མའི་གུང་ཆུ་ཚོད་3པ་ལ་སྐད་ཆ་བཤད་ཡ་རེད་དེ། གཉིས་པ་གསུམ་པ་ལ་དགེ་འདུན་པ་ཚོ་ཉལ་བསྡད་ཡོད་ཀྱི་རེད། དགུ་དང་ཕྱེད་ཀ་ལ་བཟོས་ན་ཡག་གི་རེད་ཟེར་ནས་དུས་ཚོད་རྩ་ནས་དེ་འདྲའི་བཟོས་ནས་མཁན་རིན་པོ་ཆེ་གཉིས་དབུ་བཞུགས་ཀྱི་ཐོག་ནས་དགེ་འདུན་པ་4000ཙམ་ཕེབས་ཡོད་རེད། རྣམ་པ་ཚོས་གཟིགས་ཡོད་རེད། བླ་ཤུ་མདང་གང་མ་ཚད་ཕྱི་ལོགས་ལ་ཡ་གསུང་ཆོས་ཞུ་མཁན་འདྲ་བསྡད་ཡོད་རེད། དེ་ཡང་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཕྱག་སྦྲེལ་ང་གཉིས་གཉིས་གནས་སྟངས་གང་གི་ཐོག་ལ་ཡ་མཚན་སྙན་ཡོད་མཁན་གྱི་མི་མ་རེད། གདན་ས་རང་ལ་ཡ་སློབ་གཉེར་བྱས་ནས་གྲྭ་ཆུང་དཀྱུས་མ་བྱས་ནས་ཡོང་མཁན་རེད། ཡིན་པས་ནས་བོད་མི་སྒྲིག་འཛུགས་དེ་ལ་ཡ་ཅིག་ཆེ་མཐོང་ཡོད་པ། གནས་སྟངས་དེ་རེད། ལྷག་པར་དུ་ཡ་སོ་སོའི་བསྐོས་པའི་མི་དེ་ལ་ཡ་ཆེ་མཐོང་སྤྲོད་པའི་བརྒྱུད་རིམ་དེ་འདྲའི་ཅིག་གི་ཐོག་ནས་ཁོང་རྣམ་པ་ཚོ་གིས་ཧ་ཅང་ཡག་པོ་བཏང་སོང་། དེ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། དེ་དང་འབྲེལ་ནས་ཚེ་སྙིང་བསྡུས་ཞུ་ཡ་དེ། ད་ང་ཚོ་སྔ་དྲོ་ལ་ཡ་ཚོགས་འདུ་ཚུགས་པའི་བརྒྱུད་རིམ་ནང་ལོགས་ཆུ་ཚོད་9དང་ཕྱེད་ཀ་རེད། ཡར་འགྲོ་བའི་སྐབས་ལ་ཡ་སེར་སྨད་མཁན་རིན་པོ་ཆེ་ཐོག་མར་ངོ་སྤྲོད་བྱེད་མཁན་རེད། ཕྱག་སྦྲེལ་ང་གཉིས་གཉིས་ཀྱིས་མགོ་སྒུར་ཡུལ་བཤེས་གཉེན་བསྟེན་སྟངས་ནས་བཟུང་ནས་བསླབ་པ་སློབ་གཉེར་གནང་སྟངས་ཀྱི་སྐོར་ལ་ཡ་ཧ་ཅང་གི་ཅིག་ག་རེ་ཟེར་དགོས་རེད། ད་ཚད་ལས་བརྒལ་བའི་བསྟོད་བསྔགས་དང་འབྲེལ་བའི་ཐོག་ནས་གནང་སོང་། དེ་དུས་ང་ཚོ་འཁྲུག་གཞི་གང་ཡང་མེད། གཉིས་པ་དེ་ལས་ཕྱག་སྦྲེལ་སྤྱི་འཐུས་ཀྱི་བཀའ་མོལ་གསུངས་པ་རེད། གསུམ་པ་ངས་རེད། བཞི་པ་དེ་སེར་བྱེས་མཁན་རིན་པོ་ཆེ་གིས་ཐུགས་རྗེ་ཆེ་ཞུས་གསུང་བཤད་ཅིག་གནང་པ་རེད། གསུང་བཤད་ལས་རིམ་ཚར་བ་ནས་སེར་བྱེས་མཁན་རིན་པོ་ཆེ་གིས་དེ་ནང་ལོགས་ལ་ཡ་ཚིག་གཉིས་གསུངས་ཡོད་རེད། ཚིག་དང་པོ་དེ་ངས་རྣམ་པ་ཚོ་ལ་ཡ་འབོད་སྐུལ་ཅིག་ཞུ་ཡ་ཡོད་ཟེར། ཁོའི་འབོད་སྐུལ་གྱི་ཚིག་གཉིས་དེ་ང་ཚོ་འཁྲུག་ཐེབས་ཡོད། འབོད་སྐུལ་གྱི་ཚིག་དང་པོ་དེ་ནང་ལོགས་ལ་ཡ་སྤྱི་འཐུས་རྣམ་པ་ཚོ་དབུ་མའི་ལམ་ལ་འགྲོ་དགོས་ཀྱི་རེད། དམིགས་བསལ་དགེ་ལུགས་སྤྱི་འཐུས་གཉིས་དབུ་མའི་ལམ་ལ་འགྲོ་དགོས་རེད་ད་ཟེར་ནས་ཐ་ཚིག་བསྒྲགས་པའི་ཐོག་ནས་དགེ་ལུགས་པའི་སྒྲིག་གཞི་རེད་ཟེར་ནས་གསུངས་སོང་། གསུངས་དུས་ཁོང་ལ་དེ་འོག་ལ་གྲལ་མཐའ་ལ་བསྡད་མཁན་དང་དེ་ཚོས་སྐད་དེ་ཤུ་ཤུ་ཤུ་ཟེར་ནས་བརྒྱབ་པ་རེད། ཁོང་རྣམ་པ་ཚོས་དེ་རྒྱག་ཡ་དེ་ང་འདྲ་པོ་ཅིག་ཁོ་དེ་དུས་ཚོར་བ་དེ་ལ་ཡ་རིག་པ་སྨྲ་བ་རེད། རྣམ་དཔྱོད་ཅན་རེད། ཁོང་རྣམ་པ་ཚོས་ཀྱི་ཤུ་ཤུ་ཟེར་ཡ་རྒྱུ་མཚན་དེ་ཆོལ་ཁ་དང་འོས་བསྡུ་གི་གནས་སྟངས་ལ་ཡོད་མ་རེད། ཁོང་རྣམ་པ་ཚོས་ཀྱི་སེམས་གཏིང་གི་བརྩེ་བ་དེ། བོད་མིའི་སྒྲིག་འཛུགས་དེ་རུ་དགེ་ལྡན་པའི་ཁྱབ་ཁོངས་ལ་མེད་པ། རུ་དགེ་ལྡན་པ་དེ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་ཡོད་པའི་ཆ་ནས་ཞེ་དྲག་པ་ཅིག་ཕྱི་ལ་བཀའ་བཏང་ན་འགྲིག་གི་མི་འདུག་བསམ་པའི་སེམས་དང་ཚོར་བ་དེ་གི་ཐོག་ནས་ཤུ་ཤུ་ལབ་པ་རེད། གཅིག་དེ་རེད། གཉིས་ལ་ནི་དགེ་ལུགས་སྤྱི་འཐུས་རྣམ་པ་གཉིས་ལ་ཡ་ཐ་ཚིག་བསྒྲགས་པའི་ཐོག་ནས་དབུ་མའི་ལམ་ལ་འགྲོ་དགོས་རེད་ད། དགེ་ལུགས་པའི་སྒྲིག་གཞི་རེད་ཟེར་ཏེ་ཁོང་རྣམ་པ་ཚོས་ཤུ་ཤུ་ལབ་ཡོད། དེ་ལབ་དགོས་ཡ་དེ་ཡ་དེ་ནང་ལོགས་ལ་དགེ་འདུན་པ་དེ་ཚོའི་ངོ་གདོང་ལ་ཅིག་ལྟ་ཡོང་དུས་གང་ལ་ཡ། རྒྱ་ནག་གཞུང་གིས་1960ནས་70བར་དུ་ཡ་ཁ་སྙན་པའི་གི་ཐོག་ནས་བོད་ཞི་བའི་བཅིངས་འགྲོལ་ཟེར་ནས་འོ་བརྒྱུད་རིམ་དེ་གི་འོག་ལ་ཡ་ཨ་ཁུ་ཨ་ནེ་སྤོ་བོ་རྨོ་མོ་དེ་ཚོ་རྒྱ་ནག་གཞུང་གིས་དམར་གསོད་བཏང་པ། རང་ཤི་བརྒྱབ་པ། ཆུ་ལ་མཆོངས་པ། གཡང་ལ་མཆོངས་པ་དེ་འདྲའི་གི་ཚ་ཚ་ཤོས་རྐྱང་རྐྱང་འདྲ་ཅིག་ཆགས་བསྡད་ཡོད་རེད་ད། དེ་ཚོའི་སེམས་ལ་དེ་བཟོད་ཀྱི་ཡོད་མ། གཉིས་ལ་ནི་2009ནས་བཟུང་ནས་གྲྭ་བཀྲ་བྷེ་གིས་འགོ་བཙུགས་ནས་མི་157དེ་གི་སྐུ་སྲོག་མཆོད་མེ་ཕུལ་ས་ནང་ལོགས་ལ་ཡ། ཅིག་སྤུན་སྤུན་ཀྱག་འགྲོ་མཁན་གྱི་ང་ཚོ་གདན་ས་ཁག་ལ་གང་དུ་ཡོད་རེད། དེ་ཚོ་ལ་ཡ་དེ་འདྲའི་ཅིག་ཐ་ཚིག་བསྒྲགས་ཡོང་དུས་གང་ལ་སེམས་ཀྱིས་མ་བཟོད་ནས་ཁ་རུ་ཤུ་ཟེར་ནས་དོན་པ་རེད། གནས་སྟངས་དེ་རེད། དེ་མ་གཏོགས་ང་ཚོ་ཆོལ་ཁ་དང་ཆོས་བརྒྱུད་དང་ཧི་མ་དེ་འདྲའི་སྐད་ཆ་ཡོད་མ་རེད། དེ་བསྒྲགས་པའི་སྐབས་ལ་ཡ་ད་ཁོང་རྣམ་པ་ཚོ་མར་ལངས་དགོས་ཡ་དེ་རྒྱུ་རྐྱེན་སེ་ར་བྱེས་མཁན་རིན་པོ་ཆེ་སྐབས་དེ་དུས་ཚིག་ག་རེ་གསུངས་ཡོད་རེད། ང་འདྲ་པོ་ཅིག་ཡིན་པ་ནས་གཞིས་བྱེས་མཉམ་འཛོམས་བྱུང་ན་ཡང་སེམས་ལ་མ་བརྗེད་པའི་ངའི་ཚིག་དེ། ཁོའི་ད་ལྟའི་གནས་བབ་ག་རེ་རེད། ག་གི་ཁོང་རེད། ཁོང་གིས་སྐབས་དེ་དུས་ཚིག་ག་རེ་གསུངས་ཡོད་རེད། ཤུ་ཤུ་ལབ་དེ་ཨོ་དེ་འདྲ་བསམ་གྱི་འདུག་བ། ལྟ་ཆོག་གི་རེད། 59 ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་གཞུང་ནས་རྒྱ་གར་ལ་མ་ཕེབས་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་བསྡད་མཁན་ཚོ་ཕར་བཏང་འགྲོ་བྱས་ཡོད་རེད་ད། རྒྱལ་བ་རིན་པོ་ཆེ་སྐུ་ཚེ་མ་བརྟན་ན་ང་ཚོ་ལྟ་ཆོག་གི་རེད་ད་ཟེར་ནས་ཚིག་དེ་རེད་ད། གཞིས་བྱེས་མཉམ་འཛོམས་བྱུང་ན་ངས་ནམ་ཡང་བརྗེད་གི་མ་ཚིག་དེ། ཁོའི་གི་གནས་བབ་ཀྱི་ཐོག་ནས། དེ་བྱེད་དུས་སྒང་ལ་དེ་ནང་ལོགས་ལ་བཞུགས་མཁན་གྱི་ཧི་མ་ལ་ཡའི་མི་རིགས་གཙོས་པའི་ཆ་ཚང་ང་ཚོ་དམ་ཚིག་འོ་མ་གཅིག་སྒྲིལ་རེད། གང་ག་ལ་སེམས་ནང་ལོགས་ལ་ཡ་རང་བཞིན་ནས་རྨ་ཁ་དེ་སླེབས་ཡོད། སྐབས་དེ་དུས་ནས་གྲལ་མཐའ་ལ་ལངས་མཁན་ཁག་ཅིག་གིས་འགོ་བཙུགས་ཡོད། རིམ་པས་རིམ་པས་འགྲོ་ཡོང་དགོས། ད་ཁོའི་འབོད་སྐུལ་གཉིས་པ་དེ་རེད། འབོད་སྐུལ་གཉིས་པ་ཞུས་པའི་སྐབས་དེ་ལ་ཡ་མི་4000་ཙམ་ནང་ལོགས་ནས་ནི་ནང་ལོགས་ལ་ཁེ་མིན་འཇུ་བཟུང་བྱས་ཏེ་མི་200་ཙམ་ལྷག་ཡོད་མ་དེ་བརྙན་ལ་གཟིགས་ཡག་ཡོད། འབོད་སྐུལ་གཉིས་པ་དེ་ནང་ལོགས་ལ་ཡ། སྤྱི་འཐུས་ལྷན་ཚོགས་ཀྱིས་གོང་ས་མཆོག་ལ་ཡ་ཟུར་ཟ་བྱེད་ཀྱི་འདུག་གོང་ས་མཆོག་བཀའ་བརྩི་གི་མི་འདུག་ཟེར་ནས་ཚིག་དེ་རེད། རྟོག་བཟོ་གང་ཡང་མེད། སྐབས་དེ་དུས་ཤ་འདྲེ་དང་གང་ག་ཡོད་རེད། ངས་དེ་དུས་ག་རེ་གསུངས་པ་རེད། ཚིག་དེ་ངོས་ལེན་ཞུ་ཐུབ་ཀྱི་མ་རེད། ང་གཉིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མིང་ཐོག་ལ་བཅར་བསྡད་ཡོད། རྩ་བ་ཉིད་ནས་ངོས་ལེན་ཞུ་ཐུབ་ཀྱི་མ་རེད། མིང་འདེབས་བྱས་ཡོད་ན་བྱེད་དགོས་རེད་མ་གཏོགས་སྤྱི་འཐུས་ལྷན་ཚོགས་ལ་ཉེས་འཛུགས་དེ་འགན་འཁུར་གྱི་མེད་ད་ཟེར་ནས་ངས་དེ་ལ་ཁ་ཐུག་ཁོ་ལ་ཞུས་པ་རེད། དེ་གི་རྗེས་ལ་ཡང་རིམ་པས་མཐར་ཐུག་ཚུར་འགྲོ་ཚར་རེད། དང་པོ་དེ་གི་རྨ་ཁ་དེ། གཉིས་པ་དེ་རྨ་ཁ་དེ་ལས་སྤྲོས་ནས་ཀ་རང་ཅག་དགེ་བའི་བཤེས་གཉེན་ཕེབས་མཁན་ཚོས་རིམ་པ་ལངས་ནས་འགྲོ་བ་རེད། དེ་བྱེད་དུས་སྒང་ལ་ང་ཚོའི་སྤྱི་ཚོགས་ཀྱི་བརྒྱུད་ལམ་ནང་ལོགས་ལ་ཡང་རྨ་ཁ་ག་རེ་བཟོས་པ་ལ་མ་བལྟ་བ་བྱས་ནས་ང་རང་ཚོས་2016་ལས་བཟུང་བའི་འོས་བསྡུ་གི་རྙོག་དྲ་འདྲ་པོ་དང་། གདན་ས་ཁག་ལ་ཡང་ཆོལ་ཁ་ཆོས་བརྒྱུད་ཀྱི་རྙོག་དྲ་འདྲ་པོ་དང་། ཧི་མ་ལ་དང་བོད་པ་མི་རིགས་ཀྱི་རྙོག་དྲ་ཡིན་མདོག་མདོག་བཤད་དེ་མང་པོ་འདུག་རྣམ་པ་ཚོ་དགོངས་པ་བཞེས་དགོས། གདན་ས་གྲྭ་ཚང་ཁག་ལ་ཡང་ངས་དེ་སྔོན་ཡང་མང་པོ་ཞུ་དགོས། ཧི་མ་ལ་ཡའི་མི་རིགས་དང་ང་ཚོ་བོད་པ་བར་ཚར་ང་རང་ཚོ་བླ་མ་གཅིག་གི་སློབ་མ་བྱས། གང་ག་ཤག་ཚང་གཅིག་བྱས་ནས་ཤག་ཚང་གཅིག་གི་ནང་ལོགས་ལ་རྒྱལ་ཁབ་སྲུང་སྐྱོབ་ཟེར་གྱི་མི་ཡོད། དམ་ཚིག་ངོ་མ་གཅིག་སྒྲིལ་འགྲོ་བསྡད་ཡོད་རེད། འོ་གཅིག་སྒྲིལ་འགྲོ་བསྡད་ཡོད་རེད་མ་གཏོགས་གནས་སྟངས་སྤྱི་ཚོགས་ནང་བཞིན་འགྲོ་བསྡད་ཡོད་མ་རེད་ད། མ་གིའི་གནས་ཚུལ་ཅིག་བྱུང་བཞིན་ནས་ཆོལ་ཁ་དང་མི་རིགས་པ་ཚ་ར་དང་ང་ཚོ་ཆེད་ལས་པ་འདྲ་བཟོ་ཡོང་གི་འདུག་བ། དེ་བྱེད་དུས་དགོན་པ་གྲྭ་ཚང་ཁག་ལ་ཡ་དད་ལྡན་ཆོས་ཁ་ཞུགས་མཁན་གྱི་དངོས་ཤུགས་བརྒྱུད་གསུམ་ནས་དད་པ་བྱེད་མཁན་གང་ག་ལ་ཡ་དེ་འདྲས་ཀྱི་ཐུགས་སྡུག་རྩ་བ་ཉིད་ནས་དགོས་ཀྱི་མ་རེད། ང་ཚོའི་ནང་ལོགས་ལ་ཡ་རྙོག་དྲ་དེ་འདྲས་གང་ཡང་ཡོད་མ་རེད། སྐབས་དེ་དུས་ཡང་མཁན་རིན་པོ་ཆེ་གི་བཀའ་མོལ་དེ་ཉིད་ལ་བརྟེན་ནས་ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད་བ། སྟག་ནང་སེང་བསྡད་ན་སྟག་རེད། བྲང་སེང་བསྡད་ན་ཟེར་གྱི་མགོ་ལ་བཞུགས་མཁན་ཚོས་ཡང་སོ་སོ་རང་ཉིད་ཀྱི་ས་མཚམས་གཅིག་དང་གནས་ཚད་གཅིག་ལ་བསྡད་ཐུབ་པ་ཡིན་ན་དེ་འདྲ་ཡོང་གི་ཡོད་མ་རེད། བཀའ་མོལ་དེ་ཚོ་ངས་ད་རེས་འདི་ལས་གསུངས་དུས་གྲོས་ཚོགས་འཐུས་མི་རྣམ་པ་ཚོ་གི་སེམས་ནང་ལོགས་ཡིན་པ་ཡིན་ན་རྨ་ཁ་ལ་ཡོད་ཀྱི་རེད། ང་འདྲ་བོ་ཡིན་ན་གོང་དུ་ཞུས་པ་ནི་གཞིས་བྱེས་མཉམ་འཛོམས་བྱུང་ན་ཡང་ཁོ་གི་ཚིག་དེ་ངས་ག་དུས་ཡིན་ན་དྲན་པ་བརྗེད་ས་མ་རེད། གནས་སྟངས་དེ་གི་ཐོག་ནས་ད་དེ་ང་རང་ཚོ་གི་དགོན་པ་རང་གི་གནས་སྟངས་རེད། བོད་ཟླ་10་པའི་ཚེས་4་སེ་ར་བཞི་མཆོད་ཉིན་པ་རེད། སྤྱི་ཚོགས་ལ་ཁྱབ་ཡོད་མ་རེད། དགའ་ལྡན་ལྔ་མཆོད་ཀྱི་ཞོགས་ཀས་ལ་ཡ་སེར་སྨད་མཁན་རིན་པོ་ཆེ་གི་ཐོག་ནས་བརྙན་གྱི་ཐོག་ནས་སྤྱི་ཚོགས་ནང་ལོགས་ཕལ་ཆེར་ཆབ་སྲིད་པ་མི་སྣ་ཡིན་པའི་ཟེར་འདྲ་བ་བྱས་ནས་འབྲེལ་བསྒྲགས་བྱས་ཡོད། དགོས་པ་རྒྱུ་མཚན་ག་རེ་ཡིན་པའི་མི་ཤེས་ཁོ། མཁན་རིན་པོ་ཆེ་མིང་ཅིག་ཡོད་དེ་དམིགས་ཡུལ་རྒྱུ་མཚན་ཅིག་མེད་ན་དེ་འདྲ་བྱེད་ཐུབ་ཁག་པོ་མ་རེད་བ། ང་འདྲ་པོ་ཅིག་ཡིན་ན་མི་ཚེ་གདན་ས་ལ་འཚར་ལོངས་བྱུང་བ་རེད། མཁན་རིན་པོ་ཆེ་དང་དགེ་བསྐོས་རྣམ་པ་ཚོ་གི་ཁ་བདེ་པོ་ཡིན་ན་ཚོགས་ཐོག་ཞེ་པོ་བཏང་གི་རེད། བཏང་པོ་ད་ཅིག་ཡིན་ན་སྤྱི་ཚོགས་བརྒྱུད་ལམ་ཁག་ལ་ཡོད་མ་རེད། དེ་ང་རང་ཚོ་ནང་མི་གཅིག་གི་སྐད་ཆ་རེད་བ། ཡིན་ན་ཡང་མཁན་རིན་པོ་ཆེ་གིས་དེ་སྤྱི་ཚོགས་བརྒྱུད་ལམ་ཁག་ལ་མར་དྲངས་ཡོད། དྲངས་པའི་སྐབས་ལ་ཡིན་པ་ཡིན་ན་མ་ངན་ཁ་གཡོག་བྱས་ནས། སེ་ར་ཐེག་ཆེན་གླིང་ལ་བཞུགས་པའི་བཀའ་རབ་འབྱམས་དགེ་བའི་བཤེས་གཉེན་དགེ་བཤེས་རྣམ་པ་ཚོ་ལ་ཡ། སེ་ར་བྱེས་མཁན་རིན་པོ་ཆེ་གིས་རྒྱལ་བ་རིན་པོ་ཆེ་བཀའ་བརྩི་དགོས་རེད་ཟེར་ཡ་དེ་ལས་འཕྲོས་ནས་རེད་ད་ཟེར་ནས་ལོག་འགྲེལ་ཅིག་བྱས་སོང་ང་། དེ་འདྲ་རེད། རྩ་བའི་མཁན་རིན་པོ་ཆེ་མི་གཞི་སྐོར་ལ་ང་གང་ཡང་ཞུ་ཡ་མེད། མཁན་རིན་པོ་ཆེ་རྣམ་པ་གཉིས་ལ། མི་ཚེ་ནང་ལོགས་ལོ་25་གདན་ས་ལ་སློབ་སྦྱོང་བྱས་ནས་འགྲོ་མཁན་ཅིག་ཡིན། ཁོང་རྣམ་པ་གཉིས་མི་ཚེ་སྒེར་གྱི་དང་འབྲེལ་བའི་ཐོག་ནས་ཡག་པའི་སྐོར་ལ་ཡིན་པ་ཡིན་ན་ང་གང་ཡང་ཞུ་ཡ་མེད། གནས་སྟངས་དེ་འདྲའི་གི་ཐོག་ལ་ཡ། ཆོས་པ་ཆོས་པའི་ས་ལ་མ་བསྡད་ནས་སྤྱི་ཚོགས་ནང་ལོགས་ལ་ད་རིང་རྒྱུ་རྐྱེན་བཟོ་མཁན་དེ་སེ་ར་སྨད་མཁན་རིན་པོ་ཆེ་རེད། ཁོ་ལ་དགོས་པ་ཡོད་ཀྱི་རེད། རྒྱུ་མཚན་ཡོད་ཀྱི་རེད། ངས་གསལ་པོ་གསལ་རྐྱང་ཡིན། དེ་སྡིངས་ཆ་གཅིག་གི་ཐོག་ནས་གནད་ཡོད་སེ་འདྲ་གཅིག་གིས་ང་སྐད་བཏང་ནས་མཉམ་དུ་ལ་བགྲོ་གླེང་བྱེད་ག་ཤོག་ཟེར་ན་སྤོབས་པ་ཡོད། ཁོང་གིས་དེ་གསུངས་ཚར་གཞུག་གུ་ལ་ཚིག་གཅིག་དེ་དེ་ནང་ལོགས་ལ་ག་རེ་ཡོད་རེད་ད། སྐྱག་རྫུན་རེད་ཟེར་ན་ནི་ཁོ་གྲྭ་པ་རེད། རབ་བྱུང་རེད། མཁན་རིན་པོ་ཆེ་མིང་ཡོད་རེད་བ། ད་སོ་སོ་རང་ཉིད་ཤ་འདྲེ་ང་གཉིས་གཉིས་ལ་ཡ་མངོན་ཤེས་ཡོད་ཟེར་ན་ཧམ་པ་རེད། རིགས་ཤེས་གང་ལ་གང་འཚམ་ཅིག་རྟོགས་རེད། དགོང་དག་ལ་ཡ་ཤ་འདྲེ་ང་གཉིས་གཉིས་ཀྱི་ཐོག་ནས་སང་ཉིན་ང་གཉིས་ཕ་གིར་འགྲོ་བ་ཡིན་ན། གདན་ས་གྲྭ་ཚང་ནང་ལོགས་ལ་ཀ་རུ་ལུགས་སྲོལ་གྱི་ཐོག་ནས་མཁན་རིན་པོ་ཆེ་གཡོན་དང་གཡོན་ལ་བཞག། ཨ་ནི་མར་བཞག་ཡག་གི་ལུགས་སྲོལ་ཅིག་འདུག་བ། ད་རིང་ང་རང་གཉིས་ཆ་གྲྭ་པ་རེད། ཁོང་རྣམ་པ་གཉིས་བསླབ་པ་རྒན་པ་ཡིན་དུས་གང་ལ་ཡ་དེ་འདྲས་ཀྱི་འདུག་ན་ང་གཉིས་མར་ག་ལ་རྩ་བ་ཉིད་ནས་མ་བསྡད་དགོས་ཟེར་ནས་ང་གཉིས་གོ་བསྡུར་བྱུང་ཡོད། ཕྱི་ཉིན་ཕ་གིར་འགྲོ་དུས་གང་ལ་དང་པོ་སེ་ར་སྨད་མཁན་རིན་པོ་ཆེ་བཞུགས་འདུག་དེ་ནས་ཞག་སྦྲེལ་བྱས། དེ་ནས་ང་དེ་ནས་འདི་སེར་བྱེས་མཁན་པོ་རེད། མར་ག་ལ་དེ་ཡིན་ན་སེ་ར་སྨད་མཁན་རིན་པོ་ཆེ་ག་རེ་གསུངས་ཡོད་རེད། གོ་སྒྲིག་བྱེད་མཁན་གྱི་ངོས་ལ་ཁྱོད་འདི་བཞུགས་ཁྱོད་འདི་བཞུགས་ཟེར་གསུང་གི་འདུག་བ། རྩ་བ་ཉིད་ནས་ང་ཚོ་བཤད་མཁན་ངོ་ཚ་འདུག་གོ་འདྲ། ཞག་སྦྲེལ་ཞུ་ཐེངས་ཀྱི་སེ་ར་སྨད་མཁན་རིན་པོ་ཆེ་ལ་ཡ་མཁན་རིན་པོ་ཆེ་ཅིག་མ་བཞུགས་རོགས་གནང་ཟེར་ནས་ཞུས་ཡོད་རེད་ད། ག་ག་ད་རིང་གལ་ཆེ་བ་ཁྱོད་རང་གཉིས་རེད། ང་ཚོ་ག་བསྡད་ཡ་རེད། ཁྱོད་རང་གཉིས་བཞུགས་ཟེར་ནས་དེ་འདྲའི་གི་ཞལ་བཞེས་གནང་ཡོད་རེད་ད། ཡིན་ནའི་མང་ཚོགས་ནང་ལོགས་ལ་ཡ། ཁྱོད་ཕར་སྡོད་ཁྱོད་ཚུར་སྡོད་ལབ་གི་འདུག་ཟེར་ཡ་དེ་ཚོ་དྲངས་ཏེ། ད་རྫུན་རེད་ཟེར་ན་ནི་ཁོ་དགེ་སློང་རེད། མཁན་རིན་པོ་ཆེ་མིང་བཅོས་ཏེ་ད་ངས་དེ་ག་འདྲས་ཟེར་ནས་མང་ཚོགས་ལ་བཤད་དགོས་རེད། གནས་སྟངས་དེ་རེད། དེ་གི་དགོང་དག་དེ་ལ་སེ་ར་སྨད་མཁན་རིན་པོ་ཆེ་གིས་བཀའ་སློབ་ཅིག་གནང་བ་རེད། ཆ་ཚང་ང་ཞུ་དགོས་ཡ་དགོས་དོན་མེད། ཆབ་སྲིད་སྐད་ཆ་མང་། ཡིན་ནའི་དེ་ནང་ལོགས་ལ་ཡ་གཞིས་བྱེས་མཉམ་འཛོམས་ཞུ་ན་ཡང་ང་ཚོ་གང་ག་གི་སེམས་ལ་དྲན་པ་མ་བརྗེད་ཡ་ཅིག་བེད་སྤྱོད་བཏང་ཡོད། གདན་ས་གསུམ་དེ་ཆོལ་ཁ་གསུམ་གྱི་མ་རེད་ད་ཟེར་ནས་ཐ་ཚིག་ཅིག་བསྒྲགས་ཡོད། ང་རང་ཚོ་གི་ཆོལ་ཁོངས་གཅིག་འདི་བོད་མིའི་སྒྲིག་འཛུགས་ཀ་བ་གསུམ་གྱི་མ་རེད་ད་ཟེར་དུས་བོད་མིའི་སྒྲིག་འཛུགས་ཀྱི་མ་རེད་ལབ་དགོས་ཡོད་རེད་ད། ཆོལ་ཁ་གསུམ་གྱི་མ་རེད་ད་ཟེར་དུས་གདན་ས་གསུམ་དེ་བོད་ཀྱི་མ་རེད་ད་ལབ་དགོས་ཡོད་རེད་ད། དེ་ལས་ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད། གཡག་པོ་བསྡད་ཡུན་རིང་ན་གཞན་དག་ང་ཡིན་ཁོ་ཡིན་དོན་གྱི་རེད་ད་ཟེར་ནས་ད་ང་ཚོ་མི་ལོ་60འི་རྗེས་ལ་གཞན་དག་ང་ཡིན་ཁོ་ཡིན་དོན་ཡོང་གི་འདུག་བ། དེ་བྱས་ཏེ་ང་བློ་ཕམ་ཆེ་ས་དེ་ལ་ཡིན། ང་དང་ཆ་འདྲ་ཡི་གསར་འབྱོར་བ་གདན་ས་ཁག་ལ་རེད། ལྷག་པར་དུ་ཧི་མ་ལ་ཡའི་མི་རིགས་ང་ཚོ་གདུང་སེམས་མཉམ་སྐྱེད་བྱེད་མཁན་ནང་ལོགས་ལ་སྐབས་དེ་དུས་ལ་ཡ་མི་4000ཙམ་ནང་ལོགས་མི་200ཙམ་ལས་ལྷག་ཡོད་མ་རེད། དེ་བྱས་དུས་ཆོལ་ཁ་ལ་ཞྭ་མོ་དཀྲི་ས་ཡོད་མ་རེད། ནང་ཁུལ་མཐུན་མ་མཐུན་ལ་ཞྭ་མོ་དཀྲི་ས་ཡོད་མ་རེད། དེ་ཡིན་དུས་གང་ལ་རྩ་བའི་ཆ་ནས་ཧི་མ་ལ་ཡའི་མི་རིགས་དེ་ཚོ་དྲངས་ཏེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་སྒྲུབ་སྟངས་ཡིན་པ་ཡིན་ན་རེད། ང་ཚོ་རི་བོ་དགེ་ལྡན་པའི་གདན་ས་ཁག་ལ་ཡིན་པ་ན་ཇོ་ཆོས་ཚད་མཐོན་པོ་ཞེ་དྲག་རེད། བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་དང་མ་འོངས་པ་ལ་ང་ཚོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་འགྲོ་རོགས་གནང་། ཞེ་དྲག་པ་དེ་འདྲའི་རེ་ཟུང་ཅིག་གི་བཀའ་མོལ་གསུང་སྟངས་དེ་ལ་ཡ་ཨ་ནི་རྣམ་པ་ཚོ་གིས་དེ་སྐོར་ལ་དགོངས་པ་བཞེས་རོགས་གནང་། ང་ཚོས་བཀའ་མོལ་ཞུ་དུས་སྒང་ལ་ཧི་མ་ལ་དང་བོད་པའི་བར་ཚོ་ར་ལ་ཡ་བཀའ་མོལ་མིན་པ་གང་ཟག་ཞེ་དྲག་པ་ཅིག་གི་ཐ་ཚིག་བསྒྲགས་སྟངས་དེ་ལ་བརྟེན་ནས་བོད་པ་སྤྱི་ཡོངས་ལ་ཡ་བློ་ཕམ་འགྲོ་ཡོད་ས་རེད་བསམ་པ་རྣམ་པ་ཚོ་གང་ག་ཡ་གདུང་སེམས་མཉམ་སྐྱེད་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་རྩ་གནས་དང་དོན་གྲུབ་བཀྲ་ཤིས་ལགས། གཏོང་པའི་དུས་ཚོད་ཟིན་པ་ཡིན། ལས་རིམ་གྱི་ཐོག་ལ་འགྲོ་འདོད་ཡོད། སྤྱི་འཐུས་རྩ་གནས་དང་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒང་ལ་དམིགས་བསལ་ཞུ་ཡ་དང་དེ་འདྲས་མེད། གནད་དོན་གཅིག་གི་སྒང་ལ་ཞུ་ཡ་ཡིན། ད་ལྟ་ཁ་སང་ཁེ་ཉིན་ཀྱི་ད་སྔ་མ་སྔ་མའི་ང་ཚོའི་ལས་བསྡོམས་ཀྱི་དེ་གྲོས་ཚོགས་ཡིན་ན་རེད། ད་རེས་ཀྱི་སྔོན་རྩིས་ཡིན་ན་རེད། ཨ་ནི་སྤྱི་འཐུས་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གི་ངོས་ནས་འཆར་དངུལ་ལག་དེབ་ཨ་ནི་ད་གལ་ཆེན་པོ་ཡིན་པ་དང་བཟོ་དགོས་ཀྱི་ཡོད་པ་དང་ཨ་ནི་ཁ་ཤས་ཅིག་ལྷག་བསྡད་པ་དང་དེ་འདྲས་མང་པོ་གསུང་གི་འདུག་ད་སོ་སོ་ཡིན་ན་མཐོང་སོང་། དེ་འདྲའི་ས་གནས་ཁག་ལ་ཕྱོགས་བསྐྱོད་ལ་འགྲོ་དུས་སྒང་ལ་དཀའ་ངལ་ཡོད་པ་དང་དེ་འདྲའི་ཡར་ཞུས་ཡོད། དེ་དང་མཉམ་དུ་ཞུ་ཡ་གཅིག་ལ། ཨ་ནི་བཀའ་ཤག་སྐབས་12་13ཁ་ཐུག་ལ་ཡིན་པ་ཡིན་ན། ད་ང་ཚོའི་འཆར་དངུལ་ལག་དེབ་བཟོ་ཡ་དེའི་སྒང་ལ་དམ་པོ་དམ་པོ་ཞེ་པོ་ཅིག་གནང་བ་རེད། དེ་གི་གྲུབ་འབྲས་ཧང་སང་བ་ཐོན་ཡོད་རེད་བསམ་འདུག་ལྷག་པར་དུ་བཀའ་ཤག་སྐབས་13པ་སྐབས་ཐུག་དེ་ལ་ད་སྒྲིག་གཞི་བཟོ་ནས་རྦད་དེ་ཆ་རྐྱེན་གསུམ་ཚང་དགོས་ཡ་དེ་འདྲས་གནང་བ་རེད། དེ་གི་གྲུབ་འབྲས་ཧ་ལས་པ་ཐོན་རེད། སྐབས་ཐོག་དེ་ལ་སྤྱི་ཚོགས་ཀྱི་དཀའ་ངལ་ཅིག་དང་ལབ་གླེང་ཅིག་དང་འཆར་དངུལ་ལག་དེབ་དང་དཔལ་འབྱོར་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒང་ལ་དཀའ་ངལ་མང་པོ་ཅིག་བྱུང་ནས་གནས་ཚུལ་དེ་བྱུང་བ་རེད། དེ་བཟོས་པ་རེད། དེ་གི་གྲུབ་འབྲས་ཧ་ལས་པ་བྱུང་བ་རེད། སྐབས་ཐོག་དེ་ལ་ཡིན་པ་ཡིན་ན་འཆར་དངུལ་ལག་དེབ་ཀྱི་དགོས་མཁོ་སྤྱིར་བཏང་དགོས་མཁོ་ཆེན་པོ་རེད། བོད་མི་སྐྱབས་བཅོལ་བ་ཚང་མ་ལོ་ལ། ཡིན་ན་ཐམས་ཅིག་འོས་བསྡུའི་ད་ང་ཚོ་སྲིད་སྐྱོང་དང་སྲིད་སྤྱིའི་འོས་བསྡུ་ཡིན་ན་རེད། ཚང་མའི་ཆ་ནས་དེ་འདྲའི་ཅིག་ཚང་མ་གི་དོ་སྣང་ཡོད་མ་རེད། ཁེ་ཕན་ལ་མ་སོང་ན་དེ་འདྲའི་འདྲ་བོ་ཅིག་མེད་ཁ་ཐུག་རེད། ཡིན་ན་ད་དཀའ་ངལ་དེ་འདྲའི་ཅིག་གི་འོག་ནས་དམ་པོ་བྱས་པ་རེད། ད་དེ་ནས་གྲུབ་འབྲས་ཅིག་ཐོན་པ་རེད། ད་བཀའ་ཤག་སྐབས་17་16པ་ནས་ད་ན་ནིང་ཕྱི་ནང་ནས་བཟུང་སྟེ་ད་སྲིད་བྱུས་དེ་འགྱུར་བ་ཐེབས་ནས་ད་ཨ་ནི་ཆ་རྐྱེན་ཞེ་དྲག་མེད་པ། ད་ཆ་རྐྱེན་ཁ་སང་ཁོ་སྒང་ནས་དཔལ་ལྡན་དཔལ་འབྱོར་བཀའ་བློན་གྱི་གསུང་སྟངས་ཡིན་ན་ད་དཔལ་ལྡན་སྲིད་སྐྱོང་མཆོག་གི་ངོས་ནས་གསུང་གི་ཡོད་ན་རེད། ཨ་ནི་དཔལ་འབྱོར་བཀའ་བློན་གྱི་མཚན་གནས་ཀྱི་ཐོག་ནས་གསུང་གི་ཡོད་ན་རེད། ད་ཆ་རྐྱེན་མེད། ཆ་རྐྱེན་མང་པོ་གསུང་གི་འདུག་སྟེ། ཡིན་ན་དགོངས་པ་བཞེས་དགོས་ཡ་ཅིག་ད་ངས་མང་པོ་ཞུ་གི་མེད། དགོངས་པ་བཞེས་དགོས་ཡ་ཅིག་མིན་འགྲོ་བསམ་གི་འདུག་ཨ་ནི། ད་ལྟའི་ཆ་ལ་གུ་ཡངས་པོ་ཞེ་དྲག་བཏང་ཡོད་རེད། ཧ་ལམ་ཁོ་ས་གནས་ཀྱི་ད་ས་གནས་འགོ་འཛིན་ཡིན་ན་རེད། རང་བདེན་ཚོགས་ཆུང་ཡིན་ན་རེད། བོད་པ་ཡིན་པ་ངོ་ད་ཚིག་དེ་དེ་རེད། རྡོག་རྡོག་ངོ་རྟགས་ཆོད་པ་ཡིན་ན། བོད་པ་ཡིན་པ་ཡིན་ན་ཨ་ནི་དེ་ལ་སྤྲད་དགོས་ཀྱི་ཡོད་ཟེར་ཡ་གི་ད་དེའི་སྒང་ལ་འགྲོ་བསྡད་ཡོད་རེད། དེ་དུས་སྒང་ལ་ད་ད་ལྟའི་དུས་ཚོད་འདི་ལ་ད་ང་ཚོ་བོད་མིའི་འཆར་དངུལ་ལག་དེབ་དེ་གི་རིན་ཐང་ད་ཧ་ལས་པ། ཧ་ལམ་རང་བཙན་ཡོད་རྒྱལ་ཁབ་མང་པོ་ཅིག་གིས་ངོས་ལེན། ད་ཁོ་མི་སེར་གྱི་ལག་ཁྱེར་གྱི་ངོས་ཐད་ནས་ངོས་ལེན་བྱེད་ཀྱི་མེད་ན་གང་ལ་གང་འཚམ་ཡིག་ཆ་ཆ་འཇོག་བྱེད་ཡ་ཅིག་ཆགས་བསྡད་ཡོད་རེད། ད་ཚང་མ་ལོ་མཁྱེན་གྱི་རེད་བ། དཔེ་བཞག་ན་ཧྥ་རན་སི་ལྟ་བུ་དང་ཁ་ཤས་ཅིག་གིས་སྐྱབས་བཅོལ་ཞུ་དགོས་ཡ་ན་བོད་མིའི་འཆར་དངུལ་ལག་དེབ་ལ་གཞི་འཛིན་གྱི་ཡོད་རེད། ད་དེ་འདྲ་གཞན་པ་རྒྱལ་ཁབ་ཁ་ཤས་ཅིག་འདུག་གལ་ཆེན་པོ་བརྩི་གི་ཡོད། དེ་འདྲའི་གི་རྩ་ཆེན་པོ་ཅིག་དང་། ལྷག་པར་དུ་ད་ད་ལྟ་འོས་བསྡུ་དང་དེ་ཚོ་ལ་ཡང་ཚང་མ་ལོ་ཅིག་གལ་ཆེན་པོ་ཅིག་དང་ཅིག་ཛ་དྲག་ཅིག་ཆགས་ཡོང་གི་དུས་སྒང་ལ། ཡང་འདི་ནས་སྒང་ནས་རྦད་དེ་ལྷུག་གཏོང་འདྲ་བོ་ཅིག་ཡོད་པ་ཡིན་ན་ག་འདྲས་ཅིག་ཆགས་མི་ཡོང་། ཨ་ནི་མ་འོངས་པ་ལ་ཨ་ནི་གནས་ཚུལ་མང་པོ་འདྲ་མི་འདྲ་ཅིག་བྱུང་བ་ཡིན་པ་ན། ཨ་ནི་བཀའ་ཤག་སྐབས་16པ་གི་སྐབས་ཐོག་ལ་དེ་འདྲས་བྱུང་རེད་ཟེར་ཡ་གི་གནས་ཚུལ་བྱུང་མི་སྲིད་པ་མ་རེད། དེ་ང་སྤྱི་འཐུས་སྐབས་གཉིས་ཀྱི་རིང་སྒང་ལ་ཕྱོགས་བསྐྱོད་ལ་མང་ཆེ་བ་མཐའ་མཚམས་ཁག་དང་དེ་འདྲ་ལ་མང་པོ་འགྲོ་ཡིན། འདི་དུས་སྒང་ལ་གནས་ཚུལ་དེ་ལ་སེམས་འཚབ་སོ་སོ་ཡོང་གི་འདུག་སྔོན་མ་དེ་ལ་དངོས་གནས་ཕྱག་ལས་རླབས་ཆེན་གནང་འདུག་སྐབས་10 12 13གི་ཁ་ཐུག་ལ་ཞེ་པོ་གནང་འདུག་བསམ་པ་དམ་པོ་བྱེད་ཡ་དང་དེ་ཚོ་གི། ད་ད་ལྟ་ཡིན་ན་དཀའ་ངལ་ཅིག་སེལ་གི་ཡོད་རེད། ཕྱོགས་གཅིག་ལ་ཕན་གི་ཡོད་རེད། ད་ཡིན་ན་ཕྱོགས་གཅིག་ནས་ཡང་གནས་ཚུལ་དེ་འདྲ་བྱུང་མི་སྲིད་པ་མ་རེད། དེ་དུས་སྒང་ལ་ཨ་ནི་རྩ་བའི་དཔལ་འབྱོར་ལས་ཁུངས་ཡིན་ན་རེད། བཀའ་ཤག་ཡིན་ན་རེད། ཨ་ནི་ས་གནས་འགོ་འཛིན་ཁག་དང་རང་བདེན་ཚོགས་ཆུང་ཁག་ལ་ལམ་སྟོན་གནང་གི་ཡོད་ཀྱི་རེད། དེ་ཅིག་ལུགས་ཅིག་ཤོག་ཅིག་ཚད་འཛིན་ཅིག་ད་ཡོད་ཀྱི་རེད། ས་གནས་ནས་ཞིབ་བཤེར་ཞིབ་འཇུག་ཅིག་བྱེད་ཀྱི་ཡོད་ཀྱི་རེད། ཨ་ནི་དཔལ་འབྱོར་ལས་ཁུངས་ཡིན་ན་རེད། དེ་ཅིག་ཚད་ཅིག་ཡོད་ཀྱི་རེད། ད་ཡིན་ན་དེ་ལ་ཐུགས་བསམ་ཅིག་བཞེས་དགོས་ཀྱི་འདུག་ཨ་ནི་དེ་ནན་པོ་ཅིག་ཞུ་གི་ཡོད། ཨ་ནི་ཐུགས་སྣང་བཞེས་ཐུབ་ཀྱི་ཚུལ་དུ། ཨ་ནི་ད་ད་ལྟ་དེ་འདྲ་ཅིག་དཔེ་བཞག་པ་ཡིན་པ་ན་ས་གནས་འགོ་འཛིན་ཡིན་ན་རེད། ས་གནས་རང་བདེན་ཚོགས་ཆུང་ལ་ཁོ་ཚོ་འགྱུར་བ་འགྲོ་གི་ཡོད་རེད། ཁོའི་ཁ་ཐུག་ཅིག་ལ་གནས་ཚུལ་དེ་འདྲ་མང་པོ་ཅིག་བཟོས། བོད་པ་ཡིན་དང་མ་ཡིན་གྱི་གནས་ཚུལ་དེ་འདྲ་མང་པོ་ཅིག་བྱུང་བ་བཟོ་ཡ་འདྲ་བོ་དང་དེ་འདྲ་ཆགས་པ་ཡིན་ན། ཁོ་ས་གནས་འགོ་འཛིན་འཕོ་འགྱུར་འགྲོ་བཞག་གི་རེད། རང་བདེན་ཚོགས་ཆུང་དེ་ཡང་ལོ་ཁ་ཤས་ཁ་ཤས་ནང་ནས་འཕོ་འགྱུར་འགྲོ་བསྡད་ཀྱི་ཡོད་རེད། དེ་དུས་སྒང་ལ་དེ་ལ་ཚད་འཛིན་མེད་ཡ་ཆགས་འགྲོ་གི་རེད། ད་ལྟ་ཅིག་བཤད་བཤད་ཀྱི་ཡོད། ཁྱོད་ཚོས་འགན་འཁུར་དགོས་རེད། ད་ཁྱོད་ཚོ་བཟང་སྤྱོད་དང་ཅིག་བོད་པ་གི་ཅིག་སྤྱི་པའི་རྩ་དོན་དང་མང་པོ་ཅིག་བཤད་ཀྱི་ཡོད་རེད། ད་ཁག་པོ་ཆགས་ཀྱི་རེད། ད་ད་ལྟའི་དུས་ཚོད་ལ་ང་ཚོ་གལ་སྲིད་དེ་འདྲ་ཅིག་ཤོར་བ་ཡིན་ན། དཔེ་བཞག་ན་བཀའ་ཤག་སྐབས་སྔོན་མ་ལ་ངས་དྲི་བ་ཅིག་འདྲི་རྒྱུ་བྱུང་། ད་ལྟའི་ཆ་ལ་དཔལ་འབྱོར་ལས་ཁུངས་ཀྱི་འོག་ན་བོད་པ་མ་ཡིན་པའི་འཆར་དངུལ་ལག་དེབ་རག་བསྡད་ཡོད་མཁན་མི་ག་ཚོད་ཅིག་ཡོད་རེད་ལབ་ཡིན་ད། ད་དེ་མི་ལབ་རང་ལབ་འགྲོ་བ། ད་ངས་རྗེས་ལ་བསམ་བློ་བཏང་ན་ང་དྲི་བ་འདྲི་མཁན་ཁུག་པ་རེད། ད་དེའི་ཆ་ལ་མེད། བོད་པ་མ་ཡིན་པ་ལ་རག་བསྡད་པ་མེད་ལབ་ནས་དཔལ་འབྱོར་བཀའ་བློན་གྱིས་དེའི་ལན་དེ་སྐྱོབ་སོང་། འདི་སྤྱི་འཐུས་སྐབས་16པ་སྐབས་ཐུག་ལ། ད་དེ་མི་ལབ་རང་ལབ་རེད། ལག་བཞག་ཚར་བ་ཡིན་པ་ན་ད་དེ་ཕྱིར་ར་སྡོད་ཡ་ཡོད་མ་རེད། ངོས་ལེན་བྱེད་རྒྱུ་རེད། ཡིན་པ་ཡིན་ན་ང་ཚོ་ཚང་མ་ལོག་གི་ཤེས་ཀྱི་ཡོད་རེད། བོད་པ་མ་ཡིན་པ་ལ་སྔོན་མ་ནས་རག་བསྡད་པ་ག་ཚོད་ཡོད་རེད། ས་གནས་ཁག་ན་མཐོང་གི་ཡོད་རེད། གསལ་བོ་གསལ་རྐྱང་རེད། སྤྱི་འཐུས་རྣམ་པ་ཡིན་ན་རེད། འགོ་བཀའ་བློན་ནས་སྲིད་སྐྱོང་ནས་བཀའ་བློན་ནས་བཟུང་སྟེ་ཤེས་ཀྱི་ཡོད་རེད། སྤྱི་ཚོགས་ནང་ན་ལབ་གླེང་དེ་འགྲོ་བསྡད་ཡོད། ལྷག་པར་དུ་ས་གནས་ཁག་དང་མཐའ་མཚམས་ཁག་དང་ཨ་ནི་ཅིག་བོད་པ་ཡིན་ལ་མིན་ཡ་གི་མཐའ་མཚམས་ཅིག་དེ་འདྲའི་གི་གནས་ཚུལ་དེ་འདྲའི་མང་པོ་ཅིག་གི་མཐོང་གི་ཡོད་རེད། དེ་དུས་སྒང་ལ་ལབ་གླེང་དེ་འགྲོ་བསྡད་ཡོད་རེད། དེ་དུས་སྒང་ལ་ཚང་མ་མཐོང་གི་ཡོད་རེད། ད་དེ་ན་གལ་སྲིད་ཅིག་ཤོར་ཚར་བ་ཡིན་པ་ན། གནས་ཚུལ་དེ་ཅིག་བྱུང་ཚར་བ་ཡིན་པ་ན་དེ་ལ་བཟོ་བཅོས་ཡ་མི་འདུག་ད་བཟོ་ཐུབ་མི་འདུག་ད། དེའི་བརྒྱུད་ནས་ཨ་ནི་ང་ཚོ་འོས་ལྡུག་ཡ་ཡིན་པ་ཡིན་ན་རེད། ཨ་ནི་ཅིག་ཐོབ་ཐང་འཆར་དངུལ་ལག་དེབ་སྒང་ནས་ཐོབ་ཐང་མང་པོ་ཅིག་ལེན་པ་ཡིན་པ་ཡིན་ན་རེད། ཨ་ནི་མང་པོ་ཟིག་ལ་ད་དེ་ལག་བཞག་ཚར་བ་ནས་བཟུང་སྟེ་དེ་འགྲོ་གི་རེད་ད་ཞིག་དེ་དུས་སྒང་ལ་དེའི་སྒང་ལ་ཨ་ནི་གསལ་བོ་ཡག་པོ་འདུག་ད་དཀའ་ངལ་མང་པོ་ཅིག་སེལ་ཡ་བཀའ་ཤག་གི་དགོངས་པ་དང་དཔལ་འབྱོར་ལས་ཁུངས་ཀྱི་དགོངས་པ་ཡག་པོ་རེད། དཀའ་ངལ་སེལ་ཡ་དང་ཨ་ནི་ཐབས་ཤེས་མང་པོ་གནང་བ་རེད། གོ་རིམ་མང་པོ་ཅིག་རེད། ད་ཕྱག་སྦྲེལ་སྤྱི་འཐུས་རྣམ་པ་གིས་ཡར་གསུངས་རེད། དཀའ་ངལ་དེ་ཡར་ཞུས་ནས་ཨ་ནི་དེའི་བརྒྱུད་རིམ་ཅིག་ལ་འགྲོ་དགོས་ཆགས་རེད་དེ། ཡིན་ན་དེ་ཡིན་གི་ཡིན་གི་ལ་ད་དུང་བསམ་བློ་བཏང་དགོས་ཡ་དང་ཡང་ཐབས་ཤེས་འདྲ་མི་འདྲ་དང་ཡང་ཅིག་དམ་པོ་ད་དམ་པོ་ལབ་ན་འགྲིག་གི་ཡོད་ན་མིན་ན། ཨ་ནི་ལམ་སྟོན་དང་ག་རེ་གནང་དགོས་ན་དེ་གནང་ག་གལ་ཆེན་པོ་ཅིག་འདུག་སོ་སོ་ཚོར་བ་དེ་བྱུང་སོང་དེ་ཞུ་གི་ཡོད། ཐུགས་རྗེ་ཆེ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་སྔོན་རྩིས་དང་འབྲེལ་ནས་དཔལ་འབྱོར་ལས་ཁུངས་ཀྱི་ལས་དོན་གྱི་ཐོག་ལ་ཡང་དྲི་བ་ཕེབས་པ་ཁག་ཅིག་ལན་ཞུ་ཆོག་པ་བྱེད། བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་Sentinel-1དེ་ད་ངས་དེའི་སྐོར་ལ་ང་མཁས་པ་མ་རེད། ད་ལྟ་བཀུར་འོས་སྤྱི་འཐུས་དེའི་སྐོར་ལ་ཡང་ཉམས་མྱོང་ཆེ་ཡ་ཡོད་རེད། སློབ་སྦྱོང་ཆེ་ཡ་ཡོད་རེད། དེའི་སྐོར་ལ་མང་ང་ཤེས་ཀྱི་རེད། ང་ཚོ་ཀམ་པུ་ཊར་སྡེ་ཚན་གྱི་ངོས་ནས་ཐབས་ཤེས་བྱེད་ཡ་དེ་ག་ཚོད་ཐུབ་ཐུབ་ཅིག་ང་ཚོ་ད་སོཕ་ཝེར་དེ་གའི་དེ་ཡིན་ནའི་རེད། ག་ཚོད་ཐུབ་ཐུབ་ཅིག་ད་དངུལ་སྤྲད་མ་དགོས་བྱས་རོགས་རམ་གྱི་ཐོག་ནས་རག་ཐུབ་ན་ཟེར་ནས་ལོ་ཁ་ཤས་ཤིག་རིང་ལ་མའི་ཀྲོ་སོཕ་དང་ཀམ་པ་ནི་ཆེ་ཁག་ཁ་ཤས་ཅིག་ལ་ཡ་ཨ་ནི་ཁྲིམས་རྩོད་པ་དེ་འདྲས་ཀྱི་བརྒྱུད་ནས་ཐབས་ཤེས་བྱས་ནས་ག་རེ་ཟེར་ན་ད་ང་ཚོ་བོད་མིའི་སྒྲིག་འཛུགས་འདི་རྒྱ་ཆེན་པོ་ཡིན་དུས་ཙམ་པ་ལ་ཀམ་པུ་ཊར་རེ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 ་ལ་སོཕ་ཝེར་རེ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 ་ལ་དངུལ་སྤྲད་དགོས་བྱུང་ན་དཔེ་མི་སྲིད་དཀའ་ངལ་ཆེན་པོ་ཆགས་ཀྱི་ཡོད་དུས་ཙམ་པ་འགྲོ་སོང་ཆེན་པོ་ཆགས་ཀྱི་ཡོད་པ་སོང་ཙང་ཨ་ནི་རྒྱ་ཆེ་ས་ནས་ཅིག་ང་ཚོ་ གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཅིག་ལ་ངོས་ལེན་ཡོང་གི་ཡོད་དང་མེད་དང་། ད་དེ་འདྲའི་གི་ཐབས་ཤེས་འདྲ་བོ་ཅིག་མང་པོ་ཅིག་བཏང་གི་བསྡད་པ་རེད། Computer Resource Center དང་ང་ཚོ་ངོ་ཤེས་པའི་གི་ཨ་མི་རི་ཀ་དང་ཁེ་ན་ཌ་ལ་ཡ། ད་ལྟ་དྲ་རྒྱའི་གི་སྲུང་སྐྱོབ་དང་འབྲེལ་བ་ཡོད་པའི་མཁས་པ་དེ་ཚོ་མཉམ་དུ་ཐབས་ཤེས་མང་པོ་ཞིག་བཏང་བསྡད་པ་རེད་དེ། ཁོ་ལས་སླ་པོ་མི་འདུག་ད་ཁོ་གཞུང་འབྲེལ་མ་ཡིན་པ་ཚོགས་པ་གཅིག་གཅིག་རང་བྱས། དེ་ནང་ལས་བྱེད་རྒྱས་བྱེད་འདྲ་བོ་ཅིག་ཡོད་པ་ཡིན་ན་ཡང་ཁོ་ལས་སླ་འདུག་ཁོ་ངོས་འཛིན་བྱེད་ཡ། ཀམ་པ་ནི་ངོས་ནས་ངོས་འཛིན་བྱེད་ཡ་ལས་སླ་འདུག་ང་ཚོའི་དེ་སྒྲིག་འཛུགས་དེ་གཞན་དང་མ་འདྲ་བ་བྱེད་དུས་ཙམ་པ་ལ་ཁོ་ལས་སླ་པོ་མི་འདུག་དེ་ད་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་གང་ཚང་རག་གི་ཡོད་ན་རེད། ཆ་ཤས་རག་གི་ཡོད་ན་རེད། དེ་ཐབས་ཤེས་བྱས་བསྡད་ཡོད་རེད། ཡིན་ནའི་ད་ལྟ་དངོས་སུ་ངས་ཡང་སེན་ཊི་ནལ་ལ་བོད་མི་གི་སྒྲིག་འཛུགས་ཀྱི་འགྲོ་སོང་ཅི་འགྲོ་ཡོད་མ་རེད། ད་ལྟ་ཞུ་ཤེས་ཀྱི་མི་འདུག་ཁ་སང་ངས་རྩིས་ཁྲ་ལ་ལྟ་དགོས་ཀྱི་རེད། ཡིན་ནའི་ད་ལྟ་བཀུར་འོས་སྤྱི་འཐུས་ཀྱི་གསུང་སྟངས་བྱས་པ་ཡིན་ན། ད་ལྟ་རག་བསྡད་པ་གྲངས་ཀ་འདི་རོབ་རྩིས་འདྲ་བརྒྱབ་པ་ཡིན་ནའི་ཨ་ནི་འབུམ་100ཅིག་ཁ་སང་ཀྲོར་ས་ཡ་10ཅིག་ཆགས་ཀྱི་འདུག་ད་འབུམ་100ཅིག་འདུག་ཆགས་ཀྱི་འདུག་ཟེར་ནས་གསུང་བ་འདི། ཨ་ནི་ཀམ་པུ་ཊར་སྡེ་ཚན་ནས་ཐབས་ཤེས་བྱེད་ཐུབ་པ་འདི་ཚོ་ད་རྒྱུན་བསྲིངས་ནས་དཀའ་ལས་བརྒྱབ་པ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ནས། འདི་དང་མ་འོངས་པ་ཡིན་ནའི་ང་ཚོ་ག་ཚོད་ཐུབ་ཐུབ་ཅིག་གི་ཐབས་ཤེས་བྱེད་ཀྱི་ཡིན་ཟེར་ནས་ཞུ་ཡ་ཡིན། ད་ང་ཚོ་ལ་ད་ལྟ་དཀའ་ངལ་འདི། ང་ཚོ་ད་ལྟ་ཅིག་དྲ་རྒྱའི་གི་ལམ་ཁ་འདི་སྒང་ལ་འགྲོ་བསྡད་ཀྱི་ཡོད་པ་བྱས། མིའི་ལས་ཀ་བྱེད་ཡ་དེ་གཉིས་ཀ་ད་འདུག་སེ་འགྲོ་བསྡད་དུས། ད་ལྟ་དཀའ་ངལ་ཆེ་ཤོས་འདི་ད་ལྟའི་དུས་ཚོད་འདི་ལ་དངོས་གནས་བྱས་ན། ད་ཀམ་པུ་ཊར་དང་དེ་ཚོ་ཕྲན་ཁ་དེ་གློག་ཀླད་དེ་ཚོ་མང་དུ་བེད་སྤྱོད་བཏང་བ་ཡིན་ན། ལས་ཀ་ཏོག་ཙམ་ཉུང་རུ་ཡོང་ཡ་དང་མི་ཉུང་རུ་འགྲོ་བའི་བཟོ་འདྲ་ཅིག་ཡོད་རེད་དེ། མི་ཉུང་རུ་འགྲོ་ཐུབ་ཀྱི་ཡོད་མ་རེད་ད་ལྟ། ཨ་ནི་ཀམ་པུ་ཊར་གྱི་འཕྲུལ་ཆས་དང་དེ་ཚོ་མང་རུ་བཏང་དགོས་ཀྱི་ཡོད་རེད། ཨ་ནི་ཀམ་པུ་ཊར་ལབ་པ་ཡིན་ནའི་ཁོ་ཕྱོགས་གཅིག་ནས་འདུག་ལྟ་ན་སྟབས་བདེ་པོ་འདྲ་ཞིག་འདུག་དེ་ཡིན་ནའི་ཕྱོགས་གཞན་པ་གཅིག་ནས་བསམ་བློ་བཏང་བ་ཡིན་ན་ག་རེ་ལ་ཡིན་ནའི་འགྲོ་སོང་རེད་འདུག་ད། གོམ་པ་གཅིག་མ་བརྒྱབ་ན་མ་གཏོགས་ཅིག་ལས་ཀ་ཅིག་འགོ་བཙུགས་པ་ཡིན་ན་ཚང་མ་འགྲོ་སོང་ཆགས་ཡོང་གི་འདུག་དེ་ཡིན་དུས་ཚང་མ་ལ་ཡང་ཨ་ནི་ད་བདེ་འཇགས་དང་དེ་ཚོའི་སྐོར་ལ་ཡང་བཀུར་འོས་སྤྱི་འཐུས་ཀྱི་ཚོགས་འདུ་ནང་ལ་མཉམ་ཞུགས་བྱས་པ་དེ་འདྲ་བྱུང་ཡོད་རེད། བཀའ་ཤག་གིས་ང་ཚོ་ཀམ་པུ་ཊར་སྒང་ལ་མཁས་པ་དེ་ཚོའི་ཚོགས་འདུ་ཅིག་ཚོགས་པ་རེད། བཀུར་འོས་སྤྱི་འཐུས་དེའི་ནང་ལ་མཉམ་ཞུགས་གནང་ཡོད་རེད། དགོངས་ཚུལ་གསུངས་ཡོད་རེད། ཨ་ནི་ག་ཚོད་ཐུབ་ཐུབ་ཅིག་ད་ང་ཚོས་ཞུ་ཐུབ་ཡ་དེ་ཞུ་གི་ཡོད་རེད། ཡིན་ནའི། གྲོས་ཚོགས་ནང་ལ་སྔོན་མ་བཀའ་མོལ་བྱུང་ཡོང་བསམ་སོང་། ད་རྒྱ་གར་ཨ་མི་རི་ཀའི་གི་རྒྱལ་སྲུང་དང་འབྲེལ་བ་ཡོད་པའི་གི་པེན་ཊ་གོན་ལྟ་བུ་ཡིན་པ་ཡིན་ནའི་ཨ་ནི་རྒྱ་ནག་དང་ཨུ་རུ་སུ་དང་དེ་བ་ནས་ཅིག་དྲ་རྒྱའི་ནང་ལོགས་ལ་འཛུལ་ཡ་དང་རྐུ་མ་རྒྱག་ཡ་དང་རིགས་དེ་ཚོ་མང་པོ་ཅིག་བྱེད་ཀྱི་ཡོད་རེད། ད་ལྟ་ཡོ་རོབ་ནང་ལོགས་ལ་ཆ་བཞག་གི་ཡིན་པ་ཡིན་ནའི་ཁོ་རང་ཚོས་ཀྱི་མེ་རིག་སི་རི་པོར་ཊི་ལབ་ཡ་ཞིག་བཏོན་ཡོད་རེད། MERICS། དེ་ཚོ་གཟིགས་ཐུབ་པ་ཡིན་ན་ཡག་པོ་ཡོད་རེད། དེ་ཡོ་རོབ་ཁོ་རང་ཚོ་གི་ཞིབ་འཇུག་བྱས་བྱས། ཨ་ནི་ཡོ་རོབ་ནང་ལོགས་ལ་རྒྱ་ནག་གིས་ཡོ་རོབ་ཀྱི་ཀམ་པ་ནི་ཆེ་རུ་ཆེ་ཚད་དང་སྒྲིག་འཛུགས་ཆེ་རུ་ཆེ་ཚད་ནང་ལོགས་ལ་རྒྱ་ནག་གི་དྲ་འབུ་ཡར་འཛུལ་བྱས་ཁོ་ཚོ་འདི་ནང་ལ་བསྡད་དེ་ནས་ད་ལྟ་གནས་ཚུལ་རྐུ་མ་རྒྱག་ཡ་འདི་དགོས་ངེས་དགོས་ངེས་ཀྱི་ཉུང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 ་མ་གཏོགས་རྐུ་མ་མ་རྒྱག་པ་བྱས། ད་ལྟ་འདི་ནང་ལ་བསྡད་བྱས་མ་འོངས་པ་བ་ཊན་མནན་ཐེངས་གཅིག་གིས་ལུང་པ་གཅིག་གི་གློག་ཆ་ཚང་མེད་པ་བཟོ་དགོས་ན་བཟོ་ཐུབ་ཡ་གི་གནས་སྟངས་འདི་འདྲ་ཞིག་སྒང་ལ་འགྲོ་བསྡད་ཀྱི་ཡོད་པ་འདི་ང་ཚོས་བཤད་མ་དགོས་པ་ཡོ་རོབ་ཁོ་རང་ཚོས་ཀྱི་ཞིབ་འཇུག་བྱས་ནས། བཏོན་བསྡད་ཡ་དེ་འདྲའི་གི་གནས་ཚུལ་དེ་འདྲ་ཡོང་བསྡད་ཀྱི་འདུག་ད་རྒྱལ་ཁབ་ཆེན་པོ་དང་མཐུན་རྐྱེན་ཡོད་མཁན་ཚོས་ཀྱི་ཨ་ནི་བདེ་འཇགས་ད་ཆ་ཚང་བ་ཅིག་འགོག་ཐུབ་ཀྱི་མེད་པའི་གི་གནས་སྟངས་ཀྱི་འོག་ནས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་མི་དང་དཔལ་འབྱོར་གྱི་ནུས་པའི་ཐོག་ནས་འགོག་ཐུབ་ཡ་ད་ཁག་པོ་རེད། དེ་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་གི་ང་ཚོ་ལ་ཡ་ཅིག་གཞུང་འབྲེལ་གྱི་དྲ་རྒྱའི་གི་བདེ་འཇགས་སྲུང་སྐྱོབ་དེའི་ཐོག་ལ་རོགས་པ་བྱེད་མཁན་དང་ཨ་ནི་དོ་བདག་ཁ་ཤས་དང་བླངས་རང་གི་ཐོག་ནས། ང་ཚོར་རོགས་པ་བྱེད་ཀྱི་ཡོད་རེད། གླ་ཆ་རྐང་གཅིག་སྤུ་གཅིག་ལེན་གྱི་ཡོད་མ་རེད། ཨ་མི་རི་ཀ་ནས་ཚུར་ཡོང་བྱས་འདུག་བྱེད་མཁན། ངས་ཁོ་རང་ཚོ་ལ་སྐད་ཆ་དྲིས་པ་ཡིན། ད་ཁྱེད་རང་ཚོ་འདི་འདྲའི་བོད་པ་ལ་ཤ་ཚ་ཡོད་པའི་ད་རྒྱུ་མཚན་ཅི་ཡིན་གྱི་རེད། དེ་ཡིན་ནའི་ཁེ་ཕན་ག་རེ་ཡོང་གི་འདུག་ཟེར་དུས། རྒྱ་ནག་གི་དྲ་འབུ་བཀག་ཐུབ་པ་ཁོ་རང་འགྲིག་གི་འདུག་ཟེར་ནས་ཁོང་ཚོ་བསམ་བློ་དེ་འདྲའི་རེ་འཁྱེར་བྱས་ང་ཚོ་བོད་པ་ལ་ཡ་ཨ་ནི་རྒྱབ་སྐྱོར་བྱས་བྱས་གླ་ཡོན་ཕུལ་དགོས་ཡ་དང་སློབ་སྟོན་གྱི་རིན་པ་ཕུལ་དགོས་ཡ་དང་ཕུལ་མི་དགོས་ཡ་གཉིས་ཀ་གི་ཐོག་ནས། ད་ལྟ་ང་ཚོ་རོགས་པ་ཡོང་བསྡད་ཀྱི་ཡོད། ཨ་ནི་ཀམ་པུ་ཊར་སྡེ་ཚན་གྱིས་གང་ཐུབ་ཐུབ་དེ་ཞུ་བསྡད་ཀྱི་ཡོད་རེད་དེ། ད་དཀའ་ངལ་ཆེ་ཤོས་དེ་ང་ཚོ་ཕོགས་ཀྱི་འགྲོ་སྟངས་རེད། དེ་འདྲའི་མང་པོ་ཅིག་ལ་བརྟེན་ནས་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་གཞིར་བཟུང་ཅིག་འགྲོ་དགོས་ཀྱི་ཡོད་དུས། ཀམ་པུ་ཊར་ལ་ཞེ་པོ་ཡག་པོ་ཡོད་མཁན་ཅིག་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ནང་ལོགས་འཛུལ་ཡ་དེ་ཁག་པོ་རེད་འདུག་བ། ཨ་ནི་ཏོག་ཙམ་ཡོད་མཁན་ཚོ་ཡིན་པ་ཡིན་ནའི་ཡང་དེ་ལ་ལོ་ཁ་ཤས་ཤིག་བསྡད་བྱས་ཡང་གཞན་པ་ཞིག་ནང་ཐོན་འགྲོ་གི་འདུག་དེ་འདྲའི་གི་ཐོག་ནས་དཀའ་ངལ་ཏན་ཏན་འཕྲད་ཀྱི་འདུག་དེ་ཡིན་ནའི་ཨ་ནི། དེ་དང་འབྲེལ་བའི་ཐོག་ནས་ད་ལྟ་ང་ཚོ་IT Professionals Conference ལབ་ནས་དཔལ་ལྡན་ཚོགས་གཙོ་མཆོག་ཀམ་པུ་ཊར་དང་འབྲེལ་བའི་གི་ཁེ་ལས་ཀྱི་ཨ་ནི་དེ་ཚོ་གཞོན་སྐྱེས་དེ་ཚོ་མཉམ་དུ་ང་ཚོ་ཚོགས་འདུ་ད་རིམ་པ་གཉིས་ཚོགས་པ་རེད། གཅིག་རྡ་རམ་ས་ལ་ཚོགས་པ་རེད། གཅིག་ད་ལོ་ལོ་འགོ་ཨ་ནི་སྦེང་ལོར་ལ་ཚོགས་བྱས་བོད་པའི་གི་གཞོན་སྐྱེས་ནང་ལོགས་ལ་ཀམ་པུ་ཊར་ཡག་པོ་ཤེས་མཁན་ཚོ་ང་ཚོ་མཉམ་རུབ་ཀྱི་ལས་ཀ་བྱེད་ཐུབ་ཡ། གཞོན་སྐྱེས་དང་བོད་མིའི་སྒྲིག་འཛུགས་ཀྱི་བར་ལ་འབྲེལ་བ་བཞག་ཡ། ཨ་ནི་ལས་ཀ་དེ་བོད་པ་རང་གིས་བྱེད་ཐུབ་པ་འདྲ་བོ་བྱེད་ན་ཁེ་ཕན་ཡོད་པ། བོད་པ་རང་གི་མིའི་ནུས་ཤུགས་འཕེལ་རྒྱས་གཏང་དགོས་ཀྱི་ཡོད་པ། དེ་ཚོ་ད་དགོས་པ་དམིགས་ཡུལ་མང་པོ་ཅིག་ལ་བལྟས་བྱས་ཨ་ནི་བོད་པའི་སྤྱི་ཚོགས་རང་ནས་ཀམ་པུ་ཊར་ཤེས་མཁན་དང་དེ་ཚོ་ཕྲན་ཁ་དེ་ང་ཚོ་བདག་པོ་རྒྱབ་ཐུབ་ཡ་དང་མཉམ་ལས་བྱེད་ཐུབ་ཡ་གི་འབད་བརྩོན་ཅིག་ད་ལྟ་ཞུ་བསྡད་ཀྱི་ཡོད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་སྣེ་ལེན་ཁང་མ་བརྒྱུད་ནས་ཨ་ནི་དཔྱ་ཁྲལ་ཁ་ས་སྐྱབས་བཅོལ་ལ་དེ་མ་ཐོན་པ་ཟེར་ནས་དེ་གསུངས་སོང་། ད་ངས་བཀུར་འོས་སྤྱི་འཐུས་ཀྱི་ཚིག་བེད་སྤྱོད་བཏང་བཞག་པ་དེ་ག་ངས་ཆ་ཚང་ད་ག་རང་བྲིས་བཞག་ཡོད། ད་དཔྱ་ཁྲལ་ལག་དེབ་ཡིན་ན་ང་ཚོ་བོད་མིའི་སྒྲིག་འཛུགས་ལ་འབྲེལ་བ་ཡོད་རེད། ཁོ་བོད་ནས་གསར་དུ་ཕེབས་མཁན་བྱས། ཨ་ནི་བལ་ཡུལ་གྱི་སྣེ་ལེན་ཁང་བརྒྱུད་ནས་ཕེབས་མེད་པ་ཡིན་པ་ཡིན་ནའི། ཨ་ནི་དེའི་གནས་སྟངས་དེ་ག་འདྲས་རེད། ཕྱི་རྒྱལ་ལ་ཁ་ཐུག་བོད་ནས་ཕེབས་མཁན་དེ་འདྲས་མང་པོ་ཅིག་ཡོད་རེད། ད་སྔས་མ་འདི་བ་ཡིན་ན་ཆ་རྐྱེན་ནང་ལ་ཨ་ནི་ཕྱི་རྒྱལ་བོད་ནས་ཚུར་སླེབས་དུས་ཙམ་པ་ཁྱེད་རང་ཕྱི་རྒྱལ་ལ་དང་པོ་བབས་དུས་ཙམ་པ་ལ་ཨ་ནི་གནམ་གྲུ་གི་དེ་འདྲའི་བོར་ཌིང་པཱས་ག་པར་ཡོད་ཟེར་ཡ། ད་མི་ཕྱི་རྒྱལ་སླེབས་ལོ་གསུམ་བཞི་ལྔ་འགྲོ་ཚར་རེད། ད་ལོ་བཞི་ལྔ་སྔོན་གྱི་བོར་ཌིང་པཱས་དེ་ཉར་བསྡད་ཀྱི་མ་རེད་བ། ད་དེ་འདྲའི་གི་དཀའ་ངལ་འཕྲད་དུས་ཙམ་པ་ཡང་དེ་ལྡོག་ཏུ་མེད་པའི་དཀའ་ངལ་ཅིག་རེད། ད་བོད་པ་ནི་རེད། ཁྱེད་རང་ལ་འདི་བོར་ཌིང་པཱས་དེ་མེད་ན་ང་ཚོ་དང་བླངས་དཔྱ་དངུལ་ལག་དེབ་སྤྲད་ཐུབ་ཀྱི་མ་རེད་ཟེར་ལབ་པ་ཡིན་ན་དཀའ་ངལ་རེད་འདུག་བ་ཁོ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཡང་དང་བླངས་དཔྱ་དངུལ་ལག་དེབ་སྤྲད་ཡ་ལ་དཀའ་ངལ་གང་འཕྲད་ཀྱི་མ་རེད་ཟེར་འདི་ཞུ་གི་ཡོད། ད་ལྟ་ཡིན་པ་ཡིན་ནའི་འདི་འདྲའི་ལྷག་བསྡད་ཤག་གསུང་གི་འདུག་ལྷག་ཡོད་པ་འདི་འདྲ་ཡིན་པ་ཡིན་ན་མིའི་མིང་དང་བཅས་པ་དཔལ་འབྱོར་ལས་ཁུངས་ལ་འབྲེལ་བ་གནང་པ་ཡིན་ན་ང་ཚོ་འདི་བཟོ་ཡ་ལ་དཀའ་ངལ་འཕྲད་ཀྱི་མ་རེད་ཟེར་ནས་འདི་ཞུ་གི་ཡོད། ད་སྐྱབས་བཅོལ་ལག་དེབ་གསུང་གི་ཡོད་པ་ཡིན་ན་ཡང་འདི་གི་ཆ་རྐྱེན་འདི་ལ་བལ་ཡུལ་ནས་ཚུར་ཡོང་པའི་གི་Special Entry Permit ཟེར་ཡ་འདི་དགོས་ཀྱི་ཡོད་པ་འདི་གཅིག་ཆགས་བསྡད་ཀྱི་ཡོད་རེད། ཡང་དེ་འདྲའི་མེད་པ་ཐོག་ནས་ཡིན་པ་ཡིན་ནའི་ད་ལྟ་བདེ་སྲུང་ལས་ཁུངས་ཀྱི་ཕྱག་རོགས་ཞུ་དགོས་ཡ་འདི་ག་དེ་ཞུ་བསྡད་ཀྱི་ཡོད་རེད་ཟེར་ནས། སྐྱབས་བཅོལ་ལག་དེབ་དང་འབྲེལ་བའི་ཐོག་ནས་འདི་ང་ཚོའི་ལག་པ་ལ་ཡོད་མ་རེད། འདི་རྒྱ་གར་གཞུང་གིས་སྤྲད་ཀྱི་ཡོད་པའི་སོང་ཙང་ཡང་འདིའི་ཆ་རྐྱེན་སྒྲུབ་དགོས་ཡ་དང་དེ་ཚོ་ཕྲན་ཁ་དེ་སྒྲུབ་ཐུབ་ཡ་དང་དེ་ཚོའི་ཐོག་ལ་ཨ་ནི་ང་ཚོས་རོགས་པ་ག་རེ་ཞུ་དགོས་ཀྱི་ཡོད་ནའི་དེ་ཚོ་ཞུ་གི་ཡོད་རེད་ཟེར་ནས། དང་བླངས་དཔྱ་དངུལ་ལག་དེབ་རག་མེད་པ་ཡིན་ན་འཕྲལ་དུ་བཀའ་གནང་རོགས་གནང་། སུ་སུ་ཡིན་མིན་མིའི་མིང་ག་རེ་རེད། ག་བ་ནས་རེད། ད་ལྟ་སུ་ལ་རག་མི་འདུག་འདི་གསུངས་པ་ཡིན་ན་ང་ཚོ་དཔལ་འབྱོར་ལས་ཁུངས་ཀྱིས་ལག་བསྟར་བྱེད་ཆོག་ཟེར་ནས་ཞུ་བ་ཡིན། ཨ་ནི་དེ་ནས་ད་ལྟ་གཅིག་འདི་ལག་དེབ་རྙིང་པ་སྒང་ལ་ཡ་ད་ཡར་ཕུལ་ག་འགྲོ་བ་ཡིན་ན་ཨ་ནི་ལག་དེབ་གསར་པ་བཟོ་དགོས་རེད་ཟེར་ནས་དཔལ་འབྱོར་ལས་ཁུངས་གསུང་གི་འདུག་དེ་གསུང་གི་རེད། ག་རེ་ཟེར་ན། 2005་ནས་བྱས་ནས་2004-5་ནས་བྱས་ནས་ལག་དེབ་གསར་པ་དེ་བཟོ་ཡ་འགོ་བཙུགས་པ་རེད། འདི་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན་སྔོན་མ་ལག་དེབ་རྙིང་པ་དེ་ལ་ཨང་གྲངས་ཡོད་མ་རེད། ད་ད་ལྟ་ལག་དེབ་གསར་པ་དེ་ལ་ཨང་གྲངས་ཡོད་རེད། མི་རེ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 ་ལ་ཨང་ཀི་ཅིག་རག་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་འདི་ངེས་པར་དུ་མེད་པ་ཡིན་ན་ཨ་ནི་ང་ཚོའི་གི་གྲངས་མཛོད་ནང་ལོགས་ལ་ཏག་ཏག་བཞག་ཐུབ་ཀྱི་ཡོད་མ་རེད། ཨ་ནི་གང་ཟག་དེ་ཡིན་པ་ཡིན་ནའི་ལག་དེབ་རྙིང་པ་དེ་རང་འཇགས་ཉར་ནའི་འགྲིག་གི་ཡོད་རེད། ཡང་མིན་ན་བསྡུ་ནའི་འགྲིག་གི་ཡོད་རེད། ལག་དེབ་གསར་པ་བཟོ་ཡ་ལ་དཀའ་ངལ་གང་ཡང་ཡོད་མ་རེད་བ། ད་འདི་གི་དགག་དགོས་ཡ་རྒྱུ་མཚན་གང་ཡང་མི་འདུག་བ། ཡིན་གཅིག་མིན་གཅིག་ལག་དེབ་རྙིང་པ་ད་ག་རང་སྒང་ལ་རྒྱབ་རོགས་བྱེད་ཟེར་ནས་ཞུ་དགོས་ཡ་གི་གནས་སྟངས་གང་ཡང་ཆགས་ཀྱི་ཡོད་མ་རེད་བ། དེ་ཚོ་ཕྲན་ཁ་དེ་ང་ཚོ་ཕར་ཚུར་གཉིས་ཀ་གི་ཕྱོགས་གཉིས་ཀ་ངོས་ནས་བསམ་བློ་བཏང་བྱས་བྱེད་དགོས་ཡ་རེད་ཤག་ཟེར་ནས་འདི་ཞུ་ཡ་དང་། ཨ་ནི་དུས་ཚོད་རྫོགས་མེད་པ་ཡིན་ན་ཕུལ་ཆོག་པ་ཟེར་ན། ད་དེབ་རྙིང་པ་ཡིན་ན་དུས་ཚོད་རྫོགས་ཚར་རེད། དེབ་གསར་པ་བཟོས་ནས་དུས་ཚོད་ཇེ་ཆེ་བཟོ་ཡོད་རེད། སྐབས་དེ་དུས་ཙམ་པ་ལོ་5་རེ་ཅིག་བཟོ་ཡོད་རེད། ཨ་ནི་དུས་ཚོད་ཡང་དུས་ཚོད་ཡོད་ནི་ཡང་ཁོ་ཡང་བསྐྱར་དེབ་དེ་ལོ་5་གི་འདི་ག་རེད་ཟེར་འདི་སྐད་ཆ་དེ་ད་ལྟ་དེབ་གསར་པ་སྒང་ལ་ཡོང་དགོས་ཡ་ཡོད་མ་རེད། དེབ་རྙིང་པ་ནས་གསར་པ་བཟོ་ཐུབ་པ་ཡིན་ན་བཟོ་ཡ་ལ་དཀའ་ངལ་འཕྲད་དགོས་ཡ་གི་གནས་སྟངས་ཡོད་མ་རེད། ལྷག་པར་དུ་དེབ་རྙིང་པ་ཡོད་ན་དེ་བས་ཀྱང་ལས་སླ་ཆགས་ཀྱི་ཡོད་རེད་བ། ལྟ་ས་ཞིག་ཡོད་རེད་བ། གསར་པ་བཟོ་ཡ་རང་མ་ཡིན་པ་བྱས་ནས། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་མ་འོངས་པ་ལ་ད་ལྟ་ལྷག་བསྡད་པ་མང་པོ་ཅིག་ཡོད་ས་རེད། དང་བླངས་དཔྱ་དངུལ་ལག་དེབ་གསར་པ་ད་ལྟ་ཆག་ཡང་དེ་བཏང་པའི་ཐོག་ནས་མ་འོངས་པ་ལ་དེ་འདྲའི་མང་པོ་ཡོང་སྲིད་ཀྱི་རེད། དེ་ཚོ་ལ་བསམ་བློ་བཏང་དགོས་ཀྱི་འདུག་གསུངས། ད་བསམ་བློ་བཏང་ཡ་དེ་འདི་རེད། ཁ་སང་ང་ཚོ་བཀའ་མོལ་ཅིག་བྱུང་བ་རེད། ད་ད་ལྟ་ཆག་ཡང་སྤྲད་ཀྱི་སྤྲད་ཀྱི་ལས་མ་འོངས་པ་ཆག་ཡང་སྤྲད་རོགས་གྱིས་ལབ་སྐད་ཆ་འགོ་བཙུགས་བསྡད་ཀྱི་འདུག་ད་ལྟ་ཆག་ཡང་སྤྲད་དུས་ཙམ་པ་གོ་སྐབས་དེ་མ་ཤེས་པ་བྱས་རྗེས་ཨ་ནི་ཆག་ཡང་ཡོད་ཀྱི་ཡོད་ཀྱི་ལས་མ་འོངས་པ་ཆག་ཡང་སྤྲད་ཡ་གི་ད་ལྟ་ནས་བསམ་བཏང་བསྡད་ཀྱི་ཡོད་རེད། དེ་ལ་དེ་མ་འོངས་པ་ལོ་50་དངུལ་སྤྲད་ཡ་གི་བསམ་བློ་བཏང་གི་ཡོད་མ་རེད་བ། ད་དཔྱ་དངུལ་ཕུལ་ཡ་གི་བསམ་བློ་བཏང་གི་ཡོད་མ་རེད། དེ་ཡིན་དུས་གལ་སྲིད་ད་ལྟ་ད་དཔེར་ན་ང་ཚོ་གྲངས་ཐོ་ཡར་རག་བསྡད་ཡོད་པ་དེ་སྤྱི་འཐུས་ལྷན་ཚོགས་ལ་ཡང་སྙན་སྒྲོན་ཞུས་པ་ཡིན། དཔལ་འབྱོར་ལས་ཁུངས་ལས་བྱེད་ཚོ་ཕྱིན་བྱས་ག་ཚོད་གསར་པ་བཟོ་ཐུབ་ཡོད་རེད། ག་ཚོད་བཟོ་བཅོས་བྱས་ཡོད་རེད། ག་ཚོད་ནོར་བཅོས་བྱས་ཡོད་རེད། དེ་ཚང་མ་ལོ་གྲངས་ཐོ་ཕུལ་ཟིན་པ་རེད། ད་ད་ལྟའི་གྲངས་ཐོ་འདི་སྒང་ལ་གནས་མེད་ད་ལྟ་དཔལ་འབྱོར་ལས་ཁུངས་ལ་ཡང་གནས་ཚུལ་གསར་པ་བཟོ་གི་ཡིན་མང་པོ་བྱེད་མཁན་དེ་འདྲས་བྱུང་མ་སོང་། ཡིན་པ་ཡིན་ནའི་གལ་སྲིད་མང་པོ་ཅིག་ལྷག་ཡོད་པ་དང་། ད་ད་ལྟ་ཆག་ཡང་སྤྲད་པའི་ཞོར་ལ་ཡང་གོ་སྐབས་ཅིག་དགོས་ས་རེད་བསམ་ནས། ང་ཚོས་ཅིག་བྱེད་དགོས་ཀྱི་ཡོད་ན་ད་རིང་གྲོས་ཚོགས་འདིའི་ཐོག་ནས་ཡང་ཟླ་བ་6་ཕར་འགྱངས་དགོས་ཀྱི་འདུག་དེ་འདྲས་ཅིག་དགོངས་པ་བཞེས་ནས་གྲོས་ཆོད་ཅིག་བཞག་ན་མ་གཏོགས་ཡང་འཛིན་སྐྱོང་གཅིག་པུ་ལག་ལེན་བསྟར་ཐུབ་ཀྱི་མ་རེད། དེ་གྲོས་ཚོགས་བཀའ་འཁྲོལ་དགོས་རེད་ར། དེ་ཡིན་དུས་ཙམ་པ་ང་ཚོ་ད་རིང་གྲོས་ཚོགས་འདིའི་ནང་ལོགས་ལ་གལ་སྲིད་ད་ལྟ་བཟོས་བཞག་པ་དེ་ཡག་པོ་བྱུང་ཤག་ཡང་བསྐྱར་ཟླ་བ་6་ཅིག་འགྱངས་པ་ཡིན་ན། ཕན་ཐོགས་ཡོང་ས་རེད་དགོངས་ཡ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ང་ཚོ་ཟླ་བ་6་སྦྱང་ཡ་གི་ཡང་འདི་བྱེད། ཨ་ནི་མེད་པ་ཡིན་ན་མེད་པ་ད་ག་རང་བྱེད་བྱེད་ད་ག་རང་སྒང་ལ་འགྲོ་ཡ་རེད་མ་གཏོགས་ཅིག་གི་འོ་དེ་འདྲའི་གི་གནས་སྟངས་རེད་ཟེར་ནས་དེ་ད་བསམ་བློ་བཏང་དགོས་རེད་ཟེར་ཞུ་ཡ་དེ་ནི། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་འཕྲོས་དེ་རྗེས་ལ་གསུང་གནང་རོགས་གནང་། ཕྱག་ཚོད་དང་པོ་དེ་ཕྱེད་ཀ་བར་དུ་གུང་ཚིགས་སྤར་སེང་ཡིན།